ཤོག་གྲངས་212ཀྱི་ཐིག་ཕྲེང་གསུམ་པ། གནས་པ་མ་ཡིན་འགྲོ་མ་ཡིན། འདི་ཡན་ཆད་དེ། མ་རེད། ཐིག་ཕྲེང་གསུམ་པ་མ་རེད་ཤག་ང་ནོར་ཤག་ཤོག་གྲངས་212ཀྱི་ཐིག་ཕྲེང་དང་པོ། ཐིག་ཕྲེང་དང་པོ་རེད། ཐིག་ཕྲེང་དང་པོ་ག་རེ་ཟེར་ན། གེགས་ཡིན་དེ་ཡང་རྫུན་པ་ཡིན། ཡང་རྫུན་པ་ཡིན་ཟེར་འདི་བར་དུ་ཚར་རེད། ད་ད་རེས་ང་ཚོ། དེ་བས་ཟེར་སླེབས་ཡོད་རེད། དེ་ས་ཅིག་བྲིས་དགོས་འདུག་བ། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། ཚིག་རྐང་གཉིས་རེད། ད་འདི་ས་བཅད་དེ་འདི་རེད། རྒྱུ་མེད་ལས་སྐྱེ་བའི་དོན་བསྡུ་ཟེར་དེ་རེད། ད་རྒྱུ་མེད་ལས་སྐྱེ་བ་དེ་ཁ་སང་ང་ཚོ་རྒྱང་འཕེན་པ་རྣམས་ཀྱིས་འབྲས་བུ་རྒྱུ་མེད་པ་ལ་བརྟེན་ནས་སྐྱེ་ཟེར་གྱི་འདོད་པ་ཅིག་ཡོད་རེད་བ། དེ་སྙིང་པོ་ཚུར་བསྡུ་བཞག་པའི་ད་དོན་བསྡུ་ཚོ་དེ་ཡིན་གསུངས། དེ་བས། རྒྱུ་མཚན་དེ་བས་དེ་ལྟར་ཨ་ནི་བས། འབྲས་བུ་རྣམས་ཀྱི་སྐྱེ་ཚུལ་ལ་རྣམ་པར་དཔྱད་ཡོང་དུས། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་ཟེར་དུས་འབྲས་བུ་འགའ་ཡང་། ཨ་ནི་རྒྱུ་མེད་ཡོད་མ་ཡིན་ཟེར་དུས་རྒྱུ་མེད་པ་ལ་བརྟེན་ནས་སྐྱེ་བ་དེ་ཡོད་པ་མ་ཡིན། འབྲས་བུ་ཡིན་ཚར་བའི་གཞུག་གུ་དེ་རྒྱུ་ཡོད་པ་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་རྒྱུ་མེད་པ་ལ་བརྟེན་ནས་སྐྱེ་བ་ཡོད་ཡ་ཡོད་མ་རེད། ད་འདི་ལས་སླ་པོ་འདུག་བ། འགའ་ཡང་རྒྱུ་མེད་ཡོད་མ་ཡིན་ཟེར། ད་དེ་ནས་ཡང་བསྐྱར་ས་ཅིག་བྲིས་ན། ད་ས་དེ་ག་རེ་ཟེར་ན། འདི་རེད། ས་བཅད་བྱས་པ་ཡིན་ན། གཉིས་ཀ་ལས་སྐྱེ་བ་དགག་པ་ཟེར་དེ་རེད། ས་བཅད་བྱས་པ་ཡིན་ན་འདི་རེད་བ། བཞི་པ་འདི་རེད། བཞི་པ་ནི་ཤོག་གྲངས་20། བོད་ཡིག་ཨང་གྲངས་ཤོག་གྲངས་19གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། བཞི་པ་ནི། རྩ་བར་སོ་སོའམ་འདུས་པ་ཡི་ནད། གནས་པ་མ་ཡིན་འགྲོ་མ་ཡིན་ཞེས་སོ། དེ་རེད། ད་གང་ལྟར་བཞི་པ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། བཞི་པ་དེ་གང་དེ་ལ་འདུག་བ། ཤོག་གྲངས་19གི་ཐིག་ཕྲེང་ལྔ་པ་ལ་འདུག་བ། དང་པོ་ལ་བཞི། རྒྱུ་མེད་ལས་སྐྱེ་བ་དགག་རྟག་པའི་རྒྱུ་ལས་སྐྱེ་བ་དགག་པ། རྒྱུ་མེད་ལས་སྐྱེ་བ་བཀག་པའི་དོན་བསྡུ། གཉིས་ཀ་ལས་སྐྱེ་བ་དགག་པ་ཟེར་སོ། དེ་རེད་བཞི་པ། བཞི་པ་གཉིས་ཀ་ལས་སྐྱེ་བ་དགག་པ། ད་དང་པོ་འདི་ཤེས་པ་བྱེད་ཨ། གཉིས་ཀ་ལས་སྐྱེ་བ་ཟེར་དེ་ག་རེ་གཉིས་ཀ་ཟེར་དགོས་རེད་ལབ་ན། བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་དེ་གཉིས་དེ་འདི་བཞག་བདག་ལས་སྐྱེ་བ་ཡང་ཡིན། གཞན་ལས་སྐྱེ་བ་ཡང་ཡིན་ཞེས་པའི་བདག་སྐྱེ་གཞན་སྐྱེ་གཉིས་ཀ་བདག་སྐྱེ་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་དེ་ཨ་ནི་བཀག་གི་ཡོད་རེད། ད་འདི་ཁ་ཐུག་དེ་ལ་མ་བརྗེད་པ་གནང་ནས། བདག་ལས་སྐྱེ་ཟེར་ཡ་དེ་ཁ་སང་ཞུས་ཡིན་པ། འབྲས་བུ་ག་འདྲས་ཅིག་ཡིན་ན་ཡང་འབྲས་བུ་དེ་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་དེ་ལ་ཨ་ནི་བདག་ལས་སྐྱེ་བ་བདག་སྐྱེ་ཟེར་ཡ་དེ་དེ་རེད། རེད་བ། འབྲས་བུ་རྣམས་རང་དང་བདག་ཉིད་གཅིག་པའི་རྒྱུ་ལས་ཨ་ནི་སྐྱེ་བ། དེ་འདྲ་ཞིག་ཁས་ལེན་པ་དེ་ལ་བདག་ལས་སྐྱེ་བ་ཁས་ལེན་པ། ད་བདག་ལས་སྐྱེ་བ་ཙམ་སྐྱེ་བ་ཁས་ལེན་མཁན་དེ་གྲངས་ཅན་པ་ཡིན་པ། འོ་དེ་བྱེད། ད་གཞན་ལས་སྐྱེ་བ་ཟེར་དེ་འབྲས་བུ་རང་ལས་གཞན་པའི་རྒྱུ་ལས་སྐྱེ་བ་དེ་གཅིག་པོ་མ་རེད། དེ་གཅིག་པོ་ཡིན་ན་བཀག་ཡ་ཡོད་མ་རེད། དབུ་མ་ཐལ་འགྱུར་བས་ཀྱང་འབྲས་བུ་རང་ལས་གཞན་པའི་རྒྱུ་ལས་སྐྱེ་བ་ཁས་ལེན་གྱི་ཡོད་རེད། ད་ད་ལྟ་གཞན་ལས་སྐྱེ་བ་བཀག་ཟེར་གྱི་གཞན་སྐྱེ་དེ་ག་རེ་ཟེར་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ཅིག་བཞག་འབྲས་བུ་ལས་འབྲས་བུ་དེ་རང་ལས་གཞན་པའི་རྒྱུ་གཅིག་བཞག་དེ་འདྲའི་རྒྱུ་དེ་ཡང་རང་བཞིན་གྱིས་གྲུབ་པ་ཡིན་ཟེར་གྱི། དེ་འདྲ་ཡིན་ཙང་རང་བཞིན་གྱིས་གྲུབ་པའི་རྒྱུ་ལས་སྐྱེ་བ་ཁས་ལེན་པ། རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་ཁས་ལེན་པ་ལ་གཞན་སྐྱེ་ཟེར་བ་རེད། དེ་ན་ཐལ་འགྱུར་བས་བཀག་གི་ཡོད་ཙང་གཞན་ལས་སྐྱེ་བ་ཡང་བཀག་འོ་འདུག་སེ་ད་གཞན་སྐྱེ་ཁས་ལེན་མཁན་དེ་དབུ་མ་རང་རྒྱུད་པ། སེམས་ཙམ་པ། ཨ་ནི་མདོ་སྡེ་པ། བྱེ་བྲག་སྨྲ་བ་བྱས་ནས་འོ་ད་རང་རྒྱུད་པ་མན་ཆད་ཀྱི་ནང་པའི་གྲུབ་མཐའ་ཚོ་གིས་ཨ་ནི་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་ཁས་ལེན་གྱི་ཡོད་རེད། དེ་ཚོ་ཐལ་འགྱུར་བས་བཀག་རེད། རེད་སོང་བ། དེ་གཅིག་བྱས། ད་ད་ལྟ་ག་རེ་ཐོན་གྱི་ཡོད་རེད། གཉིས་ཀ་ལས་སྐྱེ་བ་དགག་ཟེར་དུས་ཙམ་པ། འབྲས་བུ་དེ། བདག་ལས་སྐྱེ་བ་ཡང་ཡིན། གཞན་ལས་སྐྱེ་བ་ཡང་ཡིན། གཉིས་ཀ་ཁས་ལེན་གྱི་སྦྱོར་བ་འོ་འདི་ཨ་ནི་བཀག་གི་ཡོད་རེད་ལབ་པ་རེད་ད། ད་དེ་བདག་ལས་སྐྱེ་བ་ཡིན་གཞན་ལས་གཉིས་ཀ་ཁས་ལེན་མཁན་དེ་སུ་རེད་ལབ་པ་ཡིན་ན་རེད་བ། དེ་ལ་ཡང་གྲུབ་མཐའ་གཉིས་བཞག་གི་ཡོད་རེད། གཅིག་དེ་ཨ་ནི་གྲངས་ཅན་ལྷར་བཅས་པ་དེ་རེད་བ། དབང་ཕྱུག་འགྲོ་བའི་རྒྱུར་ཁས་ལེན་པའི་ཨ་ནི་གྲངས་ཅན་ལྷར་བཅས་པ་དེ་ཡང་ཡིན་གསུངས་ཤིང་། ཨ་ནི་གཅིག་དེ་ཨ་ནི་གཅིག་གི་ད་གཅེར་བུ་བ་དེ་ཚོ་གྲས་དེ་ཡང་ཡིན་གསུང་གི་ཡོད་རེད། ད་དེ་ཡིན་པ་ཡིན་དུས་ད་གང་ལྟར་གཉིས་ཀ་ལས་སྐྱེ་བ་ཁས་ལེན་སྟངས་དེ་ག་འདྲས་ཁས་ལེན་གྱི་ཡོད་རེད་ལབ་པ་ཡིན་ན། དཔེར་ན། འབྲས་བུ་མྱུ་གུ་འདྲ་པོ་ཅིག་ལ་ཆ་བཞག་ན། ཨ་ནི་གོ་བདེ་བ་རེ་བྱས་པ་ཡིན་ན། དཔེར་ན་བུམ་པ་བཟོ་ཡག་གི་འདམ་བག་ཅིག་བྱས། བུམ་པ་བཟོ་ཡག་གི་འདམ་བག་དེ་བུམ་པའི་ཉེར་ལེན་གྱི་རྒྱུ་བྱས་རེད་བ། ད་ཡང་བུམ་པ་བཟོ་མཁན་གྱི་འདམ་བག་ཡོད་པ་ཙམ་གྱིས་བུམ་པ་རྫ་བུམ་བཟོ་ཐུབ་ཀྱི་ཡོད་མ་རེད། རྫ་བུམ་དེ་བཟོ་བར་བྱེད་པ་ལ་ཨ་ནི་ག་རེ་དགོས་རེད། བཟོ་མཁན་གྱི་གང་ཟག་ཅིག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། འབྲས་བུ་ཨ་ནི་རྫ་བུམ་ལྟ་བུ་ལ་ཆ་བཞག་ན། གཉིས་ཀ་ལས་སྐྱེ་བ་ཁས་ལེན་མཁན་ཚོ་གིས་འབྲས་བུ་རྫ་ཡི་བུམ་པ་དེ་གཉིས་ཀ་ལས་སྐྱེས། ག་འདྲས་སྐྱེས། བདག་ལས་ཡང་སྐྱེས། གཞན་ལས་ཡང་སྐྱེས། བདག་ལས་སྐྱེ་སྟངས་ག་རེ། བདག་ཉིད་གཅིག་པུའི་རྒྱུ་ལས་སྐྱེས་རེད། བདག་ཉིད་གཅིག་པུའི་རྒྱུ་ལས་སྐྱེ་སྟངས་ག་རེ་ལབ་ན། རྫ་བུམ་དེ་རང་གི་ཉེར་ལེན་དུ་གྱུར་པའི་འཇིམ་བག་འདམ་བག་ལ་བརྟེན་ནས་སྐྱེས་རེད། རྫ་ཡི་འཇིམ་བག་དེ་དང་རྫ་ཡི་བུམ་པ་གཉིས་ཀྱི་རང་བཞིན་གཅིག་པ་རེད། དེ་འདྲ་ཡིན་ཙང་ཁོང་གཉིས་བདག་ཉིད་གཅིག་རེད། བདག་ཉིད་གཅིག་ཡིན་པ་ཡིན་ཙང་། རང་དང་བདག་ཉིད་གཅིག་པའི་འཇིམ་བག་འདམ་བག་ལས་སྐྱེས་པ་ཡིན་ཙང་ཨ་ནི་བདག་ལས་སྐྱེ་བ་ཡང་ཡིན། ད་ཡང་འབྲས་བུ་རྫ་ཡི་བུམ་པ་འདྲ་པོ་དེ་གཞན་ལས་སྐྱེ་བ་ཡིན། གཞན་ལས་སྐྱེ་བ་ག་རེ་ལབ་ན། རང་དང་བདག་ཉིད་ཐ་དད་པའི་རྒྱུ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་སྐྱེས། འདི་ག་རེ་བཞག་ལབ་ན། དཔེར་ན་རྫ་བུམ་འདྲ་པོ་དེ། བུམ་པ་བཟོ་མཁན་གྱི་མི་དེ་གིས་ཨ་ནི་རྐྱེན་བྱས་ནས་སྐྱེས་པ་རེད། བུམ་པ་བཟོ་མཁན་གྱི་མི་དེ་དང་རྫ་ཡི་བུམ་པ་གཉིས་དེ་བདག་ཉིད་ཐ་དད་རེད། བུམ་པ་བཟོ་མཁན་གྱི་མི་དེ་རང་བཞིན་གྱིས་གྲུབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ཨ་ནི་བུམ་པ་བཟོ་མཁན་གྱི་མི་དེ་ལ་བརྟེན་ནས་ཀྱང་རྫ་ཡི་བུམ་པ་དེ་བྱུང་བ་ཡིན་ཙང་རྫ་བུམ་དེ་རང་དང་བདག་ཉིད་གཅིག་པའི་འདམ་བག་ལས་སྐྱེས་ཙང་བདག་སྐྱེས་ཡིན། རང་དང་བདག་ཉིད་ཐ་དད་པའི་རང་གི་མཚན་ཉིད་གྲུབ་པའི་རྒྱུ་མི་དེ་ལས་སྐྱེ་བ་ཡིན་ཙང་གཞན་སྐྱེ་ཡང་ཡིན་འདུག་ཟེར་བ་རེད་སོང་བ། བྱས་ཙང་རྫ་ཡི་བུམ་པ་དེ་བདག་སྐྱེ་གཞན་སྐྱེ་གཉིས་ཀ་ཡིན་སོ། ད་དེ་རེད། ད་ཁས་ལེན་སྟངས་འགྲིག་སོང་བས། ད་དེ་ནང་བཞིན་བྱས་ནས་འབྲས་བུའི་ཆོས་ཡོངས་སུ་རྫོགས་པ་ཚང་མ་ལ་བདག་ཉིད་གཅིག་པའི་རྒྱུ་གཅིག་དང་། བདག་ཉིད་ཐ་དད་པའི་རང་གི་མཚན་གྲུབ་པའི་རྒྱུ་གཉིས་གཉིས་གཉིས་བཞག་ནས་ཁས་ལེན་པ་ཡིན་ཙང་འབྲས་བུ་ཐམས་ཅད་གཉིས་ཀ་ལས་སྐྱེ་བ་ཡིན་ཟེར་བ་རེད་སོང་བ། དེ་འདྲའི་སྐྱེ་བ་དེ་བཀག་ཡག་ལ་ཨ་ནི་གཉིས་ཀ་ལས་སྐྱེ་བ་བཀག་པ་སོགས་ད་ད་ལྟ་འདི་གསུང་གི་ཡོད་རེད། འོ་ཡ། སོ་སོ་བའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན། གཞན་ནས་འོངས་པའང་མ་ཡིན་ལ། གནས་པའང་མ་ཡིན་འགྲོ་མ་ཡིན། དེ་རེད་ད། ད་གང་ལྟར་འབྲས་བུ་འདི་སྐྱེ་དེ། སོ་སོ་བའམ་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་སོ་སོ་བ་བཞག་ནས་སྐྱེ་བ་ཡང་མ་ཡིན་ཟེར་དུས་གཞན་སྐྱེ་བཀག་པ་ད། འབྲས་བུ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་སོ་སོ་བ་ལས་སྐྱེ་བ་ཡང་མ་ཡིན། འདུས་པ་ཡི་རྐྱེན་སྐྱེ་བ་ཡང་མ་ཡིན་ཟེར་དུས། རང་གི་མཚན་ཉིད་གྲུབ་པའི་རྒྱུ་རྐྱེན་ཚུར་འཛོམས་བཞག་པའི་འཛོམས་པ་དེ་ལས་སྐྱེ་ག་ལ་རྒྱུ་རྐྱེན་ཚུར་ཚོགས་པ་འདུས་པ་དེ་འདྲ་ལས་སྐྱེ་བ་ཡང་མ་ཡིན། སོ་སོ་བའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་། རྐྱེན་རྣམས་ལ་ཡང་། ཨ་ནི་འབྲས་བུ་དེ་སྐྱེ་བར་བྱེད་པའི་གནས་མ་ཡིན། རྐྱེན་རྣམས་ལ་ཡང་གནས་མ་ཡིན། ད་དེ་ལ་ཡ། སོ་སོ་བའམ་འདུས་པ་ཡི་ཟེར་དེ་ལ། ཡ་གི་གུ་ཡི་ས་ཡི་ཟེར་རྗེས་འཇུག་ས་མེད་རེད་ཟེར་ནས། ཁ་ཤས་ཀྱིས་རྗེས་འཇུག་ས་དེ་བྲིས་ན་ནོར་རེད་ཟེར་གྱི་ཡོད་རེད། ག་རེ་ཟེར་ན་འོ་དེ་ལ། རྐྱེན་རྣམས་ཞེས་པའི་རྐྱེན་དེ། སོ་སོ་བའི་རྐྱེན་དང་འདུས་པའི་རྐྱེན་ཟེར་ནས་འབྲེལ་སྒྲ་སྦྱར་དགོས་རེད་བ། སུས་རྐྱེན་དེ་ག་རེ་རྐྱེན་ཟེར་ན་འབྲས་བུ་དེ་གི་རྒྱུ་སོ་སོ་བ་ཡིན་མཁན་གྱི་རྐྱེན་གཅིག་འབྲས་བུ་འདི་གི་རྐྱེན་ཚུར་བསྡུས་བཞག་པ་གཅིག་བྱས་ནས་གཉིས་བཤད་རེད་བ། དེ་ཡིན་དུས་བྱེད་སྒྲ་འབྲེལ་སྒྲ་རྒྱག་ན་ཏག་ཏག་ཡོད་པའི་བཟོ་འདྲ་ཞིག་འདུག་བ། སོ་སོ་བའམ་འདུས་པ་ཡི་རྐྱེན་རྣམས་ལ་ཡང་། ཨ་ནི་འབྲས་བུ་སྐྱེ་བར་བྱེད་པ་གནས་མ་ཡིན། འོ་ད་དེ་རེད། གནས་མ་ཡིན། ཁ་ཚ་རྐྱེན་རྣམས་ལ་ཡང་གནས་མ་ཡིན། ད་ཡང་ཞེས་པའི་ཚིག་སྒྲ་དེ་གིས། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལ་ཡང་འབྲས་བུ་སྐྱེ་བར་བྱེད་པ་གནས་པ་མ་ཡིན་པས་མ་ཟད། རང་དང་བདག་ཉིད་གཅིག་པའི་རྒྱུ་ལ་ཡང་འབྲས་བུ་སྐྱེ་བར་བྱེད་པ་གནས་པ་མ་ཡིན། ཡང་འབྲེལ་དེ་གིས་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཡང་བཀག་འོ་ཡ། རེད་བ། གནས་པ་ཡང་མ་ཡིན། ད་འདི་ཡིན་དུས། འབྲས་བུ་གནས་སྟངས་དེ་རང་གི་མཚན་ཉིད་གྲུབ་པའི་རྒྱུ་རྐྱེན་གྱིས་གནས་པ་མ་ཡིན་པས་མ་ཟད། ད་འབྲས་བུ་ཕར་འགྲོ་ཡ་ཅིག་ཡོད་རེད་བ། གཞུག་མ། འབྲས་བུ་དེ་སྐྱེས་ནས་ཕྱིས་སུ་ག་ལེ་ག་ལེ་འགག་ནས་འགྲོ་དགོས་རེད་བ། དེ་འདྲའི་གི་འགྲོ། གང་ལྟར། འདུག་ལབ་པར་ལྟོས་དང་། མི་རྟག་པ་ཡིན་ཚར་བའི་གཞུག་གུ་ལ་དེའི་སྟེང་དུ་ཁྱད་ཆོས་གསུམ་ཡོད་རེད། སྐྱེ་བ། གནས་པ། ཨ་ནི་འཇིག་པ་ཟེར་ཅིག་སྐྱེ་གནས་འཇིག་གསུམ། སྐྱེ་བ་ཟེར་དུས་རྒྱུའི་ཐོག་ནས་ཚུར་འབྲས་བུ་དེ་འོང་བ་དེར་གོ་དགོས། ཚུར་ཡོང་ཡ་ཚུར་སྐྱེ་ཡ། གནས་པ་ཟེར་དུས་འབྲས་བུ་དེ་ཨ་ནི་རྒྱུན་མཐུད་ནས་རྒྱུན་མཐུད་ནས་ཟེར་བ་ད་འབྲས་བུ་དེ་རང་དུས་སུ་གནས་པ། ད་འཇིག་པ་ཟེར་ཡ་དེ་རང་དུས་སུ་འཇིག་བཞིན་པའི་ངང་ནས་མ་འོངས་པ་ལ་ཨ་ནི་རྦད་དེ་འགག་འགྲོ་ཡ། འོ་འདུག་བྱས་ནས་སྐྱེ་གནས་འཇིག་གསུམ་ཟེར་ཅིག་ཡོང་གི་འདུག་བ། བྱས་ཙང་ཐལ་འགྱུར་བའི་ལུགས་ལ་སྐྱེ་གནས་འཇིག་གསུམ་ཡོད་རེད་དེ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་གནས་འཇིག་གསུམ་ཡོད་མ་རེད་ཟེར་བ། དེ་འདྲ་ཡིན་ཙང་ད་འདི་བཀག་བསྡད་ཀྱི་ཡོད་རེད་བ། སོ་སོ་བའམ་འདུས་པ་ཡི་རྐྱེན་རྣམས་ལ་ཡང་གནས་མ་ཡིན་བྱས། ད་གནས་སྟངས་དེ་རང་གི་མཚན་ཉིད་གྲུབ་པའི་ཚུལ་གྱིས་གནས་པ་མ་རེད་བྱས། གང་ཟག་རྒྱུ་དུས་སུ་འབྲས་བུ་ཡོད་པ་དེ་བཀག་བདག་ཉིད་གཅིག་པའི་རྒྱུ་དེ་བཀག་རེད། གཞན་ནས་འོངས་པའང་མ་ཡིན་ལ་ཞེས་པའི་ཚིག་དེ་གིས་གཞན་སྐྱེ་བཀག་འདུག་བ། གཞན་ལས་སྐྱེ་བ་དེ། ད་གིན་དེ་གིས་བདག་ལས་སྐྱེ་བ་དེ་བཀག་རྒྱུ་དུས་སུ་རང་དང་བདག་ཉིད་གཅིག་པའི་རྒྱུའི་དུས་སུ་རང་ཡོད་པ་ཅིག་སྐྱེ་བ་མ་རེད། གནས་པ་ཅིག་སྐྱེ་བ་མ་རེད། གཞན་ནས་འོངས་པའང་མ་ཡིན་ལ་ཟེར་དུས་ཡང་རྒྱུ་རྐྱེན་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ནས་འབྲས་བུ་དེ་ཚུར་ཡོང་བ་རེད་པས་ཟེར་ན་དེ་ཡང་མ་རེད། གཞན་ནས་ཟེར་དུས་རྒྱུ་རྐྱེན་ལ་ལྟོས་པ་མེད་པའི་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ནས་ཨ་ནི་འབྲས་བུ་དེ་ཚུར་འོངས་པ་ཡང་མ་ཡིན་ལ། གནས་མ་ཡིན་འགྲོ་མ་ཡིན་ས་འདི་རེད། རང་གི་འབྲས་བུའི་དུས་སུ་འབྲས་བུ་དེ་རང་གི་མཚན་ཉིད་གྲུབ་པའི་ཚུལ་གྱིས་གནས་པ་ཡང་མ་ཡིན། འགྲོ་མ་ཡིན་ཟེར་དུས་མ་འོངས་པ་འབྲས་བུ་དེ་ཨ་ནི་ག་ཟེར་རེད། རང་གི་ཉེར་འབྲས་སུ་གྱུར་པའི་ཉེར་འབྲས་ཕྱི་མ་ཕྱི་མ་ལ་འགྲོ་དགོས་རེད་བ། དཔེར་ན་བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པ་ལ་མར་འགྲོ། གཉིས་པ་དེ་གསུམ་པ་ལ་འགྲོ། གསུམ་པ་བཞི་པ་འགྲོ་དགོས་རེད་བ། དཔེར་ན་ང་རང་ཚོ་ཡིན་ན་ཡང་སྐྱེ་བ་སྔ་མ་ནས་འདི་རུ་འོང་། འདི་ནས་སྐྱེ་བ་ཕྱི་མ་འགྲོ། ཕྱི་མ་ནས་ཕྱི་མ་ཕྱི་མ་ཕྱི་མ་འགྲོ་དགོས་རེད་བ། དེ་འདྲའི་འགྲོ་བ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་འགྲོ་བ་མ་གཏོགས་ལྟོས་མེད་རང་དབང་གི་སྒོ་ནས་འགྲོ་བ་ཡོད་མ་རེད། འོ་ད་དེ་རེད། གནས་པ་མ་ཡིན་འགྲོ་མ་ཡིན། འོ་ད་འདི་ནང་ལོགས་ལ་འོང་བ་དང་གནས་པ་དང་འགྲོ་བ་གསུམ་བསྟན་གྱི་འདུག་བ། དེ་རང་གི་མཚན་ཉིད་གྲུབ་པའི་གནས་པ་མ་ཡིན། དེ་རེད། ད་དོན་དག་མདོར་བསྡུ་ན་འདི་ཤེས་པ་བྱ། སོ་སོ་བའམ་འདུས་པ་ཡི་རྐྱེན་རྣམས་ལ་ཡང་གནས་མ་ཡིན་ཞེས་པའི་ཚིག་དེ་གིས་འབྲས་བུ་རྣམས་བདག་ལས་སྐྱེ་བ་ཡང་མ་ཡིན། དེ་བདག་ལས་སྐྱེས་ན་གོང་དུ་བདག་སྐྱེ་འགོག་པའི་རིགས་པ་རྣམས་ཀྱིས་གནོད་ཀྱི་རེད། དེར་བྱས། གཞན་ནས་འོངས་པའང་མ་ཡིན་ལ། གནས་པ་མ་ཡིན་འགྲོ་མ་ཡིན་ཞེས་པ་དེ་གིས་འབྲས་བུ་རྣམས་གཞན་ལས་སྐྱེ་བ་ཡང་མ་རེད། གཞན་ལས་སྐྱེས་སོང་ན་ཨ་ནི་གོང་དུ་བཤད་པའི་རིགས་པ་རྣམས་ཀྱིས་གནོད་ཀྱི་རེད། འོ་ད་དེ་རེད། ད་ཚུར་སྡོམ་རྒྱག་དུས་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་ལས་སྐྱེ་བ་དེ་བཀག་ཡིན་པ་རེད། འོ་ཡ་དེ་བྱས། གནས་པ་མ་ཡིན་འགྲོ་མ་ཡིན་སོ། ད་འདི་ཡན་ཆད་ཀྱི་འདི་ཚར་བྱས། ད་དེ་ནས་ད་གཞི་ནས་ད་ག་རེ་སླེབས་ཀྱི་ཡོད་རེད་ཟེར་ལབ་ན། ད་དེ་ས་བཅད་བྲིས་ཨ། རྨོངས་འགྲོ་མ་ཡིན་ཟེར་དེའི་རྗེས་སུ་ས་བཅད་བྲིས། ད་གལ་ཆེ་ཤོས་དེ་འདི་རེད་ཤག་ད། ད་འདི་ག་རེ་བསྟན་གྱི་ཡོད་རེད་ལབ་ན། གཉིས་པ་ནི། རྩ་བར་རྨོངས་པའི་ད་དེ་ས་བཅད་ཟེར་ཡ། ས་བཅད་དེ་ནང་ལ། ས་བཅད་ཤོག་གྲངས་19། དབྱིན་ཇི་ཨང་ན་21། བོད་ཡིག་19། དེ་གི་ནང་ལ་འོག་ནས་ཡར་བརྩིས་པའི་ཚིག་དོན་གསུམ་པ། གཉིས་པ་ནི། རྩ་བར་རྨོངས་པའི་བདེན་པར་གང་བྱེད་འདི་ནས་དེ་ལ་བདེན་གཉིས་ཇི་ལྟར་ཡོད་ཅེས་སོ། ད་གཉིས་པ་ནི་ཞེས་པའི་གཉིས་པ་འདི་ག་རེ་རེད་ཟེར་ན། ཤོག་གུ་ད་ག་རང་གི་སྒང་ནས་མར་བརྩིས་པའི་ཐིག་ཕྲེང་བཞི་པ་དེ་ལྟ། ཨ་ལས་ཐིག་ཕྲེང་གསུམ་པ་དེ་ལྟ་དང་། གསུམ་པ་དགག་བྱ་འགོག་བྱེད་ཀྱི་གཏན་ཚིགས་བཤད་པ་ལ་གསུམ། རྡོ་རྗེ་གཟེགས་མའི་གཏན་ཚིགས་བཤད་པ་དང་། རྟེན་འབྲེལ་ཆེན་མོའི་གཏན་ཚིགས་བཤད་པ་འདུག་བ། རྟེན་འབྲེལ་ཆེན་མོའི་གཏན་ཚིགས་ཟེར་དུས་ཙམ་པ་ད་རྟེན་འབྲེལ་གྱི་རིགས་པ། རྟེན་འབྱུང་གི་རིགས་པ། འོ་དེ་གསུང་གི་ཡོད། རྟེན་འབྲེལ་ཆེན་མོའི་གཏན་ཚིགས་ད་དེ་རེད། ད་ཨ་ལས་སྔོན་ལ་ཡང་རྣམ་པ་ཚོའི་གི་ཐུགས་ལ་ག་རེ་བཞག་དགོས་རེད་ཟེར་ལབ་ན། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ། བཅོམ་ལྡན་འདས་ཉིད་ཀྱིས་གསུངས་པའི་ཤེར་ཕྱིན་གྱི་ཨ་ནི་བའི་གསུང་རབ། དེ་ཨ་ནི་བའི་དེའི་དགོངས་པ་འགྲེལ་བའི་ཨ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པའི་མཁས་པའི་དབང་པོ་རྣམས་ཀྱིས་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་གནད་རིགས་པའི་སྒོ་ནས་བསྟན་པར་བྱེད་པའི་གསུང་རབ། དེ་ཚོའི་ནང་ལོགས་ལ་སྟོང་པ་ཉིད་སྒྲུབ་པར་བྱེད་པའི་རིགས་པ། ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་རྒྱུ་མཚན་བཀོད་ཡག་གི་རིགས་པ། སྒྲུབ་བྱེད་ཀྱི་རིགས་པ་མཐའ་ཡས་པ་ཞིག་གསུངས་ཡོད། སྒྲུབ་བྱེད་ཀྱི་རིགས་པ་མཐའ་ཡས་པའི་ནང་ལོགས་ནས་རིགས་པའི་རྒྱལ་པོ་འདྲ་པོ་དེ་ཨ་ནི་རྟེན་འབྲེལ་གྱི་རིགས་པ་དེ་ཡིན་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ས་བཅད་བེད་སྤྱོད་བཏང་དུས་ཡང་རྟེན་འབྲེལ་ཆེན་མོའི་གཏན་ཚིགས་ཟེར་གསུངས་འདུག་བ། རྟེན་འབྲེལ་ཆེན་མོའི་གཏན་ཚིགས་དེ་རེད་ད། རང་བཞིན་གྱིས་མེད་པའི་རྒྱུ་མཚན་གྱི་ནང་ནས་རྒྱུ་མཚན་མཐར་ཐུག་པ། རང་བཞིན་གྱིས་མེད་པའི་སྒྲུབ་བྱེད་ཨ་ནི་རྒྱུ་མཚན་གྱི་ནང་ནས་ད་རིགས་པའི་རྒྱལ་པོ་ནང་བཞིན་དེ་ཡིན། རྟེན་འབྲེལ་ཆེན་མོའི་གཏན་ཚིགས། གཉིས་པ་ནི་ཟེར་ཏེ་ད་རྟེན་འབྲེལ་ཆེན་མོའི་གཏན་ཚིགས་ལ་བཞག་ནས་དེའི་རྩ་བ་དེ་རྨོངས་པའི་བདེན་པར་གང་བྱེད་དེ་ནི་དེ་ལ་བདེན་གཉིས་ཇི་ལྟར་དེ་བབ་ཡིན་ཟེར། ད་སྔོན་ལ་ངས་དཔེ་ཆ་དེ་མར་ཅིག་ཀློག་ཨ་ནི་འགྲེལ་བཤད་ཅིག་ཞུ་ཡ་ཡིན་ད། འོ་ཡ། ད་དེ་ལ་ད་དང་པོ་དེ་འདྲ་ཞིག་འདུག་བ། སྤྱོད་འཇུག་རྩ་བ་ནང་ལ། རྨོངས་པས་བདེན་པར་གང་བྱས་འདི། སྒྱུ་མ་ལས་ནི་ཁྱད་ཅི་ཡོད། སྒྱུ་མས་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་གང་། མ་རེད། རྒྱུ་རྣམས་ཀྱིས་གང་སྤྲུལ་པ། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། ན་ཆེ་ཡང་འདྲ། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ནས་འོངས་གྱུར་ཅིང་། གང་དུ་འགྲོའང་བརྟག་པར་གྱིས། གང་ཞིག་གང་ནི་ཉེ་བ་ཡི། མཐོང་གྱུར་དེ་མེད་ན་མིན་པ། བཅོས་བུ་གཟུགས་བརྙན་དང་མཚུངས་པ། དེ་ལ་བདེན་གཉིས་ཇི་ལྟར་ཡོད། དེ་རེད། ད་འདི་གལ་ཆེ་ཤོས་ཅིག་ཡིན་པ་ཡིན་ཙང་ཚིག་འགྲེལ་དང་དོན་འགྲེལ་གཉིས་ཀྱི་ཐོག་ནས་འགྲེལ་བཤད་ཞུ་ཡ་ཡིན་ད། ད་དང་པོ་ཉིད་ལ་ཡ་ཚིག་གི་འགྲེལ་པ་ཅིག་རྒྱག་གི་ཡིན་ད། རྨོངས་པས་བདེན་པར་གང་བྱས་འདི་ལབ་རེད། ད་འདི་གི་ཨ་ལས་ཉིད་ལ་འདི་འདྲ་པོ་ཅིག་རེད། ཡིན་རྒྱུ་ད་ལྟ་དེ་འདི་རེད་ཤག་དབུ་མ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཀྱི་འགྲེལ་པ་སོགས་ཀྱི་རེད་ཤག་དབུ་མ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་ཞིག་འདུག་བ། འོ་དེ་རེད་ད། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་ནས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། རྟེན་ཅིང་འབྲེལ་བར་འབྱུང་བ། རྒྱུ་དང་རྐྱེན་ལ་བརྟེན་ནས་རྟེན་ཅིང་འབྲེལ་བའི་སྒོ་ནས་བྱུང་བ་ཟེར་དུས་ད་ཡོད་པ་དེ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ད་ལྟ་དེ་ལ། རྨོངས་པས་བདེན་པར་གང་བྱས་འདི་ཞེས་པའི་དོན་དག་དེ། ཨ་ནི། ཆོས་རྣམས་ཀྱི་གནས་སྟངས་ངོ་མ་དེ་དཔེར་ན་འབྲས་བུ་ལ་དང་། འབྲས་བུས་བསྡུས་པའི་ཆོས་རྣམས་ཀྱི་ཨ་ནི་གནས་སྟངས་ངོ་མ། དཔེར་ན་གཟུགས་སྒྲ་དྲི་རོ་ཟེར་ཡ་འདྲ་པོ་དེ་འདྲའི། འོ་ད་མྱུ་གུ་དང་ཟེར་ཡ་འདྲ་པོ་དེ་འདྲའི་གི་རིགས་དེ་ཚོའི་གི་གནས་སྟངས་དེ་ག་འདྲ་རེད་ལབ་ན་རྟེན་ཅིང་འབྲེལ་བར་འབྱུང་བ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་ཟད། དབུ་མ་ཐལ་འགྱུར་བའི་གི་གསུང་སྟངས་བྱས་ན་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཙམ་རེད། ཧ་སོ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བས་མ་ཟད། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ལབ་པ་ཡིན་ན་ནང་པ་སངས་རྒྱས་པ་ཚང་མས་ཁས་ལེན་གྱི་ཡོད་རེད། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཙམ་ལབ་པ་ཡིན་ན་ཐལ་འགྱུར་བས་ཀྱིས་གསུང་གི་ཡོད་རེད། བྱས་ཙང་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཙམ་ཟེར་དུས། ཡོད་སྟངས་དེ་ཡོད་སྟངས་སྦྱོར་བ། མ་བརྟགས་མ་དཔྱད་པའི་ངོས་ནས་ཡོད་སྟངས་དེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་སྒོ་ནས་ཡོད་རེད། ཙམ་ལབ་དགོས་ག་རེ་ལབ་ན་ཡང་རྩད་ག་ཕྱིན་པ་ཡིན་ན་རྙེད་ཡ་ཅི་ཡང་ཡོད་མ་རེད། དུས་སུ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཙམ་རེད་ཟེར་དུས་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་མ་ཡིན་པས་རང་གི་ངོས་ནས་ཡོད་པ་དེ་མ་རེད་ཟེར་མཁན་འདྲ་ཞིག་བྱས་ཙང་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཙམ་རེད་འདུག་ཟེར། བྱས་ཙང་ཀ། འབྲས་བུས་བསྡུས་པའི་ཆོས་འདི་སྐད་དེ་གང་ལྟར་འབྲས་བུའི་ཆོས་འདི་སྐད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཙམ་ཡིན་པ་དང་། དཔེར་ན། འབྲས་བུ་མ་ཡིན་མཁན་གྱི་རྟག་པའི་རིགས་ཡིན་པ་ཡིན་ན་ཡང་གཞན་ལ་བརྟེན་ནས་ཨ་ནི་གྲུབ་པ་ཙམ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆོས་དེ་དག་ཐམས་ཅད་རང་ངོས་ནས་གྲུབ་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ཨ་ནི་རང་ངོས་ནས་གྲུབ་པ་མ་ཡིན་ན་ཨ་ནི་ང་རང་ཚོ་ལ་ཡང་རང་ངོས་ནས་གྲུབ་པ་སྣང་གི་འདུག་བ་ཟེར་ན་སྣང་ཡ་དེ་རྨོངས་པའི་དབང་གིས་སྣང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ལ་རྨོངས་པས་བདེན་པར་གང་བྱས་ཏེ་ལ་རེད། རྨོངས་པས་བདེན་པར་གང་བྱས་ཏེ་ཟེར་དུས་ཙམ་པ། འབྲས་བུའི་ཆོས་དེ་ཚོ་དངོས་ཡོད་གནས་ཚུལ་ལ་བདེན་པར་གྲུབ་པ་རང་ངོས་ནས་གྲུབ་པ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ལ་བདེན་པར་གྲུབ་པ་སྣང་བར་བྱེད་ཡ་དེ་སུ་ཡིས་བྱས་རེད་ཟེར་ན་བློ་རྨོངས་པའི་དབང་གིས་བྱས་རེད། བློ་རྨོངས་པ་མ་ཡིན་པའི། རྨོངས་པའི་བློ་མ་ཡིན་པ་ཆོས་རྣམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་ཤེས་པའི་ཤེས་རབ་ཀྱི་ཐོག་ནས་བལྟས་ན་ཨ་ནི་རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་ཡོད་མ་རེད། ཚེ་བདེན་པར་གྲུབ་པ་སྣང་བ་བྱས་པ་དེ་རྨོངས་པས་བྱས་པ་རེད། འོ་ད་དེ་རེད། རྨོངས་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱིས་བདེན་འཛིན་གྱི་རྨོངས་པ་དེ་གིས་བདེན་པར་གང་བྱས་ཏེ་ཟེར་དུས་འབྲས་བུའི་ཆོས་དེ་ཚོ་ཨ་ནི་བདེན་པ་ཡིན་པ་བཟོས་པ་རེད་ལབ་མ་རེད་ད། བདེན་པར་གྲུབ་པར་སྣང་བར་བྱས་པ་རེད་ཟེར་སོང་། བདེན་པར་གྲུབ་པར་སྣང་བར་བྱས་པ་རེད། ང་ཚོ་གིས་འབྲས་བུའི་ཆོས་ག་འདྲས་ཅིག་མཐོང་ན་ཡང་བདེན་པར་གྲུབ་པར་སྣང་ཡ་སྣང་བར་བྱས་པ་དེ་སུས་བྱས་རེད་ཟེར་ན་ཤེས་རབ་ཀྱིས་བྱས་མ་རེད། རྨོངས་པས་བྱས་རེད། རྨོངས་པ་བདེན་འཛིན་གྱིས་བྱས་རེད་དེ་གསུངས་ད། རྨོངས་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱིས་ཆོས་ཀུན་བདེན་པར་གྲུབ་པར་སྣང་བར་བྱས་པ། བྱས་ཙང་རྨོངས་པས་བདེན་པར་གང་བྱས་འདི་ཟེར་དུས་བདེན་པར་གྲུབ་པར་སྣང་བར་བྱེད་ཡག་གི་ཆོས་ཅན་འདི། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་འདི་དག་ཟེར་མཁན་འདྲ་ཅིག་འོ་ད་འདི་གི་རྟེན་འབྲེལ་ག་རེ་ཟ། མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡང་འདྲ་བོ། མྱུ་གུ་ལ་སོགས་པའི་ འབྲས་བུའི་ཆོས་རྣམས་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་འདྲ་པོ། དེ་འདྲའི་གི་རྩོད་གཞི་ཆོས་ཅན་བསྟན་པ་ཡིན་ལ། ད་རྨོངས་པས་བདེན་པར་གང་བྱས་འདི་བྱས། སྒྱུ་མ་ལས་ནི་ཁྱད་ཅི་ཡོད། ད་དེ་རེད་ད། ང་རང་ཚོ་ལ་བདེན་པར་གྲུབ་པ་སྣང་བར་བྱེད་པའི་ཆོས་འདི་ཚོ་བདེན་པར་གྲུབ་པ་སྣང་གི་ཡོད་རེད་དེ། བདེན་པར་གྲུབ་པ་སྣང་བ་ནང་བཞིན་གྱི་བདེན་པར་གྲུབ་པ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཆོས་རྣམས་ཀྱི་ཡོད་སྟངས་ངོ་མ་དེ་ག་རེ་རེད་ལབ་ན། སྒྱུ་མ་ལས་ནི་ཁྱད་ཅི་ཡོད། སྒྱུ་མ་མཁན་གྱིས་སྤྲུལ་བཞག་པའི་སྒྱུ་མ་དང་གཅིག་པ་གཅིག་རྐྱང་རེད་ལབ། ད་དེ་ག་རེ་རེད། དཔེར་ན་ང་རང་ཚོ་ཇ་དུ་ཝ་ལ་གིས་མཚོན་པའི་སྒྱུ་མ་མཁན་གྱིས་སྤྲུལ་བཞག་པའི་རྟ་དང་གླང་ཆེན་དང་ཨ་ནི་འདི་འདྲའི་གི་རིགས་འདི་ཚོ་ལྟད་མོ་ལྟ་མཁན་གྱིས་ལྟ་ཡོང་དུས་ད་ག་རང་སྣང་ཡོང་གི་རེད་བ། ཕ་གིའི་རྡེའུ་ཤིང་གི་སྟེང་ནས་ཁོ་རང་གིས་ག་པར་སྤྲུལ་གྱི་ཡོད་ནའི་སྤྲུལ་ཡག་གི་རྫས་གཅིག་གི་རྫས་གང་དུ་ཡོད་ས་དེའི་སྟེང་དུ་ཨ་ནི་ཕ་གི་ནས་རྦད་ཁོ་རང་རྟ་དང་གླང་ཆེན་ལ་སོགས་པ་དེ་འདྲ་ཁྱོན་ནས་མེད་པ་ཅིག་ལ། དངོས་ཡོད་གནས་ཚུལ་ལ་མེད་པ་ཅིག་ལ་ཁོས་ཅིག་སྤྲུལ་བཞག་དུས་འདྲ་མི་འདྲ་ཞེ་པོ་ཅིག་སྣང་གི་ཡོད་རེད་བ། དེ་འདྲའི་གི་སྣང་བཞག་པའི་རྟ་གླང་འདི་གས་དེ་རྟ་དང་གླང་ཆེན་དངོས་གནས་མ་ཡིན་པ་ཡིན་པ་འདྲ་བོ་སྣང་བསྡད་ཡ་འདི་ཚོ་སྣང་གི་ཡོད་རེད་དེ། སྣང་བ་ནང་བཞིན་དོན་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འདྲ་ཡིན་ཙང་སྣང་ཚུལ་དང་གནས་ཚུལ་གཉིས་དེ་མི་མཐུན་པ། སྣང་གནས་མི་མཐུན་པ་སྒྱུ་མ་ལྟ་བུ་རེད། དེ་འདྲ་ཡིན་ཙང་ཤེས་བྱ་ཡོངས་སུ་རྫོགས་པ་འདི་གས་དེ་ང་རང་ཚོ་ལ་རྨོངས་པའི་དབང་གིས་བདེན་པར་གྲུབ་པ་སྣང་རེད་མ་གཏོགས་སྣང་བ་ནང་བཞིན་དོན་ལ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། སྒྱུ་མ་མཁན་གྱིས་སྤྲུལ་བཞག་པའི་སྒྱུ་མ་ནང་བཞིན་རེད་ཟེར། ད་དེ་གསུངས་རེད། སྒྱུ་མ་ལས་ནི་ཁྱད་ཅི་ཡོད། ཁྱད་པར་ཅི་ཞིག་ཡོད་དེ་མེད་དོ་ཞེས། ད་དེ་ནས། སྒྱུ་མས་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ནས་འོངས་གྱུར་ཅིང་། གང་དུའང་འགྲོའང་བརྟག་པར་གྱིས་གསུངས་ཏེ། སྒྱུ་མས་སྤྲུལ་པ་གང་ཡིན་པ་ཟེར་དུས་སྒྱུ་མ་མཁན་གྱི་ཇ་དུ་ཝ་ལ་འདི་གིས་ཨ་ནི་སྒྱུ་མའི་རྫས། སྤྲུལ་གཞི་རྡེའུ་ཤིང་ཟེར་གྱི་འདུག་བ། སྤྲུལ་གཞི་རྡེའུ་ཤིང་ཟེར་དུས་ཤིང་ཆུང་ཆུང་ཅིག་ཡོད་རེད། དེ་ལ་ཡང་ཨ་ནི་སྒྱུ་མ་མཁན་གྱིས་ཇ་དུ་དེ་མ་སྟོན་གོང་ལ་སྔགས་དེ་འདྲ་འདྲ་མི་འདྲ་བསགས་ནས་ཨ་ནི་ཁོ་ལ་ཡང་སྔགས་ཀྱི་ཨ་ནི་ཅིག་བསླད་ཡོད་རེད། དེའི་སྒང་དེ་ཨ་ནི་ལྟད་མོ་ལྟ་གར་འགྲོ་མཁན་གྱི་མི་དེ་ཚོ་གྲས་དེ་ལྟད་མོ་ལྟ་ས་ལ་སླེབས་ཚར་དུས་ཁོ་རང་གིས་སྔགས་ཀྱི་རྫས་བེད་སྤྱོད་བཏང་ནས་དུ་བ་འདྲ་མི་འདྲ་འཁྲིགས་ནས་ཨ་ནི་མིག་ལ་ཡང་སྔགས་ཀྱི་བསླད་པ་ཞུས། དེ་འདྲ་ཡིན་པ་ཡིན་ཙང་སྒྱུ་མ་མཁན་གྱི་རྒྱུ་དང་རྐྱེན། སྒྱུ་མ་མཁན་ཁོ་རང་གི་ཨ་ནི་སྒྱུ་མའི་རྒྱུ་རྐྱེན་ཞིག་ལ་བརྟེན་ནས་ཨ་ནི་རྟ་དང་གླང་ཆེན་ལ་སོགས་པ་མང་པོ་ཅིག་སྤྲུལ་གྱི་འདུག་བ། དེ་འདྲའི་སྤྲུལ་ཡག་དེ་ཨ་ནི་རང་བཞིན་གྱིས་མེད་པ། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་སྤྲུལ་པ་རེད། དེ་ནང་བཞིན་ང་རང་ཚོ་དངོས་ཡོད་གནས་ཚུལ་ལ་རྒྱུ་དང་འབྲས་བུ་ཟེར་མཁན་དེ་ཡོད་རེད། ལས་དང་འབྲས་བུ་ཟེར་ཡ་ཅིག་ཡོད་རེད། རྒྱུ་བཟང་ངན་ལ་བརྟེན་ནས་འབྲས་བུ་བཟང་ངན་ཟེར་མཁན་ཅིག་ཡོད་རེད་དེ། དེ་འདྲས་ཡོད་པ་དེ་རང་ལ་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད་དེ། དོན་ངོ་མའི་སྒང་ནས་བལྟས་པ་ཡིན་ན། རྒྱུ་གིས་འབྲས་བུ་འདི་འདྲས་ཅིག་བཟོས་པ་རེད། རྒྱུ་དེ་ལ་བརྟེན་ནས་འབྲས་བུ་འདི་འདྲས་ཅིག་བྱུང་བ་རེད། ཞིང་ཁའི་ནང་ལ་ཡ་རྒྱུ་ཚོགས་གྲངས་ཚང་བ་ལ་བརྟེན་ནས་འབྲས་བུ་འདི་འདྲས་ཅིག་སྐྱེ་བ་རེད་ཟེར་ཡ་འདི་ཚོ་ཡང་མ་བརྟགས་མ་དཔྱད་པའི་སྔོན་ལ་རེད་དེ། བརྟགས་ཤིང་དཔྱད་པ་ཕྱིན་པ་ཡིན་ན་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་སྒྱུ་མ་མཁན་གྱི་རྒྱུ་རྐྱེན་ལ་བརྟེན་ནས་གང་སྤྲུལ་པའི་སྤྲུལ་པ་དེ་རང་ངོས་ནས་མེད་པ་བཞིན་དུ། བདེན་པར་མེད་པ་བཞིན་དུ། དངོས་ཡོད་གནས་ཚུལ་ལ་ང་ཚོ་རྒྱུ་དང་འབྲས་བུ་ཟེར་མཁན་དེ་བཤད་བསྡད་པ་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་དེ་འབྱུང་ཟེར་ཡ་ཡང་བཏགས་དོན་མ་བཙལ་ན་ད་ག་རེད་མ་གཏོགས་བཏགས་དོན་བཙལ་ག་ཕྱིན་ན་བདེན་པར་མེད་པ་གཅིག་པ་གཅིག་རྐྱང་རེད། འོ་ད་དེ་གསུངས། སྒྱུ་མས་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་གཉིས་ཀ་རང་ངོས་ནས་མེད་པ་གཅིག་པ་རེད། ཁོ་རང་ངོས་ནས་མེད་པ་ཡིན་པ་ཡིན་ཙང་། རང་ངོས་ནས་གྲུབ་པའི་རྒྱུ་རྐྱེན་ལ་བརྟེན་ནས་རང་བྱུང་བ་ཡང་མ་རེད། སྐྱེ་བ་མ་རེད། དེ་ཡིན་དུས་སྐྱེ་བ་རང་བཞིན་གྱིས་མེད། རང་སྐྱེ་བ་དེ་རང་བཞིན་གྱིས་སྐྱེ་བ་མ་ཡིན་ཙང་རང་གནས་པ་དེ་ཡང་རང་བཞིན་གྱིས་གནས་པ་མ་རེད། རང་གནས་པ་དེ་རང་བཞིན་གྱིས་གནས་པ་མ་ཡིན་ཙང་མ་འོངས་པ་འགལ་རྐྱེན་འཕྲད་ནས་འགག་ཡོང་དུས་ཡང་རང་བཞིན་གྱིས་འགག་པ་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱེ་གནས་འགག་གསུམ་ཐམས་ཅད་རང་བཞིན་གྱིས་མེད་པ་རེད་ཟེར་ནས་གསུང་ཡག་ལ། དེ་ནི་གང་ནས་འོངས་གྱུར་ཅིང་གསུངས་ད། དེ་ནི་ཟེར་དུས་འབྲས་བུ་དེ་ནི། རྒྱུ་དང་རྐྱེན་རྟེན་འབྲེལ་འཛོམས་པ་ཙམ་ལ་བརྟེན་ནས་བྱུང་བ་རེད་མ་གཏོགས། བདེན་པར་གྲུབ་པའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་སྐྱེ་བ་ཅིག་རེད་པས་ཟེར་ན་མ་རེད། བྱས་ཙང་འབྲས་བུ་དེ་ནི། བདེན་པར་གྲུབ་པའི་རྒྱུ་རྐྱེན་གང་ནས་འོང་བར་གྱུར་ཅིང་བརྟགས་ན་འོང་བར་གྱུར་པ་ཡང་མ་ཡིན། གང་དུ་འགྲོ་བའང་། གང་དུ་འགྲོ་བའང་བརྟག་པར་གྱིས་ཟེར་འང་སྒྲའི་གནས་པ་དེ་སྦྱར། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་གཞུག་གུ་གནས་དགོས་རེད་བ། སྐྱེ་དུས་གནས་དགོས་རེད་བ། གནས་པ་དེ་ཡང་བདེན་པར་གྲུབ་པའི་ཚུལ་གྱིས་གནས་པ་མ་རེད། དེ་མ་ཟད་མ་འོངས་པར་འགྲོ་དགོས་རེད་བ། དེ་འདྲའི་གི་འབྲས་བུ་དེ་ཨ་ནི་ག་ལེ་ག་ལེ་འགག་འགྲོ་དགོས་རེད་བ། དེ་ཡིན་དུས་འགྲོ་བའང་ཟེར་དུས་ཙམ་པ་མ་འོངས་པར་འགག་འགྲོ་བ་དེ་ཡང་བདེན་པར་གྲུབ་པའི་ཚུལ་གྱིས་འགག་གི་རེད་པས་དཔྱད་ན་མ་རེད། འོ་ད་དེ་གསུངས་རེད། དེ་ནི་འབྲས་བུ་དེ་ནི་གང་ནས་འོང་གྱུར་ཅིང་ཟེར་ན་འོང་སྟངས་དེ་གཅིག་གང་དུ་འགྲོ་བའང་ཟེར་དུས་འགྲོ་བ་དངོས་སུ་མེད། བའང་ཞེས་པའི་འང་སྒྲ་ནང་ལ་གནས་པ་དེ་སྦྱར། གནས་པ་དང་འགྲོ་བ་དེ་གཉིས་ཡང་། བརྟག་པར་གྱིས་ཟེར་དུས་བདེན་པར་གྲུབ་པའི་ཚུལ་གྱིས་ཨ་ནི་འགྲོ་འོང་གནས་གསུམ་བྱེད་ཀྱི་འདུག་མི་འདུག་བརྟག་དཔྱད་བྱས་དང་། བདེན་པར་གྲུབ་པའི་འགྲོ་འོང་གནས་གསུམ་ཡོད་མ་རེད། རྒྱུ་རྐྱེན་རྟེན་འབྲེལ་འཛོམས་པ་ཙམ་གྱིས་འགྲོ་འོང་གནས་གསུམ་མ་གཏོགས་ཨ་ནི་བདེན་པར་གྲུབ་པའི་འགྲོ་འོང་གནས་གསུམ་ཡོད་མ་རེད། དུ་བ་བརྟག་པར་གྱིས་ཤིག་དང་རང་བཞིན་གྱིས་མེད་དོ། བདེན་པར་མེད་དོ་གསུངས། དེ་འདྲ་ཡིན་པ་ཡིན་ཙང་ད། འབྲས་བུ་དེ་ཡོད་རེད་ལབ་ན། འབྲས་བུ་དེ་ཡོད་པ་དེ་ག་འདྲ་ཟེར་ནས་ཡོད་རེད་ལབ་ན། འོ། འབྲས་བུ་ཡོད་སྟངས་དེ་རི་བོང་རྭ་ཡོད་རེད་བསམ་པའི་རྣམ་རྟོག་གི་དབང་གིས་རི་བོང་རྭ་ཡོད་རེད་ཟེར་འདྲ་པོ་དེ་འདྲས། སྡོང་གྲི་མེད་ས་ལ་རྣམ་རྟོག་གི་དབང་གིས་སྡོང་གྲི་ཡོད་རེད་ཟེར་འདྲ་པོ་དེ་འདྲས། ཨེ་འདྲས་ཀྱི་རྣམ་རྟོག་གིས་བཟོས་ནས་བཅོས་པ་ཙམ་གྱི་ཐོག་ནས་ཡོང་བ་རེད་པས་ཟེར་ན་མ་རེད། རང་བཞིན་གྱིས་ད་ཡོད་མ་རེད། བདེན་པར་ཡོད་མ་རེད། ཡིན་ནའི་ཡོད་སྟངས་དེ་རྒྱུ་དང་འབྲས་བུའི་སྟེང་ནས་ཨ་ནི་རྒྱུ་འབྲས་འཐད་པའི་སྟེང་ནས་ཏན་ཏན་ཡོད་རེད། དེ་གསུང་ཡ་ལ། གང་ཞིག་གང་ནི་ཉེ་བ་ཡིས་མཐོང་གྱུར། དེ་མེད་ན་མུན་པ་གཅེར་བུ་གཟུགས་བརྙན་དང་མཚུངས་པ། དེ་ལ་བདེན་གཉིས་ཇི་ལྟར་ཡོད་གསུངས་ཏེ། ད་ག་རེ་གསུངས་རེད་ཟེར་ན། གང་ཞིག་གང་ནི་ཉེ་བ་ཡིས། རེད་པ། འབྲས་བུ་གང་ཞིག་བྱས། གང་ཞིག་དང་པོ་དེ་འབྲས་བུ་ལ་བཞག་འབྲས་བུ་གང་ཞིག་བྱས། གང་ནི་ཉེ་བ་ཡིས་ཞེས་པའི་གང་གཉིས་པ་དེ་རྒྱུ་ལ་བཞག་རེད་པ། འབྲས་བུ་གང་ཞིག་རྒྱུ་གང་དང་ཉེ་བ་ཡོད་ན། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་འབྱུང་བ་ཡོད་པ་བཞག་ཐུབ་རེད་ལ། བྱས་པ་འབྲས་བུ་གང་ཞིག་རྒྱུ་གང་དང་ནི་ཉེ་བ་ཡིས། མཐོང་གྱུར་ཟེར་དུས་འབྲས་བུ་དེ་སྐྱེ་བ་དང་གནས་པ་དང་འགྲོ་བ་མཐོང་བར་འགྱུར་བྱས། ད་གང་ལྟར། སྐྱེ་གནས་འཇིག་གསུམ་ཟེར་ཡ་གི་སྐྱེ་གནས་འཇིག་གསུམ་དེ་ག་འདྲ་བྱས་ནས་ཡོད་རེད་ལབ་ན། སྐྱེ་གནས་འཇིག་གསུམ་དེ། འབྲས་བུ་གང་ཞིག་སྐྱེ་གནས་འཇིག་ཟེར་ཡ་དེ་རྒྱུ་གང་དང་ཉེ་པོ་ཡོད་ན་ཨ་ནི་སྐྱེ་གནས་འཇིག་གསུམ་དེ་འཐད་ཀྱི་རེད་གསུངས། གང་ཞིག་གང་ནི་ཉེ་བ་ཡིས་མཐོང་གྱུར་ཟེར་དུས་སྐྱེ་གནས་འཇིག་གསུམ་དེ་ཚད་མས་མཐོང་བར་འགྱུར། དེ་མེད་ན་མུན་པ། དཔེ་ཡག་པོ་མི་འདུག་བས། དེ་མེད་ན་མུན་པ། དེ་མེད་ཟེར་དུས་རྒྱུ་རྐྱེན་དེ་མེད་ན། ཧ་གོ་སོང་། དེ་མེད་ཟེར་དུས་རྒྱུ་རྐྱེན་དེ་མེད་ན་ཟེར་ཏེ། དེ་མེད་ན་ཟེར་ཏེ་རྒྱུ་རྐྱེན་དེ་མེད་ན། མུན་པ་ཟེར་དུས་ཙམ་པ་ཨ་ནི་འབྲས་བུ་དེ་ཨ་ནི་སྐྱེ་བ་གནས་པ་འོང་བ་ཡོད་མ་རེད། ཧ་གོ་སོང་། འོ་དེ། དེ་མེད་ན་མུན་པ། རྒྱུ་རྐྱེན་དེ་མེད་ན་འབྲས་བུ་དེ་ལ་སྐྱེ་བ་དང་གནས་པ་དང་འཇིག་པ་ལ་སོགས་ཡོད་པ་མིན་ཟེར་དུས་ཡོད་མ་རེད། ད་དེ་ག་རེ་བསྟན་གྱི་འདུག་བ། རྒྱུ་འབྲས་རྟེན་འབྱུང་བསྟན་གྱི་མི་འདུག་བས། འབྲས་བུ་དེ་དང་དེ་ལ་རེད་བ། ཁོ་ཡོད་པ་འཇོག་ཡག་དེ་རྒྱུ་དང་རྐྱེན་ཞིག་ཡོད་ན་ཁོ་ཡོད་པ་འཇོག་ཐུབ་ཀྱི་རེད། རྒྱུ་དང་རྐྱེན་ཞིག་མེད་ན་ཁོ་ཡོད་པ་འཇོག་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་འབྲས་བུ་རྒྱུ་ལ་ལྟོས་པ་རེད། འབྲས་བུ་རྒྱུ་ལ་ལྟོས་པ་ཡིན་པ་ཡིན་ཙང་ལྟོས་ནས་ཡོད་པ་རེད། འོ་ད་འདི་གསུངས་ད། མཐོང་གྱུར། དེ་མེད་ན་མུན་པ། དེ་འདྲ་ཡིན་པ་ཡིན་ཙང་གཅེར་བུ་ལ་ད། གཅེར་བུ་ཟེར་ནས་བའུ་ཅ་ན་རོ་གཅོད་ས་གཅོད་བ་ཞིང་བུ། གཅེར་བུ་ཞེས་པའི་དོན་དག་དེ་བཅོས་མ་ཞེས་པའི་དོན་རེད། བཅོས་མ་ཟེར་ན་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། འཇིག་རྟེན་འཕེལ་རྒྱས་ནང་ལོགས་ལ། དཔེར་ན། ཆུ་གཅིག་ཚ་པོ་གཅིག་མེ་འདྲ་པོ་གཅིག་གིས་རྐྱེན་བྱས་ནས་ཚ་པོ་གཅིག་བཟོས་ན་ཆུ་དེ་ཚ་པོ་དེ་གློ་བུར་དུ་བྱུང་བ་རེད་བ། བྱས་ཙང་གློ་བུར་དུ་བྱུང་བའི་རིགས་ལ་ཨ་ནི། རྒྱུ་རྐྱེན་གྱིས་བཅོས་པ་ཟེར་ཅིག་བཤད་ཀྱི་འདུག་བ། བྱས་ཙང་དེ་ནང་བཞིན་བྱས་ནས་ད་ལྟ། འབྲས་བུའི་རིགས་ཡོངས་སུ་རྫོགས་པ་ཐམས་ཅད་རང་བཞིན་གྱིས་གྲུབ་པའི་བདེན་པར་གྲུབ་པའི་ཚུལ་གྱིས་ཡོད་པ་མ་རེད། འབྲས་བུ་འདི་གྱད་དེ་ཚང་མ་རྒྱུ་དང་རྐྱེན་གྱིས་བཅོས་པའི་སྒོ་ནས་རྒྱུ་དང་རྐྱེན་གྱིས་བཟོ་བའི་སྒོ་ནས་ཨ་ནི་བྱུང་བ་རེད། གང་ལྟར་གཅེར་བུ་ཞེས་པ་ནི་བཅོས་མ། བཅོས་མ་ཞེས་པ་ནི་བཟོས་བཞག་པ་རེད། བདེན་པར་གྲུབ་པ་ཅིག་མ་རེད། དེ་ཟེར་དགོས་ཧ་གོ་སོང་ང་། གཅེར་བུ་བྱས། གཅེར་བུ། དེ་འདྲ་ཡིན་པ་ཡིན་ཙང་འབྲས་བུའི་ཆོས་འདི་གྱད་དེ། རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་ཙམ་མ་གཏོགས་བཏགས་དོན་བཙལ་ན་རྩ་བ་ཉིད་ནས་རྙེད་རྒྱུ་མི་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་དེ་ག་རེ་དང་འདྲ་བ་རེད་ལབ་ན་གཟུགས་བརྙན་དང་མཚུངས་པ་གསུངས་ད། གཅེར་བུ། འབྲས་བུའི་ཆོས་རྣམས་གཟུགས་བརྙན་དང་མཚུངས་པ་རེད། གཟུགས་བརྙན་ཟེར་ན་ག་རེ་རེད། གཟུགས་བརྙན་ལབ་ཡོང་དུས་ཙམ་པ། རང་དཔེར་ན་མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་ལབ་ན་སོ་སོས་མེ་ལོང་ཅིག་བལྟས། མེ་ལོང་ནང་ལ་སོ་སོའི་གདོང་པའི་གི་གཟུགས་བརྙན་འམ་བཟོ་ལྟ་འདྲ་པོ་ཅིག་གི་རྣམ་པ་དེ་ཐོན་ཡོང་དུས་གཟུགས་བརྙན་ཟེར་གྱི་རེད་བ། བྱས་ཙང་མེ་ལོང་ནང་དུ་ཡོད་པའི་སོ་སོའི་གདོང་གི་གཟུགས་བརྙན་དེ་གློ་བུར་གྱི་རྐྱེན་གྱི་དབང་གིས་ཤར་བསྡད་པ་ཅིག་རེད་མ་གཏོགས་རང་གི་གདོང་ངོ་མ་ཨ་ནི་མེ་ལོང་གི་ནང་དུ་རང་ངོས་ནས་གྲུབ་པའི་ཚུལ་གྱིས་ཡོད་མ་རེད་བ། བྱས་ཙང་དེ་ཡིན་པ་ཡིན་ཙང་བཅོས་བུ་གཟུགས་བརྙན་དང་མཚུངས་པ་རེད་ཟེར་དུས་རྒྱུ་རྐྱེན་གློ་བུར་བས་བཅོས་བཞག་པ་ཙམ་ཞིག་རེད་མ་གཏོགས་རང་དབང་གིས་གྲུབ་པའི་ཚུལ་གྱིས་ཡོད་མ་རེད་གསུངས། ད་བཅོས་བུ་གཟུགས་བརྙན་དང་མཚུངས་པ། དེ་འདྲ་ཡིན་པ་ཡིན་ཙང་ད་རིགས་པ་ཚང་མ་མར་བཀོད་ནས་དེ་ལ་བདེན་གཉིས་ཇི་ལྟར་ཡོད་ཟེར་དུས། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཙམ་མ་གཏོགས་རང་ངོས་ནས་མེད་པའི་ཆོས་དེ་ལ། བདེན་གཉིས་ཟེར་དུས་ཙམ་པ་བདེན་པར་གྲུབ་པའི་དོན་དམ་པར་གྲུབ་པ་བདེན་པར་གྲུབ་པ་ཉིད་ཇི་ལྟར་ཡོད་ཟེར་དུས་ག་འདྲས་སེ་ཡོད་རེད། ཡོད་མ་རེད་ལབ། ད་རྡོག་རྡོག་དེ་ག་རེ་ལབ་འདུག་འབྲས་བུ་ཡིན་ན་ཨ་ནི་བདེན་པར་གྲུབ་པ་མ་ཡིན་པས་ཁྱབ་མ་ཡིན་དགོས་ཀྱི་རེད། འབྲས་བུའི་ཆོས་ཚང་མ་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་འབྱུང་བ་ཡིན་ཙང་ཁྱོད་ལ་བདེན་པར་གྲུབ་པའི་ཨ་ནི་ཆོས་ཅིག་ཡོད་མ་རེད། དེ་གསུང་གི་འདུག་བ། ཨ་ད་དེ་རེད། ཨ་ད་འདི་ཡན་ཆད་ཀྱི་ཚིག་འགྲེལ་དེ་བྱས། ད་ད་ལྟ་གཞུང་འདི་གི་རིགས་པ་དེ་ག་རེ་ལབ་ན། རིགས་པ་དེ་འདི་རེད། རྨོངས་པས་བདེན་པར་གང་བྱས་འདི་ཟེར་ཏེ་རྩོད་གཞི་ཆོས་ཅན་བྱས། དོན་དག་མདོར་བསྡུས་ན་བདེན་པར་གྲུབ་པར་སྣང་བའི་ཨ་ནི་འབྲས་བུའི་ཆོས་ཐམས་ཅད་ཆོས་ཅན་ཟེར་རོ། རྨོངས་པའི་དབང་གིས་བདེན་པར་གྲུབ་པར་སྣང་བའི་སྣང་བར་བྱས་པའི་ཨ་ནི་ཆོས། དཔེར་ན། བུམ་པ་འདྲ་པོ་ཅིག་ཁྱེར་འོང་ན་ཡག་པོ་འདུག་བ། རྨོངས་པའི་དབང་གིས་བདེན་པར་གྲུབ་པར་སྣང་བའི་ཆོས་བུམ་པ་ཆོས་ཅན། ཡང་ན་ཅོག་ཙེ་ཆོས་ཅན། ཡང་ན་བདག་ཆོས་ཅན། འོ་ད་གང་ལྟར་འབྲས་བུའི་ཆོས་རྣམས་ཆོས་ཅན་བྱས། ད་རྡོག་རྡོག་ལབ་ན། རྨོངས་པའི་དབང་གིས་བདེན་པར་གྲུབ་པར་སྣང་བའི་སྣང་བར་བྱས་པའི་འབྲས་བུའི་ཆོས་རྣམས་ཆོས་ཅན། དེ་ཅི་ལོག་པ་བྱས། བདེན་པར་གྲུབ་པར་སྣང་བའི་འབྲས་བུའི་ཆོས་རྣམས་ཆོས་ཅན། དེ་འགྲིག་སོང་བ། རྨོངས་པས་བདེན་པར་གང་བྱས་འདི་དེ་བྱས། ད་དེ་ནས་བསྒྲུབ་བྱའི་ཆོས་དེ་མར་བཀོད་ཡོང་དུས་ག་རེ་བཀོད་དགོས་ཡོད་རེད། དེ་ལ་བདེན་གཉིས་ཇི་ལྟར་ཡོད་ཞེས་པའི་ཚིག་དེ་རེད། དེ་འདྲ་ཡིན་ཙང་འབྲས་བུའི་ཆོས་རྣམས་ཆོས་ཅན། ཁྱོད་ལ་བདེན་པར་གྲུབ་པ་ཇི་ལྟར་ཡོད་དེ་མེད་པར་ཐལ། ཡང་ན་བདེན་པར་མེད་དེ་ཞེས་བདེན་པར་མེད་དེ། ཐལ་འགྱུར་ལ་བཀོད་ན་བདེན་པར་གྲུབ་པ་ཇི་ལྟར་ཡོད་དེ་མེད་པར་ཐལ་ཞེས། རྟགས་བཀོད་ན་བདེན་པར་མེད་དེ་ཞེས། ད་བདེན་པར་མེད་པའི་རྒྱུ་མཚན་དེ་མར་བཀོད་དགོས་རེད་བ། རྒྱུ་མཚན་མར་བཀོད་ཡ་དེ་ག་རེ་རེད། གང་ཞིག་གང་ནི་ཉེ་བ་ཡིས་མཐོང་འགྱུར། དེ་མེད་ན་མིན་པ་བཅོས་བུ་དེ་རེད་ད། བྱས་ཙང་བདེན་པར་གྲུབ་པ་མེད་དེ། རྒྱུ་དང་རྐྱེན་གྱིས་བཅོས་པ་ཙམ་ཡིན་པའི་ཕྱིར། རྒྱུ་དང་རྐྱེན་ལ་རག་ལས་པའི་སྒོ་ནས་གྲུབ་པ་ཙམ་ཡིན་པའི་ཕྱིར། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཙམ་ཡིན་པའི་ཕྱིར། འོ་དེ་རེད། བྱས་ཙང་རྟེན་འབྲེལ་རྟགས་ལ་བཀོད་རེད། ད་མཐུན་དཔེ་ཡང་དག་ཅིག་དགོས་ར། མཐུན་དཔེ་ཡང་དག་ག་རེ། གཟུགས་བརྙན་དང་མཚུངས་པ། དེ་དཔེ་རེད། བྱས་ཙང་། རྨོངས་པའི་དབང་གིས་བདེན་པར་གྲུབ་པར་སྣང་བའི་འབྲས་བུའི་ཆོས་རྣམས་ཆོས་ཅན། བདེན་པར་མེད་དེ། རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་འབྱུང་བ་ཙམ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན། དེ་རེད། ད་དཔེ་ཅིག་བཀོད་ན་གཟུགས་བརྙན་བཞིན། འོ་ད་དེ་རེད། ད་ལྟ་གཞུང་འདི་གི་དོན་བསྡུ་རྟགས་ཅིག་བཀོད་ན་དེ་འདྲ་ཅིག་ག་ལ་བབ་ཡོང་འདུག་ཨ། འོ་ད་དེ་རེད། འོ་ཡ། དེ་ལ་བདེན་གཉིས་ཇི་ལྟར་ཡོད། ད་འདི་བར་དུ་ཚིག་འགྲེལ་འདི་འགྲིག་པ་བྱས། ད་དོན་འགྲེལ་འདི་ཅིག་འགྲོ་གི་ཡིན་ད། ད་དོན་གྱི་བཤད་པ་དེ་མར་ཞུས་པ་ཡིན་ན། འདིའི་ཁ་ཐུག་དེ་ལ་ཡོན་ཏན་བུམ་བཟང་གི་ནང་ལ་ཨ་ནི་ཅིག་གི་སྙིང་པོ་འདྲ་པོ་ཅིག་གོ་བདེ་པོ་རེ་བྱས་ནས་ཡག་པོ་ཅིག་གསུངས་བཞག་འདི་རྣམ་པ་ཚོར་ཅིག་ཕན་གྱི་རེད་དྲན་སོང་། ངས་འདིའི་སྟེང་ནས་མར་ཅིག་ཞུ་གི་ཡིན་ད། ད་ཡོན་ཏན་བུམ་བཟང་གི་ཤོག་གྲངས་859ནང་ལ་འདུག་འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། གཉིས་པ། རྟེན་འབྲེལ་ཆེན་མོའི་རིགས་པ་ནི། རྨོངས་པས་བདེན་པར་གང་བྱས་འདི། ཞེས་སོགས་གསུངས། འདིར་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་བཤད་པ་ལ་གཉིས། རྟེན་འབྱུང་གི་གཏན་ཚིགས་ཀྱི་གོ་དོན་སྤྱིར་བསྟན་པ་དང་། གཏན་ཚིགས་འགོད་ཚུལ་དང་མཐའ་གཉིས་སེལ་ཚུལ་སོགས་བྱེ་བྲག་ཏུ་བཤད་པའོ། ཞེས་ནས་དེ་ནས་གཉིས་བྱས། ད་འདི་ལ་ཡ། དང་པོ་ཉིད་ལ་ཡ། ཐུགས་ལ་ཡ་འདི་ངེས་དགོས་འདུག་བ། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་ཏེ། བྱས་ཙང་ད་གཏན་ཚིགས་དེ་མར་བཀོད་ལབ་ན་ཆོས་ཅན་གོ་བདེ་པོ་གཅིག་ལ་ཡ་སྦྱར་ཨ་ལས་རེད་བ། དཔེར་ན་ད། བདག་ཆོས་ཅན་ཟེར་ན་འགྲིག་གི་འདུག་བ། བདག་ཆོས་ཅན། བདེན་པར་མེད་དེ། ཨ་ནི་རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྱུང་ཡིན་པའི་ཕྱིར། ཡང་ན་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། བདག་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། འོ་ད་ག་རེ་བཀོད་ན་ཡང་འགྲིག་གི་ཡོད་རེད། ད་དེ་འདྲའི་གི་རིགས་པ་དེ་ལ་ག་རེ་ཟེར་དགོས་པ་རེད་ལབ་ན། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས། ད་རིགས་པའི་རྒྱལ་པོ་ཟེར་ཡ་དེ་སྟོང་པ་ཉིད་སྒྲུབ་པར་བྱེད་པའི་རིགས་པ་རྣམས་ཀྱི་ཨ་ནི་རྒྱལ་པོ་ལྟ་བུ་ཅིག་ཡིན་པས་ན་རིགས་པའི་རྒྱལ་པོ། ཨ་ནི་རྟེན་འབྲེལ་གྱི་གཏན་ཚིགས་གསུངས་རེད། ད་འོ་ན་དེ་འདྲའི་གི་རིགས་པ་དེ་ལ་རིགས་པའི་རྒྱལ་པོ་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད། རེད་བ། ད་འདི་ཟེར་ཡོང་དུས་རིགས་པའི་རྒྱལ་པོ་ཟེར་དགོས་ཡ་རྒྱུ་མཚན་དེ་ལ། སྔོན་ལ་ཡ་ཁུངས་ར་ཅིག་བཀོད་པ་ཡིན་ན། རེད་བ། རྩ་ཤེའི་ནང་ལ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ད། སྟོང་པ་ཉིད་ཀྱི་གོ་དོན་ངོ་མ་དེ་ག་འདྲ་ཅིག་སྒང་ལ་སླེབས་དགོས་རེད་ལབ་ན། འོ། དབུ་མའི་གོ་བ་ལ་སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ལབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་། བདག་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རིགས་པ་དེ་གིས་དབུ་མའི་དོན་འདི་ཏག་ཏག་ཅིག་སྟོན་ཐུབ་ཀྱི་འདུག་ལབ་པ་རེད། དབུ་མའི་དོན་འདི་ཏག་ཏག་ཅིག་བསྟན་ན། འོ་ན་དབུ་མ་ཟེར་ན་ག་རེ་རེད། དབུ་མ་ཟེར་དུས་ཙམ་པ་མཐའ་གཉིས་ཕར་སྤངས་ནས་དཀྱིལ་ལ་གནས་པ་གཅིག་ལ་ཨ་ནི་དབུ་མ་ཟེར་གྱི་རེད། མཐའ་གཉིས་སྤངས་པས། བྱས་ཙང་མཐའ་གཉིས་སྤངས་ཞེས་པའི་མཐའ་གཉིས་དེ་ག་རེ་རེད་ཟེར་ན། རྟག་མཐའ་དང་ཆད་མཐའ་གཉིས་ཡིན་པ་རེད། རྟག་མཐའ་དང་ཆད་མཐའ། རྟག་མཐའ་ཟེར་དེ་ག་རེ་རེད་ཟེར་ལབ་ན། ཡོད་ཚད་ལས་བརྒལ་བའི་ཡོད་པ་དེ། ཡོད་ཚད་ལས་བརྒལ་བའི་ཡོད་པ་ཟེར་དེ་ག་རེ་རེད་ལབ་ན། ཆོས་རྣམས་རྒྱུ་དང་རྐྱེན་ལ་ག་ས་གཞན་ལ་བརྟེན་ནས་ཡོད་པ་ཙམ་ཡིན་པ་ལ། གཞན་ལ་བརྟེན་ནས་ཡོད་པ་ཙམ་ལས་ཕར་བརྒལ་ནས་གཞན་ལ་ལྟོས་པ་མེད་པའི་རང་དབང་གིས་ཡོད་ལབ་པ་ཡིན་ན། ཡོད་སྟངས་དེ་རྦད་དེ་ཁོ་རང་བརྒལ་སོང་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། རྟེན་འབྱུང་ཙམ་གྱི་ཡོད་ཚད་ལས་ཕར་བརྒལ་ནས་རང་དབང་གིས་ཡོད་པ་ཟེར་སླེབས་ཡོང་དུས། རང་དབང་གིས་ཡོད་པ་དེ་ལ་རྟག་མཐའ་ཟེར་གྱི་ཡོད་རེད། རྟག་མཐའ་བཀག་ཟེར་དུས་ཙམ་པ་རང་དབང་གིས་ཡོད་པ་བཀག་པ་དེ་ལ་རྟག་མཐའ་བཀག་ཟེར་གྱི་ཡོད་རེད། རེད་སོང་ངོ་། བྱས་ཙང་དབུ་མ་ལ་དབུ་མའི་ལྟ་བ་དབུ་མ་ཟེར་མཁན་ཅིག་ལ་སླེབས་པ་ལ་མཐའ་གཉིས་བཀག་དགོས་རེད། མཐའ་གཉིས་ནང་ནས་དང་པོ་དེ་རྟག་མཐའ་བཀག་པ་ཟེར་དེ་དེ་རེད། ད་དེ་ནས་མཐའ་གཉིས་པ་དེ་ག་རེ། མཐའ་གཉིས་པ་དེ་ལ་ཆད་མཐའ་བཀག་པ། ཆད་མཐའ་ཟེར་དེ་ག་རེ། མེད་མཐའ། མེད་མཐའ་ཟེར་དེ་ག་རེ། རྩ་བའི་ཡོད་པ་ཡིན་པ་ལ་ཨ་ནི་ཡོད་མ་རེད་ཟེར་ནས་བལྟས་སོང་ན་མེད་པར་ལྟ་བ་ཟེར་བ། དཔེར་ན་རྒྱང་འཕེན་པ་དེ་ཚོ་གིས་སྐྱེ་བ་སྔ་ཕྱི་མེད་པར་ལྟ་བ། ལས་རྒྱུ་འབྲས་མེད་པར་ལྟ་བ། རྒྱུ་འབྲས་མེད་པར་ལྟ་བ། ཨ་ནི་གཅིག་གིས་དཀོན་མཆོག་གསུམ་མེད་པར་ལྟ་བ། དེ་འདྲ་ཡོང་གི་རེད་བ། བྱས་ཙང་འདི་ཚོ་ཡིན་ཙང་མེད་མཐའ་ལ་ཡོང་དུས་ཐ་སྙད་དུ་ཡང་ཡོད་མ་རེད། རྩ་བ་ཉིད་ནས་ད་ཐ་སྙད་དེ་འདྲ་ག་ཡི་ལབ་མ་ག་ད་མེད་མཐའ་ཟེར་དུས་ཡོད་པའི་རིགས་ཤིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་བསམ་བློ་བཏང་སོང་ན་དེ་འདྲའི་གི་ལྟ་སྟངས་དེ་མེད་པར་ལྟ་བ་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྩ་བ་ནས་མེད་པ་དེ་མེད་མཐའ། མའུ་མཐའ་མཐའ་མེད་མཐའ། འོ་དེ་རེད། ཡོད་མཐའ་དེ་ག་རེ། ཡོད་ཚད་ལས་བརྒལ་བའི་ཡོད་སྟངས། རང་དབང་གིས་ཡོད་པ་དེ། རང་ངོས་ནས་ཡོད་པ་དེ་ཡོད་མཐའ། ཨ་ནི་མེད་མཐའ་དེ་ག་རེ། རྩ་བ་ནས་མེད་པ་དེ་མེད་མཐའ། བྱས་ཙང་འདི་བཀག་ཡོང་དུས་མེད་མཐའ་བཀག་པ་རེད། དོན་དག་མདོར་བསྡུས་ན་མཐའ་གཉིས་བཀག་ཟེར་ཡ་དེ་ཡོད་མཐའ་རང་དབང་གིས་ཡོད་པ་དེ་དང་མེད་མཐའ་གཏན་ནས་མེད་པ་རྩ་བ་ནས་མེད་པ་དེ་གཉིས་དེ་བཀག་སོང་ན་མཐའ་གཉིས་བཀག་དེ་གཉིས་བཀག་སོང་ན་ཨ་ནི་དབུ་མའི་ལམ་ལ་ཏག་ཏག་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་རྟགས་དེ་བཀོད་ཡོང་དུས། དེ་འདྲའི་གི་རྟགས་དེ་རིགས་པའི་རྒྱལ་པོ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། དེ་འདྲའི་དེ་གི་རྟགས་དེ་གི་རིགས་པ་འདི་གི་ཟེར་དགོས་རེད་བ། རིགས་པའམ་རྟགས་དེ་གི་རྒྱུ་མཚན་དེ་གི་མཐའ་གཉིས་བདེ་བླག་ཏུ་གསལ་བའི་སྒོ་ནས་ཨ་ནི་དབུ་མའི་དོན་ཕྱིན་ཅི་མ་ལོག་པ་ཅིག་བསྟན་གྱི་ཡོད་ཙང་རིགས་པའི་རྒྱལ་པོ་ཟེར་ཡིན་པ་རེད་ད། རིགས་པའི་རྒྱལ་པོ་ཟེར་དོན་དག་ག་རེ་ཟེར་ན། མཐའ་གཉིས་སེལ་ནས་མ་ལབ་པ་བྱས། མཐའ་གཉིས་བདེ་བླག་ཏུ་སེལ་བ། མཐའ་གཉིས་བདེ་བླག་ཏུ་སེལ་བའི་སྒོ་ནས་ཨ་ནི་དབུ་མའི་དོན་དེ་ཏག་ཏག་ཅིག་ཨ་ནི་ཅིག་ཕྱིན་ཅི་མ་ལོག་པ་ཨ་ནི་སྟོན་པའི་རིགས་པ་ཡིན་པས་ན་རིགས་པའི་རྒྱལ་པོ་ཟེར་བ་ད་དེ་རེད། འོ་བྱས་ཙང་ཀ་དང་པོ་ཉིད་ལ་འདི་ཤེས་དགོས། བྱས་ཙང་རྟེན་འབྲེལ་ཆེན་མོའི་རིགས་པ་དེ་ལ་རིགས་པའི་རྒྱལ་པོ་ཟེར་དགོས་རྒྱུ་མཚན་དེ་དེ་ཡིན་གསུངས་པ་རེད། ཨ་ལེ་དེ་གཅིག་བྱས། ད་དེ་འདྲ་ཡིན་ན་འོ་ན་རྟེན་འབྲེལ་ཆེན་མོའི་གི་རིགས་པ་དེ་དེ་འདྲའི་གི་རིགས་པའི་རྒྱལ་པོ་དེ་བཅོམ་ལྡན་འདས་ཀྱིས་མདོ་ག་བ་སྐབས་སུ་གསུངས་ཡོད་རེད། བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་ཡོད་རེད་པས་ཟེར་ན་ཨ་ནི་གསུངས་ཡོད་རེད། ད་བཅོམ་ལྡན་འདས་ཀྱི་མདོ་ག་བ་ཡོད་རེད་ལབ་ན་དེ་ཡིན་པ་རེད། མ་དྲོས་པས་ཞུས་པའི་མདོ། ཧ་སོང་། མ་དྲོས་པས་ཞུས་པའི་མདོ། མ་དྲོས་པས་ཞུས་པའི་མདོ་ཡི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུངས་ཡིན་པ་རེད། ད་འདི་ནང་ལོགས་ལ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཀྱི་ཨ་ནི་བཀོད་སྟངས་དང་། རྟེན་འབྲེལ་གྱི་གཏན་ཚིགས་ཀྱི་བཀོད་སྟངས་དེ་གི་མཉམ་དུ་ཨ་ནི་རྟེན་འབྱུང་གི་རིགས་པ་འདི་འདྲས་ཤེས་པའི་ཕན་ཡོན་དེ་ཡང་མཉམ་དུ་གསུངས་ཡོད་རེད། ད་འདི་མར་ཅིག་ཞུས་ན། ད་དང་པོ་འདི་ལ། གང་ཞིག་རྐྱེན་ལས་སྐྱེས་པ་ཟེར་དེ་གི་རྟགས་བཀོད་དགོས་རེད། རྟགས། རྐྱེན་ལས་སྐྱེས་པ། ཧོ་སོ། དཔེར་ན་ཆ་བཞག་ན་ང་ཆོས་ཅན། རྐྱེན་ལས་སྐྱེས་པ་རེད་ཟེར་དུས་རྒྱུ་མཚན་དེ་ཤེས་དགོས། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་དེ་གོ་གི་འདུག་བ། རྐྱེན་ལས་སྐྱེས་ཞེས་པས་གཏན་ཚིགས་བསྟན། མ་སྐྱེས་ཞེས་པས་བསྒྲུབ་བྱ་བསྟན། ད་འདི་རོ། གང་ཞིག་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་པ་རེད་གསུངས། རྐྱེན་ལས་སྐྱེས་པ་ཡིན་ཙང་མ་སྐྱེས་པ་རེད་གསུངས། རེད་སོང་། བྱས་ན་མ་སྐྱེས་ཞེས་པ་དེ་གིས་བསྒྲུབ་བྱ་བསྟན། ད་དེ་ལ་དོགས་པ་སླེབས་ཀྱི་རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ་འབྲས་བུ་དེ་རྐྱེན་ལས་སྐྱེས་པའི་འབྲས་བུ་དེ་ཚོ་མ་སྐྱེས་ལབ་ན། དཔེ་མ་སྲིད་རྒྱང་འཕེན་པ་ལས་སྡུག་ཙམ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ཀ་མ་སྐྱེས་ཟེར་དེ་གོ་དོན་དེ་ག་རེ་རེད་ཟེར། བཅོམ་ལྡན་འདས་ཀྱི་ཐུགས་དགོངས་པ་ངོ་མ་ཆོས་འབྲས་བུ་དེ་ཚོ་རྒྱུ་རྐྱེན་ལ་བརྟེན་ནས་མ་སྐྱེས་ཟེར་གྱི་རེད་བས། ཕྱོགས་གཅིག་ནས་སྒང་དེ་ལ་རྐྱེན་ལས་སྐྱེས་ཟེར་གྱི་ཟེར་གྱི་ལ་ཡང་མ་སྐྱེས་ཟེར་ན་ནང་འགལ་རེད་བ་ད། སྒང་ལ་སྐྱེས་ལབ་ཡང་འོག་ལ་མ་སྐྱེས་ཟེར་དུས་ནང་འགལ་རེད་བ། བྱས་ཙང་ཚིག་གི་ངོ་གདོང་ནས་བལྟས་ནས་ནང་འགལ་རེད། གཉིས་ནས་ག་ས་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་རྒྱུ་འབྲས་རྟེན་འབྱུང་ཁས་ལེན་གྱི་ཡོད་རེད། ལས་འབྲས་པས་ཧ་ཅང་གལ་ཆེན་པོ་བརྩིས་གནང་གི་ཡོད་རེད། རྒྱང་འཕེན་པ་ནང་བཞིན་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་གྱི་འདུག་ད་མ་སྐྱེས་ཟེར་གྱི་དོན་དག་དེ་ག་འདྲ་ཅིག་ཡིན་ནམ་ཟེར་ནས་དོགས་པ་དེ་བཀག་ཡག་གི་ཆེད་དུ་བཅོམ་ལྡན་འདས་རང་ཉིད་ཀྱིས་མ་སྐྱེས་པའི་དོན་དག་དེ་ཚིག་རྐང་གཉིས་པ་དེ་གསུངས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར། ད་ངས་སྒང་ལ་མ་སྐྱེས་ཟེར་གྱི་གོ་བ་དེ་སྤྱིར་མ་སྐྱེས་ཟེར་གྱི་མེད་ད། སྐྱེ་བའི་རང་བཞིན་དེ་མ་སྐྱེས་ཟེར་གྱི་ཡོད་ཟེར་ན་རང་བཞིན་གྱིས་མ་སྐྱེས་པའི་དོན་ཡིན་གསུངས་ད། གང་ཞིག་རྐྱེན་ལས་སྐྱེས་པ་ཡིན་ན་ཁོ་རང་བཞིན་གྱིས་མ་སྐྱེས་ཞེས་པའི་དོན་ཡིན་ཟེར་ན། ང་ཆོས་ཅན། རང་བཞིན་གྱིས་མ་སྐྱེས་ཏེ་རྐྱེན་ལས་སྐྱེས་པའི་ཕྱིར། རྐྱེན་ལས་སྐྱེས་པ་ཡིན་ཙང་རང་བཞིན་གྱིས་མ་སྐྱེས་ཟེར་ན་ཚིག་རྐང་གཉིས་པ་དེ་དཔེ་ཡག་པོ་འདུག་བ། སྒང་དེ་ལ་མ་སྐྱེས་ཟེར་ཚིག་དང་པོ་དེ་གསུངས་ནས་མ་སྐྱེ་བའི་དོན་དག་ག་རེ་ཡིན་ན་ཟེར་ནས་དེ་འདྲའི་གི་ཨ་ནི་བའི་རྣམ་རྟོག་དེ་བཀག་ཡག་གི་ཆེད་དུ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ཏེ་རང་བཞིན་གྱིས་སྐྱེ་བ་དེ་མེད་པའི་དོན་ཡིན་དེ་གསུངས་བཞག་ད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་རྒྱབ། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ད། རྒྱུ་དང་རྐྱེན་ལ་རག་ལས་པའི་སྒོ་ནས་བྱུང་བ་ཡིན་ཙང་ཨ་ནི་སྟོང་པ་ཉིད་རེད། ཨ་ནི་དེ་རང་བཞིན་གྱིས་སྟོང་པ་རེད་དེ་བཤད་ཡིན། རྐྱེན་ལ་རག་ལས་གང་དེ་ཨ་ནི་སྟོང་པར་བཤད། ངས་ཆོས་ཐམས་ཅད་སྟོང་པ་ཉིད་ཡིན། ངས་འབྲས་བུའི་རིགས་ཐམས་ཅད་སྟོང་པ་ཉིད་ཡིན་ཟེར་ནས་རང་བཞིན་གྱིས་སྟོང་ཟེར་ནས་གསུང་ཡག་དེ་འོ་ད་དོན་དག་དེ་འདི་ཡིན་གསུངས་པ། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། དེ་ཡན་ཆད་ཀྱིས་རྟགས་ཡང་དག་ཏག་ཏག་བསྟན་གྱི་འདུག་བ། རྟགས་ཡང་དག་ག་རེ་བསྟན་གྱི་འདུག་གང་ཞིག་ཟེར་དེ་གི་ཆོས་ཅན་བྱས། རེད་བ། འབྲས་བུ་གང་ཞིག་འབྲས་བུའི་ཆོས་རྣམས་ཆོས་ཅན་བྱས། རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཞེས་པའི་ཚིག་དེ་གིས་ཨ་ནི་བསྒྲུབ་བྱའི་ཆོས་དེ་བསྟན། རེད་སོང་ཨ། སྐྱེ་བ་རང་བཞིན་གྱིས་མེད་དེ་ཞེས། འབྲས་བུའི་ཆོས་རྣམས་ཆོས་ཅན། ཁྱོད་ལ་སྐྱེ་བ་རང་བཞིན་གྱིས་མེད་དེ་ཞེས། ད་རྒྱུ་མཚན་དེ་ག་རེ་བཀོད་སོང་། རྐྱེན་ལ་རག་ལས་གང་དེ། རྒྱུ་དང་རྐྱེན་ལ་བརྟེན་ནས་མ་རེད། ཚིག་རྐང་དང་པོ་དེ། གང་ཞིག་རྐྱེན་ལས་སྐྱེས་པ། རྐྱེན་ལས་སྐྱེས་པ་ཡིན་པ་གང་ཡིན་པ་དེ་ལབ་ཚར་བ། རྐྱེན་ལས་སྐྱེས་པའི་ཕྱིར། རྐྱེན་ལས་སྐྱེས་པའི་ཕྱིར། འོ་འདི་གི་རྒྱུ་མཚན་བཀོད་རེད། འོ་ད་འདི་གི་རྒྱུ་འབྲས་རྟེན་འབྱུང་རྟགས་ལ་བཀོད་ནས་རང་བཞིན་གྱིས་མེད་པའི་ཨ་ནི་སྒྲུབ་བྱེད། འོ་གསུང་སྟངས་དེ་འདུག་སེ་ཡིན་གསུངས་རེད། རེད་སོང་ཨ། འོ་ཡ། ད་དགོངས་པ་ཅིག་བཞེས་ཨ། དེ་འདྲ་བའི་རྟགས་དེ་གིས་རེད་བ། རྐྱེན་ལས་སྐྱེས་པ་རེད་ཞེས་པའི་ཚིག་འདི་གོ་ཡོང་དུས་ང་ཚོའི་བློ་ལ་ག་འདྲ་ཞིག་ཤར་གྱི་འདུག་གང་ཞིག་འབྲས་བུ་གང་ཞིག་འབྲས་བུ་གང་ཞིག་གི་ཆོས་དེ། འབྲས་བུ་གི་ཆོས་དེ་དང་དེ། རྐྱེན་ལས་སྐྱེས་པ་རེད་ད་ཟེར་དུས་ཙམ་པ། རི་བོང་རྭ་ནང་བཞིན་མེད་པ་གོ་གི་འདུག་ཡོད་པ་གོ་གི་འདུག་ཡོད་པ་གོ་གི་འདུག་བ། བྱས་ཙང་ཀ་རྟེན་འབྱུང་རྟགས་ལ་བཀོད་པ་འདི་གིས། རྟེན་འབྱུང་རྟགས་ལ་བཀོད་པ་འདི་གིས་ག་རེ་བཀག་གི་འདུག་བ། ཆད་མཐའ་བཀག་གི་རེད། ཆད་མཐའ། ཧ་སོང་། རྐྱེན་ལས་སྐྱེས་པ་རེད་ད་ཟེར་དུས་ཙམ་པ་མེད་པ་འདི་བཀག་རེད། རྩ་བ་ནས་མེད་ཟེར་དེ་བཀག་རེད། རྩ་བ་ནས་མེད་པ་དེ་ཕར་བཀག་ཡོང་དུས་ཆད་ལྟ་བཀག་རྐྱེན་ལས་སྐྱེ་བའི་ཕྱིར་ཞེས་པ་དེ་གིས་ཆད་ལྟ་བཀག་དོན་དག་མདོར་བསྡུས་ན་ཆད་ལྟ་དེ་བཀག་ད་བསམ་བློ་བཏང་ན། རྐྱེན་ལས་སྐྱེས་པ་ཡིན་ཙང་ལ་ད། རྐྱེན་ལས་སྐྱེས་པ་ཡིན་ཙང་། རྐྱེན་ལས་སྐྱེས་ཞེས་པའི་རྐྱེན་དེ། དཔེར་ན། མྱུ་གུ་འདྲ་བོ་ཅིག་ཁྱེར་འོང་ན། མྱུ་གུ་དེ་རྐྱེན་ལས་སྐྱེས་ཟེར་དུས། རྐྱེན་ཁོ་རང་མྱུ་གུ་ཁོ་རང་མ་རེད་པ། བྱས་ཙང་མྱུ་གུ་དེ་རྐྱེན་ལས་སྐྱེས་རེད་ཟེར་དུས་མྱུ་གུ་དེ་རང་མ་ཡིན་པའི་གཞན་ལས་སྐྱེས་པ་དེ་གོ་གི་མི་འདུག་མྱུ་གུ་དེ་རྐྱེན་ལས་སྐྱེས་ཟེར་དུས་མྱུ་གུ་ཁོ་རང་ལས་མ་སྐྱེས་པ། མྱུ་གུ་དེ་ཁོ་རང་ཁོ་རང་ལས་མ་སྐྱེས་པ་ཁོ་རང་ལས་གཞན་པ་ཅིག་ལ་བརྟེན་ནས་སྐྱེས་པ་ཅིག་གཞན་ལ་བརྟེན་ནས་སྐྱེས་པ་ཡིན་ཙང་གཞན་ལ་མ་ལྟོས་པའི་རང་དབང་གིས་སྐྱེ་བ་དེ་མི་འདུག་བ། གཞན་ལ་མ་ལྟོས་པའི་རང་དབང་གིས་སྐྱེ་བ་དེ་མེད་པ་ཡིན་ཙང་རང་དབང་གིས་གྲུབ་པ་ཟེར་དེ་བཀག་གི་འདུག་བ། འདུག་བ། དེ་ལ་དེ་འདྲ་ཡིན་ཙང་རྟེན་འབྲེལ་གྱི་རྟགས་ཀྱིས་ཆད་མཐའ་ཡང་བཀག་རྟག་མཐའ་ཡང་བཀག་རྟག་མཐའ་བཀག་སྟངས་ག་རེ། རང་དབང་གིས་སྐྱེ་བ་དེ་བཀག་རང་དབང་གིས་སྐྱེ་བ་བཀག་སྟངས་ག་རེ། གཞན་ལས་སྐྱེ་བ་ཞེས་པའི་གོ་བ་དེ་གིས་གཞན་ལ་ལྟོས་མེད་རང་དབང་གིས་སྐྱེ་བ་དེ་བཀག་འགྲོ་གི་འདུག་བ། འོ་ད་དེ་འདྲ་ཡིན་ཙང་འོ་ད་རྟག་མཐའ་ཡང་བཀག་འདུག་བྱས་ནས། རིགས་པའི་རྒྱལ་པོ་ཟེར་དགོས་ཡ་དེ་རྟེན་འབྲེལ་གྱི་གཏན་ཚིགས་དེ་ཉིད་ཀྱིས་རྟག་མཐའ་དང་ཆད་མཐའ་གཉིས་ཀ་བདེ་བླག་ཏུ་ཨ་ནི་སེལ་གྱི་རེད་གསུང་ཡ་གཅིག་དེ་རེད། ཡང་མཁས་པ་འགའ་ཤས་ཀྱིས་གསུང་ཡ་དེ་ན། ཕྱོགས་ཆོས་སྒྲུབ་པའི་རིགས་པ་གིས་ཆད་མཐའ་བཀག་པ་དང་། བསྒྲུབ་བྱའི་ཆོས་ཀྱིས་རྟག་མཐའ་བཀག་པ་རེད་དེ་འདྲ་གསུང་གི་ཡོད། ད་གཏན་ཚིགས་ཀྱིས་ཆད་མཐའ་བཀག་ཟེར་དེ་འགྲིག་སོང་ང་། རྐྱེན་ལས་སྐྱེས་པ་རེད་ཟེར་དུས་མེད་པ་དེ་བཀག་ཚར་སོང་ང་། རྩ་བ་ཉིད་ནས་མེད་ཟེར་དེ་བཀག་ཚར་སོང་ང་། ཡོད་པ་ཅིག་གོ་སོང་ང་། དེ་འགྲིག་པ་བྱེད། ད་ཡོད་རེད་དེ། ཡོད་སྟངས་དེ་འོ་ན་རང་ངོས་ནས་ཡོད་རེད་པས་ཟེར་ན་ཡང་བསྒྲུབ་བྱའི་ཆོས་ལ་སླེབས་ཡོང་དུས། མྱུ་གུ་ཆོས་ཅན། རང་དབང་གིས་མེད་དེ་ལབ་ཚར་སོང་། རང་དབང་གིས་མེད་དེ་ཞེས་པའི་ཚིག་འདི་དང་འབྲེལ་ཡོང་དུས། རང་དབང་གིས་ཡོད་པ་དེ་བཀག་དེ་འདྲ་ཡིན་ཙང་བསྒྲུབ་བྱའི་ཆོས་དེ་གིས་རང་དབང་གིས་ཡོད་པ་བཀག་རྟག་མཐའ་བཀག་རྐྱེན་ལས་སྐྱེས་པའི་ཕྱིར་ཞེས་པའི་གཏན་ཚིགས་དེ་གིས་ཨ་ནི་མཐའ་གཉིས་སུ་མེད་པ་ཆད་མཐའ་དེ་བཀག་དེ་འདྲའི་གི་པའི་རིགས་པ་དེའི་ནང་ལ་རྟག་མཐའ་ཆད་མཐའ་གཉིས་ཀ་ཨ་ནི་འགོག་ཡ་ཅིག་ཨ་ནི་བདེ་བླག་ཏུ་འགོག་ཡ་ཅིག་ཡོད་ཙང་ཨ་ནི་རིགས་པའི་རྒྱལ་པོ་ཨོ་ད་འདུག་སེ་རེད། ད་ཅིག་གོ་རྒྱུ་ཅིག་འདུག་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དུ་སྟོང་པར་ཤེས། གང་གིས་སྟོང་ཉིད་ཤེས་དེ། མ་རེད། རྐྱེན་ལ་རག་ལས་གང་དུ་སྟོང་པར་ཤེས་ཟེར་དེ་བར་དུ་འགྲིག་པ་བྱེད། ད་འོ་ན། བཅོམ་ལྡན་འདས་ཀྱིས་ད་ལྟ་རྐྱེན་ལས་སྐྱེས་པ་དེ་མ་སྐྱེས་པ་ཡིན་ཟེར་ཏེ་རྩ་བ་ནས་མ་སྐྱེས་པའི་དོན་མ་ཡིན་པ། ཨ་ནི། ག་རེ་ཟེར་དེ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། མ་སྐྱེས་ཟེར་ཏེ་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་མ་སྐྱེས་གསུངས་པ་ཡིན་དུས་མ་སྐྱེས་པའི་དོན་དག་ངོ་མ་དེ་རང་བཞིན་གྱིས་མ་སྐྱེས་པ་དེ་རེད་མ་གཏོགས་སྤྱིར་མ་སྐྱེས་པ་དེ་མ་རེད་ལབ་ར། སྤྱིར་མ་སྐྱེས་པ་མ་ཡིན། རང་བཞིན་གྱིས་མ་སྐྱེས་པ་ཡིན་ཟེར་ཡ་དེ་ཁྱེད་རང་གིས་ག་འདྲས་བྱས་ནས་དགོངས་པ་བླང་གི་ཡོད་པ། ཟེར་ཡོང་དུས་ཡང་དབུ་མ་ཐལ་འགྱུར་བས་ཀྱིས་ལན་ག་འདྲས་སྐྱོན་གྱི་ཡོད་རེད་ཟེར་ན། གཅིག་ད་ལྟ་རྩ་ཚིག་ཁོ་རང་ལ་འདུག་བ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་འདུག་བ། གཅིག་གཞན་དག་ཅིག་ཡོད་རེད་ཟེར། ད་ལུང་གཞན་དག་དྲངས། ལུང་གཞན་དག་ག་རེ་ཡོད་རེད། ལུང་གཞན་དག་དེ་ལང་ཀར་གཤེགས་པའི་ལང་གཤེགས་ཀྱི་ལུང་རེད། ལང་གཤེགས་ཀྱི་ལུང་འདི་འདུག་བ་དེ། བློ་གྲོས་ཆེན་པོ། རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་སྐྱེ་བ་མེད་པའོ་ཞེས་གསུངས། དཔེ་ཡག་པོ་འདུག་བ། ད་ངས་ཆོས་ཐམས་ཅད་སྐྱེ་བ་མེད་ཟེར་ཏེ་ད་ག་སྐྱེ་བ་མེད་ཟེར་གྱི་མེད་ད། ཧང་སོང་བ། ངས་ཆོས་ཐམས་ཅད་སྐྱེ་བ་མེད་ཟེར་ཏེ་རང་བཞིན་གྱིས་སྐྱེ་བ་མེད་པ་ལ་བསམ་བློ་བཏང་ནས་ངས་སྐྱེ་བ་མེད་ཟེར་གྱི་ཡོད་གསུངས། ད་ཚིག་དེ་འདྲ་ཟེར་འདུག་བ། བློ་གྲོས་ཆེན་པོ། རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་སྐྱེ་བ་མེད་པའོ། དེ་རེད་ད། བྱས་ཙང་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་སྐྱེ་བ་མེད་ཟེར་གྱི་ཡོད། དེ་ལབ་ཡོང་དུས་སྐྱེ་བ་མེད་ཟེར་ཏེ་རང་བཞིན་གྱིས་སྐྱེ་བ་མེད་པ་ལ་སྦྱར་དགོས་འདུག་བ། དགག་བྱའི་ཁྱད་པར་སྦྱར་དགོས་འདུག་བ། འོ་ད་དེ་རེད། ད་དེ་ཚིག་འདི་གཉིས་ཀྱི་བློ་ལ་ཟིན་ན་ཞེ་པོ་ཅིག་ཕན་ཐོགས་རེད་ཤག་གཅིག་མ་དྲོས་པས་ཞུས་པའི་ལུང་དེ་བྱས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དུ་སྟོང་པར་ཤེས། གང་ཞིག་སྟོང་ཉིད་ཤེས་དེ་མཁས་པ་ཡིན་གསུངས་ནས། ཨ་ནི་བག་ཡོད་ཡིན་ཟེར་གྱི་རེད། མཁས་པ་ཡིན་ཟེར་གྱི་རེད། འོ་ད་དེ་འདྲས་བྱས་ནས་གསུང་ཡ་དེ་གཅིག་བྱས། ད་ད་ལྟ་གཅིག་དེ་ལང་གཤེགས་ཀྱི་ལུང་དེ་རེད་བ། འོ་ད་དེ་གཉིས་དེ་རེད། དེ་འདྲས་ཡིན་པ་ཡིན་ཙང་ད་དེ་གི་དོན་དག་དེ་མར་གསུངས་ཡོང་དུས། དེས་ན་རྐང་པ་དང་པོ་གཉིས་ཀྱིས་རྐྱེན་ལས་སྐྱེས་པའི་རྟེན་འབྱུང་ལ་རང་བཞིན་གྱིས་མ་སྐྱེས་པའི་ཁྱབ་པ་བསྟན། ཁྱབ་པ་དང་། རྐང་པ་གསུམ་པ་དེ་གིས་རྐྱེན་ལ་རག་ལས་པའི་རྟེན་འབྱུང་གི་དོན་དེ་རང་བཞིན་གྱིས་སྟོང་པའི་དོན་དུ་བསྟན་ཏོ། འོ་ད་དོན་དག་ཚུར་སྡོམ་རྒྱག་ཡོང་དུས་ཨ་ནི་དེ་རེད་གསུངས། གཞན་ཡང་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་ཨ་ནི་རང་བཞིན་གྱིས་མེད་པས་མ་ཟད་ ངོ་བོ་ཉིད་ཀྱིས་མེད་པའི་ལུང་ཡང་ཡོད་རེད། བློ་གྲོས་རྒྱ་མཚོས་ཞུས་པ་ལས། གང་རྣམས་རྟེན་ཅིང་འབྲེལ་བར་འབྱུང་། དེ་ནི་ངོ་བོ་ཉིད་ཀྱིས་ཞི། འོ་དེ་རེད་ད། གང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན་ངོ་བོ་ཉིད་ཀྱིས་མེད་པ་དེ་ངོ་བོ་ཉིད་ཀྱིས་ཞི་བ་ངོ་བོ་ཉིད་ཀྱིས་མེད་པ་ཨ་ནི་ཆགས་ཀྱི་ཡོད་རེད། འོ་ལུང་གཅིག་དེ་ཡིན་པ་རེད། འོ་ད་དེ་ཚོ་གྲས་དེ་གི་རྦད་དེ་ཁོ་རང་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་མཚན་ལ་བཀོད་ནས་ཨ་ནི་རང་བཞིན་གྱིས་མེད་སྟངས་དང་ངོ་བོ་ཉིད་ཀྱིས་མེད་སྟངས་ཀྱི་གནད་དེ་གསུངས་ཡོང་གི་འདུག་བ། འོ་ད་ཨ་ལས་དེ་བྱས། ད་འདི་ཡན་ཆད་ཀྱིས་བཅོམ་ལྡན་འདས་ཀྱི་མདོ་ལས་རང་བཞིན་གྱི་རྟེན་འབྱུང་གི་རིགས་པ་གསུང་སྟངས་དེ་རེད། ད་འོ་ན་དེ་འདྲ་བའི་རྟེན་འབྱུང་གི་རིགས་པ་འདི་ཤེས་སོང་ན་ཕན་ཡོན་ག་རེ་ཡོད་རེད་ཟེར་ཡོང་དུས་ཚིག་རྐང་བཞི་པ། གང་གིས་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར། གང་གིས་ཟེར་གང་ཟག་གང་གིས་རེད་བ་ད། རྟེན་འབྱུང་ལ་བརྟེན་ནས་སྟོང་པ་ཉིད་དེ་ཤེས་སོང་ན། དེ་འདྲའི་གང་ཟག་དེ་གིས་ཨ་ནི་ག་རེ་ཆགས་རེད། རྟེན་འབྱུང་སྟོང་པ་ཉིད་དེ་ཤེས་པ་ཡིན་ཙང་། ཆོས་ཐམས་ཅད་རང་བཞིན་གྱིས་མེད་པ་ཤེས་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་མེད་པ་ཤེས་པ་ཡིན་ཙང་། ཆོས་ཐམས་ཅད་རང་བཞིན་གྱིས་ཡོད་པར་འཛིན་པའི་ཨ་ནི་བདེན་འཛིན་དེ་ལ་གནོད་ཐུབ་པ་ཡིན་པ་རེད། བདེན་འཛིན་དེ་འགོག་ཡག་ལ་ཕན་གྱི་ཡོད་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་ཡོད་པར་འཛིན་པའི་འཛིན་པ་བདེན་འཛིན་ལ་གནོད་ཡོང་དུས་བདེན་འཛིན་དེ་འཁོར་བའི་རྩ་བ། འཁྲུལ་པ་ཐམས་ཅད་ཀྱི་ཡང་སྙིང་། སྡུག་བསྔལ་ཐམས་ཅད་ཀྱི་གཞི་རྩ་མཐར་ཐུག་དེ་ཡིན་ཙང་། བདེན་འཛིན་ལ་གནོད་ཡོང་དུས་བདེན་འཛིན་དེས་དྲངས་པའི་ཨ་ནི་ཆགས་སྡང་ཉོན་མོངས་མི་སྐྱེ་བ་དང་། ཆགས་སྡང་ཉོན་མོངས་མ་སྐྱེས་པ་ཆགས་ཡོང་དུས་དེའི་དབང་གིས་ཨ་ནི་ལས་ངན་པ་བསགས་ཡ་དེ་མེད་པ། ལས་ངན་པ་བསགས་ཡ་དེ་བཀག་ཡོང་དུས་དེའི་དབང་གིས་སྡུག་བསྔལ་མྱོང་ཡ་དེ་བཀག་འགྲོ་གི་ཡོད་པ། སྡུག་བསྔལ་མྱོང་ཡ་དེ་བཀག་འགྲོ་ཡོང་དུས་ཨ་ནི་ང་ཚོའི་སེམས་ནང་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་ནང་བཞིན་གྱི་དམིགས་ཡུལ་དེ་འགྲུབ་ཐུབ་པ་ཡིན་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྟོང་པ་ཉིད་དེ་ཤེས་སོང་ན་ཕན་ཡོན་ག་རེ་ཡོད་རེད་ཟེར་དུས་ང་རང་གི་དམིགས་ཡུལ་འགྲུབ་ཀྱི་ཡོད་རེད་རྡོག་རྡོག་དེ་རེད། གོ་དོན། ཆེ་ས་ནས་བཤད་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། ཐར་པའི་གོ་འཕང་ཐོབ་ཀྱི་རེད། དེ་རེད། སྤྱི་བཏང་སྐད་ཆ་བཤད་པ་ཡིན་ན། སོ་སོའི་གི་བློ་དཔེ་འཁྲུལ་པའི་དབང་གིས་རྐྱེན་རུ་འཛིངས་ནས་སྡུག་བསྔལ་གྱི་སྣ་མང་པོ་དྲངས་ཡོང་ཡ། སྡུག་བསྔལ་མང་པོ་མྱོང་ཡ་དེ་མེད་པ་ཆགས་ཀྱི་རེད་གསུངས། བྱས་ཙང་ཀ། ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་ན་ད་ལྟ་ཅི་སྨོས། ཐར་པ་དང་ཐམས་ཅད་མཁྱེན་པ་ཁས་མ་ལེན་ན་ཡང་སྟོང་པ་ཉིད་དེ་བསམ་བློ་བཏང་བཞག་ན། རྟེན་འབྱུང་སྟོང་པ་ཉིད་ཀྱི་སྐོར་དེ་ཤེས་པ་ཡིན་ན་ཁེ་བཟང་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཞེ་པོ་རེད་བཞག་དེ་དཔེ། འོ་ད་འདིར། བྱས་ཙང་། ཚིག་འདི་མཁྱེན་སོང་ཡང་ཚིག་རྐང་བཞི་པ། གང་གིས་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུངས་ཡིན་པ་རེད། བག་ཡོད་པ་ཞེས་པའི་དོན་དག་དེ། འོ་ད། སྟོང་ཉིད་ཤེས་པ་ལ་བརྟེན་ནས་ཨ་ནི་སེམས་དཔེ་མ་ཞི་བ་བྱས། སེམས་མ་བདེ་བ་བྱས། ཨ་ནི་དཔེ་སྡུག་བསྔལ་རྣམ་གྲངས་མང་པོ་མྱོང་ཡ་དེ་འདྲས་མེད་པ། སེམས་ཞི་བདེའི་ངང་ལ་གནས་ཐུབ་ཡ། གང་ལྟར་སེམས་ཀྱི་བདེ་སྐྱིད་དེ་ཨ་ནི་སྒྲུབ་ཐུབ་ཡ་ཅིག་ཡོང་གི་རེད་གསུངས་རེད། དེ་དངོས་གནས་ཡིན་ས་རེད་བ། སྤྱོད་འཇུག་ནང་ལ་ཡང་ད་ག་རང་གསུངས་འདུག་གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་འདོར་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས་ཟེར་ནས་གསུངས་འདུག་བ། དེ་དངོས་གནས་དྲང་གནས་དེ་རྩ་བ་གཅིག་དེ་རེད། ཨ་ནི་ང་ཚོ་བློ་སྦྱོང་དེ་ཚོ་ནང་ལ་ཡང་འདི་འདྲའི་གསུང་གི་འདུག་བ། བློ་སྦྱོང་དེ་ཚོ་ནང་ལ་ཡང་། ལེ་ལན་ཐམས་ཅད་གཅིག་ལ་བདའ། རང་ལ་ཡང་སྡུག་བསྔལ་དང་ཨ་ནི་བཀྲ་མ་ཤིས་པ་དེ་གས་ཀྱི་རྩ་བ་ཐུག་ས་དེ་གཅིག་རྩ་བ་ཐུག་ས་གཅིག་རེད། དེ་ག་རེ་རེད་ཟེར་ན་བདེན་འཛིན་དེ་རེད། བདེན་འཛིན་དང་རང་གཅེས་འཛིན་ཟེར་གཉིས་དེ་རེད། བདག་འཛིན་དང་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་དེ་རེད། རོ། སྡུག་བསྔལ་ཐམས་ཅད་གཅིག་ལ་བདའ། དེ་འདྲ་ཡིན་པ་ཡིན་ཙང་ད་བདག་འཛིན་དང་གཅེས་འཛིན་དེ་མེད་པ་བཟོས་པ་ལ། བདག་འཛིན་དང་གཅེས་འཛིན་གྱི་ཞེན་ཡུལ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་ཞེན་ཡུལ་བཀག་དགོས་པ་རེད། དེ་ཡིན་ཙང་བདག་མེད་པའི་ཨ་ནི་སྟོང་པའི་དོན་དེ་ཤེས་དགོས་ཡོད་རེད། འོ་དེ་འདྲའི་བཀའ་གནང་གི་འདུག་བ། འོ་ད་དེ་འདྲ་ཡིན་པ་འདྲ། བྱས་ཙང་ཀ། དཔེ་མ་སྲིད་སྟོང་པ་ཉིད་དེ། ཅིག་གིས་སོ་སོའི་བསམ་བློ་ར་ཅིག་བཏང་ནས་བློ་ར་ཅིག་ཤར་ཐུབ་པ་བྱུང་ན་ཞེ་དྲག་གི་ཕན་ཐོགས་ཡོད་ས་རེད། ཨ་ནི་འདིའི་སྒང་ལ་ཡ། ཨ་ནི་བདག་ཅག་གི་འདྲེན་པ་ཆེན་པོ། ཨ་ནི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ཡིན་ན་ཡང་། སྤྱིར་རྟེན་འབྱུང་གི་སྐོར་དགོངས་པ་བཞེས་པ་ཡིན་པ་ཡིན་ན། སོ་སོའི་མི་ཚེ་ནང་ལ་ཡིན་པ་ཡིན་ན་ཡང་བསམ་བློ་རྒྱ་ཆེན་པོ་ཆགས་ཡ། སྡུག་བསྔལ་གྱི་དཀའ་ངལ་གྱི་རིགས་དེ་ཚོ་གྲས་དེ་ཨ་ནི་བདེན་པར་གྲུབ་པ་འདྲ་བོ་དཔེ་དཀའ་ངལ་བྱུང་ས་གི་གཞི་མཛུབ་གུ་བཙུགས་ས་གཅིག་འདྲ་བོ་གཅིག་རང་ངོས་ནས་གྲུབ་པ་འདྲ་བོ་དེ་འདྲའི་བསམ་བློ་མ་འཁོར་བར་རྒྱུ་རྐྱེན་མང་པོ་ལ་བརྟེན་ནས་དཀའ་ངལ་འབྱུང་བ་དེ་བསམ་བློ་བཏང་ནས་བཏང་ཡོང་དུས་ཨ་ནི་སོ་སོའི་སེམས་ཡིན་ན་ཡང་གཅིག་གི་ལྷོད་རུ་འགྲོ་ཡ། གཞན་པའི་ནག་ཐིག་འདྲ་བོ་གཅིག་གི་ཐོག་ནས་ཡོང་རེད་བསམ་བློ་བཏང་ཡོང་དུས་ཚང་མ་གཅིག་སྒང་ལ་སྤུངས་ཨ་ནི་དེའི་ཐོག་ནས་སེམས་མི་བཟོད་པ་སླེབས་ཀྱི་ཡོད་རེད་བ། ད་ང་ཚོ་དཀའ་ངལ་ཡོང་ཡ་དེ་ཚང་མ་རྒྱུ་རྐྱེན་མང་པོ་ཞིག་ལ་རག་ལས་རེད། དེའི་རྒྱུ་རྐྱེན་ནང་ལ་ང་ཡང་འདི་ནང་ལ་ཚུད་བསྡད་ཤག་ ངས་སྐྱེ་བ་སྔ་མ་ལས་བསགས་སྟངས་ལ་སོགས་པའི་རྒྱུ་རྐྱེན་ཡང་ཡོད་རེད་ཟེར་ཡ་ཅིག་ར་འཕྲོད་ན། སོ་སོའི་དཀའ་ངལ་དེ་སོ་སོས་བཟོ་བ་ཧ་གོ་དུས་མི་ལ་ཡང་ནག་ཐིག་རྒྱག་ནས་དཔེ་ཆགས་སྡང་ཞེ་པོ་ཅིག་སྐྱེ་ཡ་ཡོང་གི་མ་རེད་པ། འདི་ཁག་གང་ཡང་མི་འདུག་བསམ་པ་ཅིག་རྒྱུ་རྐྱེན་གཅིག་ང་རང་གིས་བསྒྲུབས་འདུག་བསམ་པ་ཅིག་ཡོང་གི་རེད་བ། ཨོ་ད་ལས་འདི་རྟེན་འབྱུང་བསམ་སྟངས་དེ་དཔེ་བསམ་བློ་རྒྱ་ཆེན་པོ་ཆགས་ཡ་དང་ཨ་ནི། དཔེར་ན་འབྲས་བུ་སྒྲུབ་སྟངས་སྒང་ནས་སྐད་ཆ་བཤད་ན་ཡང་སོ་སོའི་དམིགས་ཡུལ་ཡག་པོ་ཅིག་སྒྲུབ་འདོད་ཡོད་ན། རྟེན་འབྱུང་གི་རིགས་པ་བསམ་བློ་བཏང་ན། འབྲས་བུ་འདི་དགོས་འདུག་ན་ཁྱོད་རྒྱུ་འདི་བསགས་དགོས་རེད། ཁྱོད་རང་གི་རྒྱུ་རྐྱེན་འདི་སྒྲུབ་དགོས་རེད། གང་ཡིན་ཟེར་ན་འབྲས་བུ་རྟེན་འབྱུང་རེད་བ། རྟེན་འབྱུང་ཡིན་ཙང་རྒྱུ་རྐྱེན་ལ་བརྟེན་ནས་འབྱུང་གི་རེད། དེ་རྒྱུ་རྐྱེན་དེ་ཁྱེད་རང་གིས་སྒྲུབ་ཐུབ་པ་བྱས་དང་འབྲས་བུ་དེ་རག་གི་རེད་ཟེར་ཡོང་དུས། རྒྱུ་རྐྱེན་སྒྲུབ་ཡ་ལ་འབད་བརྩོན་བྱེད་ཡོང་དུས་འབྲས་བུ་ཏག་ཏག་རག་གི་རེད་བ། ཨོ་ཇི་ལྟར་དེ་འདྲ་ཡིན་དུས་རྟེན་འབྱུང་གི་རིགས་པ་དེ་གིས་རྦད་དེ་ཁོ་རང་འཕྲལ་ཕུགས་ཨ་ནི་སྤྱི་དང་སྒེར་གནད་དོན་མང་པོ་ཞིག་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་རེད་གསུང་ཡ་དེ་ད་བདེན་པ་ཡིན་པ་རེད། ཨོ་ད་འདུག་སེ་བྱས་ནས་ཨོ་ད་དགོངས་པ་བཞེས་ཡ་དེ་རེད་ཤག་ཨོ་ཡ། ད་འདི་འགྲིག་པ་བྱས། ད་འོ་ན། བཅོམ་ལྡན་འདས་ཀྱིས་དེ་ནས་བས། རྟེན་འབྱུང་སྟོང་པ་ཉིད་ཀྱི་རང་བཞིན་མེད་པའི་སྒྲུབ་བྱེད་རྟེན་འབྱུང་གི་རིགས་པ་འདི་འདྲས་དེ་གསུངས་ན། དེ་འདྲས་གསུངས་པ་དེ་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་རྩ་བ་ག་ས་མགོན་པོ་ཀླུ་སྒྲུབ་ཀྱིས་ག་པར་གསུངས་ཡོད་རེད་ཟེར་ན། ད་དེ་ལ་ཡ། རིགས་པ་60་པའི་ནང་ལ་གསུངས་འདུག་དེ་དང་དེ་བརྟེན་གང་འབྱུང་བ། རང་གི་ངོ་བོ་དེར་མ་སྐྱེས། རང་གི་ངོ་བོར་གང་མ་སྐྱེས། དེ་ནི་སྐྱེད་བྱེད་ཇི་སྐད་བྱ། ཟེར་ཡ་འདྲ་བོ། ཨ་ནི་ད་ལྟ་རྩ་ཤེ། ག་ས་དེ། རབ་བྱེད་17་པའི་གི་ཚིག་དེ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་གདགས་པ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ་གསུང་ཡ་འདྲ་བོ། ད་དེ་ཚོ་ཁྲིད་དེ་ད་དཔེ་ཞེ་པོ་ཞིག་ཡིན་པ་རེད། འོ་ཡ། དེ་བྱས། ད་འོ་ན། རྟེན་འབྱུང་ཟེར་ཡ་འདི་ལ། ཨ་ནི། རྒྱུ་འབྲས་རྟེན་འབྱུང་གཅིག་པོ་རེད་པས། ཡང་ན་རྟེན་འབྱུང་གི་གོ་བ་ཕྲ་རགས་མང་པོ་ཡོད་རེད་པས་ཟེར་ན། ད་དེ་ལ་ཡ། རྒྱ་གར་གྱི་སྐད་ནང་ལ་རྟེན་འབྱུང་གི་ཚིག་དེ་ལ་པྲ་ཏི་ཏ་ས་མུ་པ་ཏ་ཟེར་གྱི་ཡོད་རེད། བྱས་ཙང་པྲ་ཏི་ཏ་ས་མུ་པ་ཏ་ཟེར་ཡ་དེ་དོན་ཚན་གསུམ་ལ་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་རྟེན་འབྱུང་ཟེར་དུས་རྒྱུ་འབྲས་རྟེན་འབྱུང་ཙམ་བསམ་བློ་བཏང་དགོས་མ་རེད་ཟེར་ན་ཡང་། རྟེན་འབྱུང་རྒྱ་ཆེ་རུ་བཏང་གི་འདུག་བ། ད་པྲ་ཏི་ཏ་ས་མུ་པ་ཏ་ཟེར་ཡ་དེ་རྒྱ་ཆེ་རུ་མར་བཏང་ཡིན་པ་ཡིན་ན། ད་ག་རེ་ག་རེ་གོ་གི་རེད་ལབ་ན། ཨ་ནི། ཕྲད་པ། ལྟོས་པ། བརྟེན་པ་གསུམ་གོ་བ། ཕྲད་ལྟོས་བརྟེན་གསུམ། ཨོ། རེད་བ། ཕྲད་པ། བྱས་ནས་འབྲས་བུ་རྒྱུ་དང་ཕྲད་པ། ཕྲད་པ། ལྟོས་པ་ཟེར་ཡོང་དུས་ཨ་ནི། ཕན་ཚུན་གཅིག་ལ་གཅིག་ལྟོས་པ། རེད་བ། བརྟེན་པ་ཟེར་དུས་གདགས་གཞི་ལ་བརྟེན་ནས་ཨ་ནི་གྲུབ་པ། བྱས་ནས་གསུམ་ཡོང་གི་འདུག་བ། བྱས་ཙང་། རྒྱུ་དང་རྐྱེན་ལ་ཨ་ནི་བརྟེན་ནས་འབྱུང་བ་ལྟོས་གྲུབ་ཀྱི་ལྟོས་གྲུབ་གོ་དོན་གཅིག་དེའི་མིང་ལ་ཡང་རྒྱུ་འབྲས་རྟེན་འབྱུང་བྱས། ད་གཅིག་དེ་ག་རེ་ལབ་ན་དེ་ལས་གཏིང་ཟབ་རུ་འགྲོ་ཡ་དེ། ཆ་ཤས་ལ་བརྟེན་ནས་འབྱུང་བ་ཟེར་ཡ་གི་ཨ་ནི་རྟེན་འབྱུང་། ཡང་ན་ནི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཚུལ་གྱི་སྒོ་ནས་འབྱུང་བ། ཨོ་དེ་རེད། བྱས་ཙང་ཕན་ཚུན་གཅིག་ལ་གཅིག་བརྟེན་ནས་ཨ་ནི་བྱུང་བ། ད་ལམ་རིམ་བཅས་ལྷག་མཐོང་འབྲིང་གི་ནང་ལ་ལམ་རིམ་འབྲིང་པོའི་ལྷག་མཐོང་གི་ཁ་ཐུག་དེ་ལ་རྟེན་འབྱུང་གཉིས་གསུང་གི་འདུག་བ། རྒྱུ་འབྲས་རྟེན་འབྱུང་གཅིག་དང་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ནས་གཉིས་གསུང་གི་ཡོད་རེད། དེ་མར་རྒྱས་རུ་བཏང་ཡོང་དུས་ཨ་ནི་གསུམ་ཆགས་ཡོང་གི་ད། རྒྱུ་འབྲས་རྟེན་འབྱུང་དང་པོ་བཞག་བརྟེན་ནས་བཏགས་པའི་རྟེན་འབྱུང་ལ་གཉིས་བཞག་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་དང་། གདགས་གཞི་ལ་བརྟེན་ནས་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཟེར་གཉིས་བཞག་ད། རེད་སོང་ང་། འོ་འདུག་སེ་བྱས་ནས། རྟེན་འབྱུང་མི་འདྲ་བ་ཨ་ནི་གང་ལྟར་གཉིས་སམ་གསུམ་ཡོང་གི་ཡོད་རེད་ཟེར། ཨ་ལས་དེ་ཐུགས་ལ་ཡང་བཞག་དགོས་རེད་བ། ད་དེ་དེ་གི་དེ་བ་བཞག་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ད་ལྟ་འདིའི་ནང་ལོགས་ལ་ག་རེ་གསུངས་རེད་ལབ་ན། པྲ་ཏི་ཏ་ས་མུ་པ་ཏ་ཟེར་གྱི་ཚིག་དེ། ཨོ་དེ་འདྲའི་གི་རིགས་གསུམ་ལ་ཨ་ནི་གོ་ཡ་ཡོད་རེད། དེ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་རྟེན་འབྱུང་དེ་ལ་ཡང་ཕྲ་རགས་གསུམ་ཕྱེ་ཡ་ཡོད་རེད། འདུག་སེ་མར་སླེབས་དགོས་རེད། དེ་སོང་ཨ། འདི་གཅིག་བྱས། ད་དེ་ནས། ཨོ་ཡ། ད་དེ་ནས་འདི་བཞག་ནས་ད་ངས་བློ་ཐོག་ནས་གཅིག་གཉིས་ཅིག་ཞུ་གི་ཡིན་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་གནད་འགག་གཅིག་དེ་འདི་རེད་ཤག་ད་འདི་གཅིག་ཁྱེད་རང་ཚོ་ཉར་ཐུབ་པ་བྱེད་ཨ། དཔེ་ཆ་ནང་ལ་གསལ་པོ་ཞེ་པོ་ཅིག་མཇལ་མ་སོང་སྟེ་དྲིན་ཅན་རྩ་བའི་བླ་མའི་ ཨ་ནི་བའི་དགོངས་པ་ཞིབ་བཞེས་ནས་གསུངས་པ་ཅིག་རེད་བ། དེ་ཚོ་རྩ་ཆེན་པོ་རེད་བ། བྱས་ཙང་འདི་འདྲས་གསུངས་ད། ད་དེ་བྱེད་ཡོང་དུས། རྟེན་ཅིང་འབྲེལ་བར་འབྱུང་བ་ལ་རྒྱུ་འབྲས་རྟེན་འབྱུང་གཅིག་དང་། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་གཉིས་ཟེར་ན་ཡང་འདྲ། ཡང་ན་ཆ་ཤས་རྟེན་འབྱུང་དང་། རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྱུང་བྱས་ནས་མ་རེད། ཨ་ལས་ཕར་བཏགས་ཟེར་ཚིག་དེ་མ་ལ། རྟོག་པས་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱི་རྟེན་འབྱུང་བྱས་ནས་དེ་བཞག་ད་འདི་ལ་ཡང་མཁས་པ་འགའ་ཤས་ཀྱིས། ཨ་ནི་དཔེར་ན་ཀུན་མཁྱེན་བླ་མས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་གསུངས། ད་རྟེན་འབྱུང་ཕྲ་ཤོས་དེ་ལ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་གསུངས། ད་མཁས་པ་འགའ་ཤས་ཀྱི་གསུང་ནང་ལ་ཨ་ནི་རྟོག་པས་ཕར་བཏགས་ཙམ་གྱི་རྟེན་འབྱུང་ཟེར་འདི་འདྲ་ཡོད་རེད། བྱས་ཙང་ཕར་བཏགས་ཙམ་ཟེར་ལབ་པ་ཡིན་ན། ཨ་ནི་དེ་ལ་ཡང་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གི་དོགས་པ་ཡང་དོགས་གཞི་ཡང་བསླངས་ནས། རྟོག་པས་ཕར་བཏགས་ཙམ་ཞེས་པའི་ཚིག་འདི་འདྲས་དེ་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་གསུང་དེ་ཚོ་ནང་ལ་གསལ་པོ་ཡོད་མ་རེད། གང་བྱུང་གིས་བེད་སྤྱོད་བྱས་ན་ནོར་ཉེན་ཆེན་པོ་ཡང་ཡོང་སྲིད་ཀྱི་རེད། ཚིག་བེད་སྤྱོད་བཏང་སྟངས་ཡན་ཆད་ལ་གཟབ་དགོས་ཟེར་འདི་འདྲས་བཀའ་སློབ་ཕེབས་ཀྱི་འདུག་བ། བྱས་ཙང་ད་འདི་ཁྱད་མཚར་ཅིག་རེད། ཕར་བཏགས་ཙམ་མ་ལབ་ན་མ་འགྲིག་བསྡད་མཁན་ཅིག་ཡང་ལབ་ན་ལབ་ན་ཏོག་ཙམ་ཅིག་ཡང་དོགས་པ་སླེབས་ཡ་ཅིག་མ་ལབ་ན་མ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ཕར་བཏགས་ཙམ་ཟེར་མ་ལབ་པ་ཡིན་པ་ཡིན་ན། ཨ་ནི་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་ཟེར་ནས། ཆོས་ཐམས་ཅད་ཀྱི་ཡོད་སྟངས་དེ། རང་རྒྱུད་པ་མན་ཆད་ཀྱིས་གསུངས་པ་ནང་བཞིན་གྱི། རང་གི་ངོས་ནས་ངོ་བོ་ཉིད་ཀྱི་ངོས་ནས་ཡོད་སྟངས་ཅིག་བཅད་གསུང་གི་ཡོད་མ་རེད་པ། ཆོས་ཐམས་ཅད་ཡོད་སྟངས་དེ། དེ་བྱུང་ངོ་གི་བློའི་དབང་གིས་ཡོད་སྟངས། རྟོག་པའི་དབང་གིས་ཡོད་སྟངས་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་དུས། ཡོད་པའི་ཡོད་ཚད་མཐར་ཐུག་པ་དེ་དབང་ཆ་ཚང་མ་རྟོག་པའི་སྒང་ནས་འགྲོ་དགོས་ཡ་བཟོ་འདྲ་ཅིག་བྱས་ཙང་ཀ་རྟོག་པའི་དབང་གིས་ཡོད་པ་ཡིན་པའི་སྒང་ནས་འགྲོ་དགོས་ཡ་བཟོ་འདྲ་ཅིག་དེའི་ངོས་ནས་སྐད་ཆ་བཤད་ན། དཔེར་ན་ཆ་བཞག་ན། གང་ཟག་ཟེར་ཡ་དེ། ཨ་ནི་ཅིག་བློ་ལ་ཡ་གང་ཟག་ཟེར་ཡ་དེ་ཡོད་ལབ་དགོས་རེད། གང་ཟག་ཡོད་སྟངས་དེ་ག་འདྲ་ཡོད་རེད་ཟེར་ན། ཕུང་པོ་ལྔ་ལ་བརྟེན་ནས་རྟོག་པས་ཨ་ནི་བདག་གོ་ཟེར་ནས་བཏགས་པ་དེ་ཙམ་གྱི་སྒོ་ནས་ཡོད་རེད། དེ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་ང་ཙམ་ཟེར་གྱི་རེད། དེ་མ་གཏོགས་རང་རྒྱུད་པ་ནང་བཞིན་གྱི་གང་ཟག་ང་ཟེར་དུས་གདགས་གཞི་ཕུང་པོའི་སྟེང་ནས་བཙལ་ནས་རྣམ་པར་ཤེས་པ་རྙེད་ནས་ཨ་ནི་བདག་གི་མཚན་གཞི་ལ་རྣམ་ཤེས་བཞག་ཡ་འོ་དེ་འདྲ་ཡོད་མ་རེད་ཟེར་ཐལ་འགྱུར་ལུགས། ཐལ་འགྱུར་བའི་ལུགས་ལ་ང་ང་ཟེར་བདག་བདག་ཟེར་དེ་གདགས་གཞི་ཕུང་པོའི་སྟེང་ལ་རྟོག་པའི་གི་གདགས་གཞིའི་སྟེང་ནས་འདིའོ་ཟེར་ནས་བཏགས་པ་ཙམ་གྱི་ཐོག་ནས་ཡོད་རེད། དེ་འདྲའི་སྒང་ནས་འགྲེལ་བཤད་རྒྱག་དུས་རྟོག་པའི་གདགས་གཞི་ལ་བརྟེན་ནས་ཕར་བཏགས་ནས་ཡོད་པ་ཅིག་ཆགས་ཀྱི་ཡོད་ཙང་ཕར་བཏགས་ཙམ་ལབ་དགོས་ཡོད་བཟོ་འདྲ་ཅིག་འདུག་བ། ཡང་ཕར་བཏགས་ཙམ་རྦད་དེ་ལབ་པ་ཡིན་ན། ཡང་ཆོས་ཅན་དེ་གཞི་དེའི་སྟེང་དུ་མེད་ཟེར་རེད་ཟེར་དགོས་ཆགས་ཀྱི་ཡོད། དེ་ལབ་ན་ཡང་ང་ཚོ་ཆོས་རའི་ནང་རྩོད་པ་རྩོད་དུས། ཐལ་འགྱུར་བའི་ལུགས་ལ། ཆོས་དེ་དང་དེ། རང་གི་ངོས་ནས་མེད་ཀྱང་རང་དེའི་སྟེང་དུ་ཡོད་ཟེར་ད། བདག་དེ་ཡུལ་གྱི་སྟེང་དུ་ཡོད་པར་ཐལ་འདོད་ཟེར། ཡུལ་གྱི་སྟེང་ནས་ཡོད་པར་ཐལ་ཅི་ཕྱིར་ཟེར། བྱས་ཙང་བདག་དེ་ཡུལ་གྱི་ངོས་ནས་མེད། ཡུལ་གྱི་སྟེང་དུ་ཡོད་ཟེར་ནས་ཁས་ལེན་དགོས། དེ་ཁས་མ་ལེན་ན། གདགས་གཞི་གདགས་ཆོས་གཉིས་དེ་ཡོད་ཚུལ་གཅིག་རེད་བ། གདགས་གཞི་གང་དུ་ཡོད་ས་ལ་བཏགས་ཆོས་ཡོད་དགོས་རེད་མ་གཏོགས། གདགས་གཞི་དེ་ཤར་ལ་བཞག་བཏགས་ཆོས་ནུབ་ལ་བཞག་ན་འགྲིག་མ་རེད་བ། གདགས་གཞི་བཏགས་ཆོས་གཉིས་དེ་ཁྱད་གཞི་ཁྱད་ཆོས་ཡིན་ཙང་ཁྱད་གཞི་ཡོད་ས་ལ་ཁྱད་ཆོས་དེ་ཡོད་དགོས་ར། དེ་ཡིན་དུས་གདགས་གཞི་ཡོད་ས་ལ་བཏགས་ཆོས་ཡོད་དགོས་པ་ཡིན་ཙང་། ཕུང་པོའི་སྟེང་དུ་གདགས་གཞི་ཡོད་པ་ཡིན་ཙང་ཕུང་པོའི་སྟེང་དུ་བདག་ཡོད་ལབ་དགོས་རེད། ཕུང་པོའི་སྟེང་དུ་བདག་ཡོད་ལབ་ན། བདག་ཆོས་ཅན་ཕུང་པོའི་སྟེང་དུ་ཡོད་པར་ཐལ་འདོད་ལབ། འོ་ན་ཕུང་པོའི་སྟེང་དུ་ཡོད་ན་ཕུང་པོའི་སྟེང་ནས་ཡོད་པར་ཐལ་ཟེར་ན་ཡང་ཅིའི་ཕྱིར་ཟེར་དགོས་པ། ཅེས་འདི་ཡིན་དུས། ཕུང་པོའི་སྟེང་ནས་མེད་སྟེང་དུ་ཡོད་ལབ་དགོས་པ་ཡིན་ཙང་། ཕར་བཏགས་ཙམ་ཟེར་དུས་ཡང་ཕར་བཏགས་ཙམ་རེད་ཟེར་ལབ་དུས་ཕ་གི་མེད་པ་ཅིག་གོ་གི་འདུག་བ། ཡང་འདི་ཡང་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྤྲུལ་སྐུ་སྐྱོབ་དཔོན་རིན་པོ་ཆེ་གིས་བཀའ་འདི་འདྲ་གནང་ཡ་དེ་ཏན་ཏན་གོ་རྒྱུ་ཅིག་ཡོད། ཕར་བཏགས་ཙམ་ཟེར་ན་ག་འདྲའི་ར་ཅིག་ཡིན་ན། ཚིག་འདི་རྗེ་ཡི་གསུང་རང་ལ་གསལ་པོ་ཡོད་མ་རེད། རྗེས་འཇུག་ཚོ་གིས་བེད་སྤྱོད་གནང་གི་འདུག་འོ་འདི་འདྲ་དོགས་གཞི་གནང་ཡོད་རེད། བྱས་ཙང་ད་འདི་གནད་འགག་ཅིག་ཤེས་སོང་བ། བྱས་ཙང་ཀ་ཐལ་འགྱུར་བའི་ལུགས་ལ་ཆོས་དེ་ཡུལ་གྱི་སྟེང་དུ་མེད་ཟེར་ན་འགྲིག་གི་ཡོད་མ། ཡུལ་གྱི་སྟེང་དུ་ཡོད་ཀྱང་ཡུལ་གྱི་སྟེང་ནས་མེད། དེ་ཁྱད་པར་ཅིག་བྱེད་དགོས་རེད་བསམ། རང་གི་ངོས་ནས་མེད། ངོ་བོ་ཉིད་ཀྱིས་མེད་ཟེར་ནས་བྱེད་སྒྲ་རྒྱག་དགོས་འདུག་བ། ངོ་བོ་ཉིད་ཀྱིས་མེད་ཟེར་ནས་འདུག་སྦྱར་དགོས་འདུག་བ། ཨོ་ད་དེ་རེད། ད་ཁྱད་མི་འདུག་གང་ལྟར་ག་རེ་ནས་མེད་འདི་ཚོ་བས་ཞིབ་འཇུག་བྱས་ནས་དཔྱད་པ་ཡག་པོ་བྱེད་དགོས་ཡ་གཅིག་དེ་རེད། ཨ་ལས་དེ་བར་དུ་འགྲིག་སོང་། ད་དེ་འདྲ་ཡིན་པ་ཡིན་ཙང་ད་ངས་གནད་འགག་ཅིག་ག་རེ་ཞུ་འདོད་ལབ་ན། དེའི་ཁ་ཐུག་དེ་ལ། ད་ང་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་རྒྱུ་མཚན་བཀོད་ཡོང་དུས། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་རྒྱུ་མཚན་ཅིག་བཀོད་ཀྱི་འདུག་བ། བྱས་ཙང་། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཏེ་རྒྱུ་མཚན་བཀོད་ཡ་དེ་ལ་གཉིས་བཞག་དགོས་རེད་བསམ་གྱི་འདུག་ཧ་གོ་སོང་ང་། དབུ་མ་ཐལ་འགྱུར་བས་ཀྱི་རང་རྒྱུད་པ་མན་ཆད་ལ་སྟོང་པ་ཉིད་སྒྲུབ་པའི་སྐབས་ལ་ཨ་ནི་མྱུ་གུ་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་བཀོད་ཡ་གི་རྟེན་འབྲེལ་དེ་རྒྱུ་འབྲས་རྟེན་འབྱུང་བཞག་དགོས། དེ་མ་བཞག་པ་ཡིན་པ་ཡིན་ན། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་རྟགས་ལ་བཀོད་ན་ཕྱོགས་ཆོས་གྲུབ་དགོས་པ་ཡིན་ཙང་རང་རྒྱུད་པ་མན་ཆད་ཀྱིས་དེ་རྟོགས་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཏོག་ཙམ་ཅིག་གི་དེ་རེད། ད་ཐལ་འགྱུར་བ་ཁོ་རང་ཚོ་ནང་ཕན་ཚུན་ཨ་ནི་བསམ་བློ་བཏང་ནས་དཔྱད་པ་བྱས་ནས་འདི་འདྲའི་སྐབས་ལ་རྟེན་འབྲེལ་ཡིན་པའི་ཕྱིར་དེ་ལ་རྒྱུ་འབྲས་རྟེན་འབྱུང་ཨ་ནི་ཅིག་གི་ག་རེ་ཟ། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་གསུམ་ཀ་བསམ་བློ་བཏང་ཡ་ཡོད་རེད་དྲན་གྱི་འདུག་འོ་དེ་ཡིན་དུས་དེ་གཅིག་བྱས། གནད་འགག་གཅིག་དེ་དེ་ཡིན། ད་འདི་ང་རང་གི་བསམ་ཚུལ་རེད། ད་ཡ་ཨ་ལས་དེ་གཅིག་བྱས། ད་དེ་ནས་རྟེན་འབྱུང་ལ་གསུམ་ཡོད་པ་ཡིན་ཙང་རྒྱུ་འབྲས་རྟེན་འབྱུང་གཅིག་དང་། ད་ཨ་ལས་འོ་ན་ངས་ལྷག་མཐོང་ནང་བཞིན་དུ་སྡོམ་རྒྱག་གིན་ད། རྟེན་འབྱུང་རགས་པ་རྒྱུ་འབྲས་རྟེན་འབྱུང་ནང་པ་སངས་རྒྱས་པས་ཁས་ལེན་པའི་རྒྱུ་འབྲས་རྟེན་འབྱུང་གཅིག་དང་། རྟེན་འབྱུང་ཕྲ་མོ་ཤིན་ཏུ་ཕྲ་མོ་ཐལ་འགྱུར་བ་ཁོ་ནས་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་བྱས་ནས་གཉིས་ཡོད་པ་ཡིན་ཙང་། ད་འདི་གཉིས་ཡོང་ཡ་འདི་གི་ཕན་ཐོགས་ག་རེ་ཡོད་རེད། གནད་འགག་ག་རེ་ཡོད་རེད་ཟེར་ན་ད་འགྲེལ་བཤད་རྒྱག་གིན་ད། ད་བཅོམ་ལྡན་འདས་ཀྱི་མདོ་ནང་ལ་དེ་འདྲ་ཅིག་ཡོད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་ཟེར་གྱི་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ཙང་། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཟེར་ཡ་དེ་ལ་གཉིས་བཞག་སུས་རྒྱུ་འབྲས་རྟེན་འབྱུང་མཐོང་བ་དེ་ཡིས་ཟེར་གཅིག་སུས་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་མཐོང་བ་དེ་ཡིས་ཟེར་གཉིས་བཞག་ད། ད་འདི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུས་གསུངས་རེད། བྱས་ཙང་ཀ་གང་ཟག་སུ་ཡིས། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས། ཨ་ནི་ཆོས་མཐོང་ངོ་ཟེར་གྱི་ཆོས་དེ་ལ་གཉིས་བཞག་ལས་རྒྱུ་འབྲས་ཀྱི་ཆོས་དེ་དང་བདེན་བཞི་གི་ཆོས་ཀྱི་གཉིས་བཞག་ཧ་གོ་སོང་། ད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ལས་རྒྱུ་འབྲས་ཀྱི་ཆོས་མཐོང་ངོ་ཟེར་འདི་ལ་ཕར་སྦྱར་བ་ཡིན་ན། ད་འདི་རྟེན་འབྱུང་དེ་རྒྱུ་འབྲས་རྟེན་འབྱུང་སྦྱར། གང་ཟག་སུ་ཡིས་རྒྱུ་དང་འབྲས་བུའི་རྟེན་འབྱུང་ལེགས་པར་ཤེས་པ་ཅིག་བྱུང་སོང་ན། དེ་འདྲའི་གི་རྒྱུ་དང་འབྲས་བུའི་རྟེན་འབྱུང་ལེགས་པར་ཤེས་པ་ལ་བརྟེན་ནས་རྒྱུ་དང་འབྲས་བུ་ལ་ཡང་ཡིད་ཆེས་ཏག་ཏག་ཅིག་རྙེད། རྒྱུ་འབྲས་ལ་ཡིད་ཆེས་ཅིག་རྙེད་ཡོང་དུས་རྒྱུ་འབྲས་དེའི་ནང་ལོགས་ལ་ཨ་ནི་བཟང་པོའི་རྒྱུ་འབྲས་གཅིག་ངན་པའི་རྒྱུ་འབྲས་གཅིག་གཉིས་དེ་ལ་ཡིད་ཆེས་ཅིག་སླེབས། བཟང་པོའི་རྒྱུ་འབྲས་ནང་ལ་ཨ་ནི་དཀར་པོ་དགེ་བའི་ལས་ཀྱི་རྒྱུ་འབྲས་གཅིག་དང་། ངན་པའི་རྒྱུ་འབྲས་ནང་ལ་ནག་པོ་མི་དགེ་བའི་ལས་ཀྱི་རྒྱུ་འབྲས་བྱས་ནས་ལས་འབྲས་ལ་ཡིད་ཆེས་སྐྱེ་ཡ་དེ་ཡོང་གི་རེད་གསུངས། དེ་འདྲ་ཡིན་ཙང་སུས་རྒྱུ་འབྲས་རྟེན་འབྱུང་། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཨ་ནི་ཆོས་མཐོང་ངོ་ཟེར་ཡ་དེ་ལས་རྒྱུ་འབྲས་ཀྱི་ཆོས། འོ་དེ་འདྲས་ཅིག་ཨ་ནི་ལེགས་པར་མཐོང་གི་རེད་ལ། བྱས་ཙང་དེ་ཡིན་དུས་རྟེན་འབྱུང་གི་རིགས་པ་འདི་གི་ཕན་ཐོགས་དེ་ལས་འབྲས་ལ་ཕན་ཐོགས་འདུག་བ། ང་ཚོ་ད་ལྟ་དཀའ་ངལ་འཕྲད་ས་གཅིག་དེ་རེད་བ། ལས་འབྲས་ལ་ཡིད་ཆེས་ཡག་པོ་མ་སླེབས་ཡ་དེ། ལས་འབྲས་ལ་ཡིད་ཆེས་ཡག་པོ་མ་སླེབས་ཡ་དེ་ཤེས་རབ་ཀྱི་ཐོག་ནས་བལྟས་ན་རྒྱུ་འབྲས་རྟེན་འབྱུང་གི་རིགས་པ་ཡག་པོ་མ་ཤེས་པ་དེ་རེད། དེ་ཡིན་ཙང་རྒྱུ་འབྲས་རྟེན་འབྱུང་དེ་ཡག་པོ་ཤེས་སོང་ན། འོ། རྒྱུ་འབྲས་དེའི་ནང་ལ་ཨ་ནི་ལས་བཟང་ངན་གྱི་ཨ་ནི་རྒྱུ་འབྲས་ཡོད་པ་ཅིག་གི་ངེས་པ་རྙེད་ཡ་དང་། དེ་ལ་བརྟེན་ནས་ལས་འབྲས་ལ་ཡིད་ཆེས་པའི་བློ་ཨ་ནི་སྐྱེ་ཡ། དེ་འདྲ་ཅིག་བྱུང་སོང་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ཆགས་ཡོད་རེད། བྱས་ཙང་ལམ་རིམ་ཆེན་མོའི་གི་སྐྱེས་བུ་ཆུང་ངུའི་ལམ་རིམ་ཡི་སྐབས་སུ། ལས་འབྲས་ལ་ཡིད་ཆེས་པའི་ཨ་ནི་ལྟ་བ་དེ་ལ་ཨ་ནི་བཅོམ་ལྡན་འདས་ཀྱི་གསུང་རབ་ལས་ཨ་ནི་ག་རེ་ཟ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་གྱི་རེད། ད་དེ་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ད་གསུང་རབ་ནང་ད་གལ་ཆེ་ཤོས་ཅིག་རེད་ཟེར་དེ་གསུངས་འདུག་བ། འོ་ད་དེ་རེད། བྱས་ཙང་རྒྱུ་འབྲས་རྟེན་འབྱུང་ཤེས་སོང་ན་སངས་རྒྱས་ཀྱི་ཆོས་ཀྱི་ནང་གི་རྩ་ཆེ་ཤོས་ལས་འབྲས་ཀྱི་ཆོས་ཅིག་ཡག་པོ་ཤེས་དགོས་གཅིག་དེ་རེད། ད་དེ་གནད་འགག་གཅིག་བྱས། ད་གཉིས་པ་དེ་ཞུ་གི་ཡིན་ད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཆོས་མཐོང་ངོ་ཟེར་གྱི་ཆོས་དེ་ལ། བདེན་བཞི་གི་ཆོས་ལ་ཡང་སྦྱར་བ་ཡིན་ན། རེད་བ། ད་དེ་ལ་ཡང་དེ་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཟེར་གྱི་རྟེན་འབྱུང་དེའི་ནང་ལོགས་ལ། ཨ་ལི་ཏེས་གོ་བ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཆོས་མཐོང་ངོ་ཞེས་པའི་ཆོས་དེ་ལ་བདེན་པ་བཞིའི་ཆོས་སྦྱར། ད་བདེན་པ་བཞི་གི་ཆོས་དེ་ལ་ཡང་ཕྲ་རགས་གཉིས་ཕྱེ་དགོས་རེད། འདི་གསན་དགོས་རེད་ད། རང་རྒྱུད་པ་མན་ཆད་ཀྱིས་བཤད་པའི་བདེན་བཞིའི་སྐོར་གཅིག་དང་། དབུ་མ་ཐལ་འགྱུར་བས་ཀྱིས་ཁོ་ནས་གསུངས་པའི་བདེན་བཞིའི་སྐོར་གཅིག་གཉིས་ཡོད་རེད། ད་འདི་གཉིས་ནང་ནས་དང་པོ་ཉིད་ལ་ རང་རྒྱུད་པ་མན་ཆད་དང་ཐུན་མོང་བ་གི་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་བདེན་བཞི་དེ་སྐད་ཆ་བཤད་ཡ་ཡིན་ན། འོ་ད་དེ་རེད། ད་འདི་གཙོ་བོ་རྒྱུ་འབྲས་རྟེན་འབྱུང་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཟེར་དེ་གིས་སུས་རྒྱུ་འབྲས་རྟེན་འབྱུང་མཐོང་བ་དེ་ལབ། ད་རྒྱུ་འབྲས་རྟེན་འབྱུང་དེ་ཡང་ད་ག་སེ་རྒྱུ་ལ་བརྟེན་ནས་འབྲས་བུ་དེ་འབྱུང་རེད་དེ་ཙམ་མ་ཡིན་པ། རྒྱུ་འབྲས་རྟེན་འབྱུང་དེ་ཨ་ནི་རྒྱ་ཆེ་རུ་ཕར་བཏང་ནས། རྒྱུ་འབྲས་རྟེན་འབྱུང་དེ་རྒྱུ་འབྲས་རྟེན་འབྱུང་སྒང་ནས་ཞིབ་རྒྱུ་འབྲས་རྟེན་འབྱུང་ནང་ལ་མར་བལྟས་ཡོང་དུས་ད་དང་པོ་འདི་ཡོད་རེད་བ། ང་རང་ཚོ་གི་སེམས་ཀྱི་བསམ་བློ་འཁྱེར་སྟངས་ག་འདྲ་ཅིག་ཡོད་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་རེད་བ། བྱས་ཙང་ཀ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་བསམ་པའི་བསམ་བློ་དེ་གི་འདོད་རྒྱུའི་བདེ་བ་དེ་ཡང་རྒྱུ་དང་འབྲས་བུའི་ཚུལ་གྱིས་ཡོང་དགོས་ཀྱི་ཡོད་རེད། མི་འདོད་པའི་སྡུག་བསྔལ་བཀག་ཡག་དེ་ཡང་རྒྱུ་དང་འབྲས་བུའི་ཚུལ་གྱིས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཡིན་པ་ཡིན་ཙང་། སྔོན་ལ་ཡ། སྡུག་བསྔལ་མི་འདོད་པའི་ཆ་ནས་བདེན་བཞིའི་དབྱེ་བ་ག་འདྲ་ཕྱེ་བ་རེད། བདེན་པ་དང་པོ་གཉིས། ང་སྡུག་བསྔལ་མི་འདོད་པ་ཡིན་ཙང་ངས་ཀྱི་བསམ་བློ་གཉིས་བཏང་དགོས་རེད། བསམ་བློ་གཉིས་ག་རེ་བཏང་དགོས་རེད། ང་སྡུག་བསྔལ་མི་འདོད་ཞེས་པའི་སྡུག་བསྔལ་དེ་ངོ་འཕྲོད་པ་དང་པོ། ང་སྡུག་བསྔལ་འདོད་ཀྱི་མི་འདུག་བསམ་པའི་བསམ་པ་ནང་བཞིན་སྡུག་བསྔལ་བཀག་འདོད་ཡོད་ན་དང་པོ་སྡུག་བསྔལ་ག་རེ་རེད་ཤེས་དགོས་རེད། དེ་འདྲ་ཡིན་ཙང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་འདི་བྱས། ད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་བ་དེ་གིས་སྡུག་བསྔལ་ངོ་ཅིག་འཕྲོད་དུས་ད་སྡུག་བསྔལ་དེ་མེད་པར་བཟོ་བ་དེ་སྡུག་བསྔལ་དེ་འབྲས་བུ་ཡིན་ཙང་འབྲས་བུ་མེད་པར་བཟོ་ཡ་དེ་རང་གི་རྒྱུ་མེད་པར་བཟོ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྡུག་བསྔལ་བདེན་པའི་རྒྱུ་ག་རེ་ཟེར་དུས་ཀུན་འབྱུང་བདེན་པ་རེད། དེ་འདྲ་ཡིན་ཙང་། ང་དེ་སྡུག་བསྔལ་འདོད་ཀྱི་མི་འདུག་བསམ་པའི་བསམ་བློ་དེ་དམིགས་ཡུལ་འགྲུབ་པར་བྱེད་པ་ལ་སྡུག་བསྔལ་ངོ་འཕྲོད་ཡ་གཅིག་དང་། ངོ་འཕྲོད་པ་དང་སྡུག་བསྔལ་གྱི་རྒྱུ་བཀག་པ་གཅིག་གཉིས་དགོས་ཀྱི་ཡོད་རེད། སྡུག་བསྔལ་ངོ་འཕྲོད་པའི་ཆེད་དུ་སྡུག་བསྔལ་བདེན་པ། སྡུག་བསྔལ་གྱི་རྒྱུ་བཀག་པའི་ཆེད་དུ་ཀུན་འབྱུང་བདེན་པ་ཟེར། བདེན་པ་དང་པོ་གཉིས་དེ་འགྲིག་སོང་ང་། དེ་འདྲ་ཡིན་ཙང་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ལ་བརྟེན་ནས་ང་སྡུག་བསྔལ་མི་འདོད་ཟེར་གྱི་རྣམ་གཞག་དེ་ལ་རྒྱུ་འབྲས་ཀྱི་ཚུལ་གྱིས་བསམ་བློ་བཏང་དུས་བདེན་པ་དང་པོ་གཉིས་སླེབས་སོང་ང་། དེ་བྱས། ད་དེ་ནས་གཉིས་པ། ང་བདེ་བ་འདོད་ལབ། ང་བདེ་བ་འདོད་ལབ་ན་བདེ་བ་འདོད་ཞེས་པའི་བདེ་བ་དེ་གང་ཡིན། ད་འདུག་བསམ་བློ་བཏང་དུས་བདེ་བ་དེ་སྡུག་བསྔལ་སྤངས་པའི་འགོག་པའི་བདེན་པ་འགོག་བདེན་གྱི་བདེ་བ་དེ་རེད་བ། འགོག་པ་ཞི་བ་གྱ་ནོམ་ངེས་འབྱིན་དེ་རེད་བ། དེ་ཡིན་དུས་ང་ཚོ་གི་བདེ་བ་ངོ་མ་དེ་ག་རེ། སྡུག་བསྔལ་མེད་པའི་བདེ་བ་དེ། སྡུག་བསྔལ་མེད་པའི་བདེ་བ་ཟེར་ཡ་དེ་འགོག་བདེན་ཆགས་བསྡད་ཡོད་རེད་ད། འགོག་བདེན། འགོག་བདེན་ཟེར་མཁན་དེ་ཐོབ་པ་ལ་རྒྱུ་ག་རེ་དགོས་ཀྱི་ཡོད་རེད། ལམ་བདེན་དགོས་པ། དེ་འདྲ་ཡིན་ཙང་ང་བདེ་བ་འདོད་ཀྱི་འདུག་བསམ་པའི་བསམ་བློ་དེ་གཞི་ལ་བཞག་ནས་རྒྱུ་འབྲས་རྟེན་འབྱུང་འདུག་སེ་མར་ཞིབ་ཕྲ་བསམ་བློ་བཏང་ཡོང་དུས། འབྲས་བུ་འགོག་པའི་བདེན་པ་དང་ཐོབ་བྱ་ཡི་འབྲས་བུ་འགོག་པའི་བདེན་པ་དང་དེ་ཐོབ་བྱེད་ཀྱི་ལམ་གྱི་བདེན་པ་ཟེར་དེ་འགྲོ་དགོས། དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་མི་འདོད་པའི་ཆ་ནས་བདེན་པ་དང་པོ་གཉིས། བདེ་བ་འདོད་པའི་ཆ་ནས་བདེན་པ་ཕྱི་མ་གཉིས་བྱས་ནས་ཁྱོན་བདེན་པ་བཞི་རེད། དེ་འདྲའི་བདེན་པ་བཞི་གི་གནས་ཚུལ་དེ་རྒྱུ་འབྲས་རྟེན་འབྱུང་བསམ་བློ་བཏང་ནས་ཞིབ་ཚགས་རུ་ཚན་ཕྱེ་ན་ཧ་གོ་གི་རེད་ལབ། ཡག་པོ་འདུག་བ། བྱས་ཙང་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་བདེན་པ་བཞིའི་ཆོས་མཐོང་ངོ་། ད་འདི་འགྲིག་པ་བྱས། ད་ཐལ་འགྱུར་བ་ཡིན་ད། ད་དབུ་མ་ཐལ་འགྱུར་བའི་ལུགས་ལ་ག་འདྲ་རེད་ཟེར་ལབ་ན། ད་གིན་གྱི་གཞི་རྟེན་ཡོད་པའི་སྒང་ལ། ད་གིན་གྱི་རྒྱུ་འབྲས་རྟེན་འབྱུང་གི་བསམ་བློ་བཏང་པའི་གཞི་རྟེན་ཡོད་པའི་སྒང་ལ་ད་དུང་བསམ་བློ་བཏང་ནས། འོ་ཡ། ང་ཚོ་མི་འདོད་པའི་སྡུག་བསྔལ་དེ་རྒྱུ་དེ་ཀུན་འབྱུང་བདེན་པ་རེད་ཟེར་ཏེ་འགྲིག་གི་འདུག་ཡིན་ནའི་ཀུན་འབྱུང་བདེན་པ་རེད་ཟེར་ནས་སྤྱི་སྦོམ་སྦོམ་བཞག་པ་མ་ཡིན་པ། ཀུན་འབྱུང་བདེན་པ་ག་རེ་རེད་ད། འོ་ད་དེ་ལ་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ཡོད། འོ་ན་ཉོན་མོངས་པའི་ཀུན་འབྱུང་ཟེར་མཁན་དེ་ག་འདྲས་རེད། ཡར་ཞིབ་འཇུག་བྱེད་ཡོང་དུས་ཉོན་མོངས་པའི་ཀུན་འབྱུང་དེ་ག་འདྲས་རེད་ཟེར་ནས་ཞིབ་འཇུག་བྱེད་ཡོང་དུས། ཉོན་མོངས་པའི་ཀུན་འབྱུང་དེ་ཡར་མཐར་གཏུགས་ཡོང་དུས། གཙོ་བོ་ཆགས་སྡང་རྨོངས་གསུམ་ལ་ཐུག་ཆགས་སྡང་རྨོངས་གསུམ་དེ་ཡང་ག་ནས་ཡོང་གི་འདུག་ཡར་བཙལ་ཡོང་དུས་ད་མཐའ་མ་གཏུགས་ས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ཐུག་གི་ཡོད་རེད། དེ་བདག་འཛིན་དེ་ལ་ཡང་ཕྲ་རགས་མང་པོ་ཡོད་པའི་ནང་ནས་དངོས་གནས་དེ་ག་རེ་ཤག་ཟེར་དུས། རང་ངོས་ནས་གྲུབ་པའི་བདག་བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་གྱི་རྒྱུ་ལ་ཡང་ཞིབ་འཇུག་ཡར་མཐར་ཐུག་པ་ཅིག་སྒང་ལ་སླེབས་ཡོང་དུས་རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་དེ་རེད་འདུག་རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་འདི་འདྲ་དེ་ཨ་ནི་མེད་པ་བཟོས་པ་ལ་ག་རེ་བྱེད་དགོས་རེད་ལབ་ཡོང་དུས་མ་རེད། རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་དེ་མེད་པའམ་གཉེན་པོའི་སྟོབས་ཀྱིས་ཁྱོད་བཀག་པའི་འགོག་བདེན་དེ་འགོག་བདེན་ཕྲ་མོ་རེད། རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་དེ་ཀུན་འབྱུང་ཕྲ་མོ། དེའི་དབང་གིས་བྱུང་བའི་སྡུག་བསྔལ་བདེན་པ་དེ་སྡུག་བསྔལ་བདེན་པ་ཕྲ་མོ། སྡུག་བསྔལ་བདེན་པ་གང་ལས་འབྱུང་བའི་ཀུན་འབྱུང་ཕྲ་མོ་དེ་ཞོག་ཟེར་ལབ་ན། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཀུན་འབྱུང་ཕྲ་མོ་ཞོག་ལབ་ན། བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་རེད། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་འགོག་བདེན་ཕྲ་མོ་ཞོག་ལབ་ན་བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་སྤངས་པའི་འགོག་བདེན་དེ་རེད། འགོག་བདེན་དེ་ཐོབ་བྱེད་ཀྱི་ལམ་བདེན་ཕྲ་མོ་ཞོག་ལབ་ན་རང་ངོས་ནས་མེད་པའི་རྟེན་འབྱུང་སྟོང་པ་ཉིད་རྟོགས་མཁན་གྱི་ཨ་ནི་ལམ་བདེན་ལམ་དེ་བཞག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་འདི་རང་རྒྱུད་པ་མན་ཆད་ཀྱིས་བཞག་ཐུབ་ཀྱི་ཡོད་མ་རེད། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བདེན་བཞི་ཟེར་བ་དེ་ལ། དེ་འདྲ་ཡིན་པ་ཡིན་ཙང་། ད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས། ཆོས་མཐོང་ངོ་ཞེས་པའི་ཆོས་དེ་ལ་བདེན་བཞི་ཕྲ་མོས་ཆོས་མཐོང་ངོ་ཞེས་སྦྱར། བདེན་བཞི་ཕྲ་མོས་ཆོས་ཟེར་དེ་མཐོང་བ་ལ་ཐུག་ས་ག་པར་ཐུག་གི་ཡོད་རེད། སྡུག་བསྔལ་གྱི་ཕྲ་མོ་གང་ལས་འབྱུང་སའི་གི་ཀུན་འབྱུང་ཕྲ་མོ་ཤེས་དགོས་རེད། ཀུན་འབྱུང་ཕྲ་མོ་ཤེས་པ་ལ་རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་ལོག་ཤེས་ཡིན་པ་ཤེས་དགོས་རེད། རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་ལོག་ཤེས་ཡིན་པ་ཤེས་པ་ལ་རང་ངོས་ནས་གྲུབ་པ་དེ་མེད་པ་ཤེས་དགོས་རེད་ད། རང་ངོས་ནས་གྲུབ་པ་མེད་པ་ཤེས་པ་ལ་རང་བཞིན་གྱིས་མེད་པའི་སྟོང་ཉིད་ཤེས་དགོས་རེད། རང་བཞིན་མེད་པའི་སྟོང་ཉིད་ཤེས་པ་ལ་རྟེན་འབྱུང་ཕྲ་མོ་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཟེར་དུས་སུས། རྟེན་འབྱུང་ཕྲ་མོ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཕྲ་མོ་མཐོང་བ་དེ་གིས། ག་རེ་མཐོང་ལབ་ན། ཨ་ནི་ཀུན་འབྱུང་ཕྲ་མོ། ཨ་ནི། མཐོང་། ཀུན་འབྱུང་ཕྲ་མོ་ག་རེ་རེད། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་བདག་འཛིན་དེ་ལོག་ཤེས་ཡིན་པ་མཐོང་། དེའི་དབང་གིས་སྡུག་བསྔལ་བདེན་པ་ཡོང་གི་ཡོད་པ་མཐོང་། དེ་སྤངས་པས་འགོག་བདེན་ཡོད་པ་མཐོང་། འགོག་བདེན་དེ་ཐོབ་བྱེད་ཀྱི་ལམ་ལ་བརྟེན་དགོས་པ་མཐོང་། དེ་འདྲ་ཡིན་ཙང་བདེན་བཞི་ཕྲ་མོ་མཐོང་གི་རེད་ལབ་རེད། འོ་ད་དེར་ད་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཨ་ནི་བདེན་བཞི་ཕྲ་མོ་མཐོང་ངོ་། ད་བདེན་བཞི་གི་ཆོས་ཕྲ་མོ་དེ་མཐོང་ན་ཨ་ནི་ག་རེ་ཡོང་གི་རེད་ལབ་ན། བདེན་བཞིའི་ཆོས་ཕྲ་མོ་དེ་མཐོང་ཉམས་སུ་བླངས་པ་ལ་བརྟེན་ནས་མཐར་གཏུགས་ཡོང་དུས་ཨ་ནི་དེ་བཞིན་གཤེགས་པའི་གོ་འཕང་མངོན་དུ་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་། སུས་ཆོས་མཐོང་བ་དེས་དེ་བཞིན་གཤེགས་པ་མཐོང་ངོ་གསུངས། འོ་ད་དེ། ད་ཡག་པོ་འདུག་བ། ད་རྣམ་པ་ཚོ་གིས་འདི་ཐུགས་ལ་ཉན་ཨ། ཚིག་འདི་མ་གཏོགས་དགོས་མི་འདུག་བ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་དེ་བཞིན་གཤེགས་པ་མཐོང་ངོ་གསུངས་རེད། འོ་ཡ། བྱས་ཙང་ད་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དེ་དེ་བཞིན་གཤེགས་པའི་གོ་འཕང་ཐོབ་པར་ཤོག་ཟེར་གྱི་ཡོད་རེད་བ། དེ་བཞིན་གཤེགས་པའི་གོ་འཕང་ཐོབ་ཡ་ལ་ཆོས་མཐོང་བ་སྔོན་དུ་འགྲོ་དགོས་འདུག་བ། ཆོས་མཐོང་བ་ལ་རྟེན་འབྱུང་མཐོང་བ་སྔོན་དུ་འགྲོ་དགོས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རྟེན་འབྱུང་གི་སྐོར་ལ་ཡ་བློ་ཐོས་བསམ་སྒོམ་གསུམ་ཅིག་མ་བྱས་ན་ཨ་ནི་ཆོས་རང་ལ་ཐོབ་ཡ་མེད་རེད། ཆོས་དེ་ཡག་པོ་ཅིག་ཐོབ་པ་མ་བྱུང་ན་དེ་ལ་བརྟེན་ནས་འབྲས་བུ་དེ་བཞིན་གཤེགས་པ་སངས་རྒྱས་ཀྱི་གོ་འཕང་ཟེར་དེ་ཐོབ་ཡ་མེད་རེད། དེ་ལ་འདི་འདྲའི་གི་གནད་འགག་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་བ། འོ་ད་དེ་ཡིན་ད། འོ་ད་འདི་དེ་ཁ་ཐུག་དེ་འདུག་ཞུ། ཨོ་ཡ། ད་འདི་འདྲའི་ཅིག་བཞག་ནས་ཨ་ནི་མར་འགྲོ་ན་མ་གཏོགས་ཚར་མི་ཡོང་། ད་ད་རིང་ག་རེ་ཟ་དེ། འོ་དེ་རེད། ད་འདི་འགྲིག་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ང་ཆོས་ཅན་རང་བཞིན་གྱིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཏེ། བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། རྟེན་འབྲེལ་གྱི་སྐོར་དེ་ལ་བསམ་བློ་རྒྱ་ཆེན་པོ། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་། ཆ་ཚང་ཅིག་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་འདི་གས་དེ་ཕར་བསམ་བློ་ཆ་ཚང་བཏང་ནས། ཨ་ནི་གཞི་ནས་ད། འོ། ང་རང་བཞིན་གྱིས་ཡོད་ས་མ་རེད་ཟེར་ནས་བསམ་བློ་གཅིག་བཏང་། དེ་ལ་བརྟེན་ནས་ང་རང་བཞིན་གྱིས་མེད་པ་དེ་ཧ་གོ་སོང་ན་ང་ཡི་བ། བདག་རང་བཞིན་གྱིས་མེད་པ་ཧ་གོ་སོང་ན་དེ་རིགས་པ་དེ་བདག་གི་བ་ལ་ཁྱེར་ནས། བདག་ཉིད་ཡོད་པ་མ་ཡིན་ན་བདག་གི་ཡོད་པ་ཇི་ལྟར་འགྱུར་གསུངས་རེད་བ། བྱས་ཙང་ང་བདག་རང་བཞིན་གྱིས་མེད་ན་བདག་གི་ལོངས་སྤྱད་བྱ་ཨ་ནི་ཆོས་དེ་ཚོ་ཡང་རང་བཞིན་གྱིས་མེད་དེ་བསམ་བློ་བཏང་། དེ་བསམ་བློ་ཆ་ཚང་ཅིག་བཏང་ཚར་དུས་བདག་ཡང་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། བདག་གི་བའི་ཆོས་ཐམས་ཅད་ཡང་བདག་གི་ལོངས་སྤྱད་བྱ་ཡི་ཆོས་ཐམས་ཅད་ཡང་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དེ་འདྲ་ཡིན་ཙང་ད་གཞི་ནས་སྡོམ་བརྒྱབ་ནས། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། འདི་ཚང་མ་སྡོམ་གཅིག་བརྒྱབ་ཡོང་དུས་ཨ་ནི་གཞི་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད་དུ་གྱུར་ཟེར་དུས་ཏག་ཏག་ཅིག་སླེབས་ཀྱི་འདུག་བ། ཏག་ཏག་ཅིག་འདུག་བ། ཨ་ནི་དེ་རེད། ད་ཡིན་གཉིས་བསྡད་བབ་དགོས་གོ་རེད་སོང་བ། ད་འདི་འགྲིག་སོང་ཡ། ད་དེ་འདྲའི་ཅིག་བྱེད། ཨོ་ཡ། ད་འདི་འགྲིག་སོང་། དེ་ལ་བདེན་གཉིས་ཇི་ལྟར་ཡོད་ཟེར། ད་དེ་ནས་འདི་གཞུག་གུ་དེ་ལ། དངོས་པོ་ཡོད་པར་གྱུར་པ་ལ་ཟེར་དེ་རེད། ད་དེ་ས་བཅད་བྲིས་ཡ། ད་འདི་མན་ཆད་འདི་རོབ་ཙམ་ཀློག་བཞག་ན་གནད་འགག་ཆེ་ཤོས་འདི་ལ་ཞིབ་ཕྲ་ཞུས་ཚར་བ། ད་རོབ་ཙམ་མར་ཀློག་ན་ད་འདི་འདི་རེད་ཤག་གསུམ་པ། ཨ་ནི་ས་བཅད་ཟེར་ཡ་ཤོག་གུ་19འི་ནང་ལ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། གསུམ་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་བཤད་པ་ལ་གསུམ། གཏན་ཚིགས་བསྒྲུབས་ནས་སྐྱེ་བ་རང་བཞིན་གྱིས་གྲུབ་པ་དགག་པ། དེ་ཡི་དགག་པ་རང་བཞིན་གྱིས་གྲུབ་པ་ཁེགས་པར་བསྟན་པ། དེས་ན་སྲིད་ཞི་མཉམ་ཉིད་དུ་གྲུབ་པར་བསྟན་པའོ་ཟེར་ནས་ས་བཅད་གསུམ། ད་དེ་ནང་ནས་ས་བཅད་དང་པོ་དེ་ལ། དང་པོ་ནི། རྩ་བར། དངོས་པོ་ཡོད་པར་གྱུར་པ་ལ་ནས་རང་བཞིན་གཉིས་སུ་ཐལ་འགྱུར་ཕྱིར་ཞེས་སོ། ད་དེ་ས་བཅད་མཉམ་དུ་ཀློག་བཞག་ཡིན། ད་གཉིས་པ་ནི་རྩ་བར། དེ་ལྟར་འགག་པ་ཡོད་མིན་ཞིང་ནས་རྟག་ཏུ་མ་སྐྱེས་མ་འགགས་ཉིད་ཅེས་སོ། གསུམ་པ་ནི། རྩ་བར། འགྲོ་བ་རྨི་ལམ་ལྟ་བུ་སྟེ་ནས་དེ་ཉིད་དུ་ནི་ཁྱད་པར་མེད་ཅེས་སོ། ད་རིང་འདི་བར་དུ་འགྲོ་དགོས་དྲན་བསྡད་ཡོད། ཨ་ལེ་དེ་བྱས། ཡ་ད་སྤྱོད་འཇུག་རྩ་བ་ཚིག་ཤོག། ད་དེ་ལ་ཡ་དང་པོ་ས་བཅད་སྒང་ནས། ཡོད་མེད་སྐྱེ་འགོག་གི་གཏན་ཚིགས་གསུངས་འདུག་བ། ཡོད་ཟེར་དེ་རང་བཞིན་གྱིས་ཡོད་པ། མེད་ཟེར་དེ་ཐ་སྙད་དུ་མེད་པ། རང་བཞིན་གྱིས་ཡོད་པའི་སྐྱེ་བ་ཡང་བཀག། ཐ་སྙད་དུ་མེད་པའི་སྐྱེ་བ་ཡང་བཀག། འོ། རྟག་ཆད་ཀྱི་མཐའ་གཉིས་ཀ་བཀག་ཡོང་གི་འདུག་བ། ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་དེ་རེད། ད་དེ་ལ་ཡང་འདི་འདྲ་གསུངས་ཤག། སྤྱོད་འཇུག་ནང་ལ། ཨ་ལས་དང་པོ་ས་བཅད་དང་པོ་དེ་ལ། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡིས་གོས་པ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡིས་གོས་པ་ཅི་ཞིག་ཡོད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་འགྱུར་དུ་མེད། གནས་སྐབས་དེ་དངོས་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན། མེད་ཚེ་དངོས་ཡོད་སྲིད་མིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར། དངོས་པོ་སྐྱེས་པར་མ་གྱུར་པ། དངོས་མེད་དང་ནི་འབྲལ་མི་འགྱུར། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པའི་སྐབས་མེད་སྲིད། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། ཅེས་དེ་བར་དུ་རེད། དེ་ལྟར་སྐྱོན་ཤོག། ད་དེ་ལ་ཡ། དེ་རེད་ད། ད་སྔོན་ལ་ཡ་དེ་ཡིན་ད། གང་དེ་ལ་རྟེན་འབྱུང་སྟོང་པ་ཉིད་ཀྱི་ཐོག་ནས་རང་བཞིན་མེད་པ་དེ་བསྒྲུབས་ནས། ད་དེ་འདྲའི་གི་རྟེན་འབྱུང་གི་རིགས་པ་དེ་ཨ་ནི་དབུ་མའི་ལྟ་བ། ག་ས། རིགས་པའི་རྒྱལ་པོ་ཡིན། རིགས་པའི་རྒྱལ་པོ་ཡིན་ཙང་རྟག་ཆད་ཀྱི་མཐའ་གཉིས་བདེ་བླག་ཏུ་སེལ། ད་རྟག་ཆད་ཀྱི་མཐའ་གཉིས་བདེ་བླག་ཏུ་སེལ་ན། རྟག་མཐའ་སེལ་སྟངས་ག་འདྲ་རེད། ཆད་མཐའ་སེལ་སྟངས་ག་འདྲ་རེད་ཟེར་ནས་གོང་དུ་ཞུས་ཚར་ནས། ད་སྤྱོད་འཇུག་གི་སྟེང་ནས་ཡང་རྟག་མཐའ་སེལ་སྟངས་ཅིག་གསུང་གི་ཡོད་རེད། ད་དེ་ལ་དེ་འདུག་སྟེ། དངོས་པོ་ཡོད་པར་གྱུར་པ་ལ་ཟེར། ཨ་ནི་འབྲས་བུའི་དངོས་པོ་རང་བཞིན་གྱིས་སྐྱེ་བའི་ཡོད་པ། རང་བཞིན་གྱིས་ཡོད་པར་གྱུར་པ་ལ་ཟེར་དུས་རང་བཞིན་གྱིས་ཡོད་པ་དེ་རྟག་མཐའ་རེད་བ། དངོས་པོ་རང་བཞིན་གྱིས་ཡོད་པར་གྱུར་པ་ལ་ཟེར་དུས་དངོས་པོ་པའི་རྟག་མཐའ་ཡིན་ན། དངོས་པོ་དེ་རང་བཞིན་གྱིས་ཡོད་པ་ཡིན་ན། རྒྱུ་ཡིས་གོས་པ་ཅི་ཞིག་ཡོད་ཟེར་ད། དངོས་པོ་དེ་ཨ་ནི་པའི་རང་བཞིན་གྱིས་ཡོད་ན། ཨ་ནི་རང་དབང་གིས་ཡོད་དགོས་རེད། དངོས་པོ་རང་དབང་གིས་ཡོད་ན་གཞན་ལ་ལྟོས་པ་མེད་པའི་ཡོད་དགོས་རེད། དངོས་པོ་གཞན་ལ་ལྟོས་པ་མེད་པའི་ཡོད་ན་དངོས་པོ་རྒྱུ་རྐྱེན་གཞན་ལ་ལྟོས་དགོས་མ་རེད། དངོས་པོ་རྒྱུ་རྐྱེན་གཞན་ལ་མ་ལྟོས་ན་རྒྱུ་དགོས་ཡ་མི་འདུག་བ་ལབ་ད། འོ་དེ་རྒྱུ་ཡིས་ཡ་རྒྱུ་ཡི་ས་ཡིས་བྱེད་སྒྲ་རྒྱག། རྒྱུ་ཡིས་གོས་པ་ཅི་ཞིག་ཡོད། རྒྱུ་ཡིས་གོས་པ་ཅི་ཞིག་ཡོད་དེ། རང་དབང་གིས་ཡོད་ན་ཨ་ནི་སྐྱེ་མི་དགོས་ལ། སྐྱེ་དགོས་ཀྱི་ཡོད་ན་ཡང་སྐྱེ་མི་ནུས་པའི་ཕྱིར། འོ་ད་དེ་རེད། རྒྱུ་ཡིས་གོས་པ་ཅི་ཞིག་ཡོད་གཅིག་བྱས། ད་དེ་ནས་རྟག་མཐའ་བཀག་ཡ་དེ་ཚར་ནས་ཆད་མཐའ་བཀག་ཡ་དེ། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡིས་གོས་པ་ཅི་ཞིག་ཡོད། འོན་ཏེ་འབྲས་བུ་དེ་ནི། མེད་ན་ཡང་ཟེར་དུས་རྩ་བ་ནས་མེད་པ། ཐ་སྙད་དུ་མེད་པ་རེད་སོང་། རི་བོང་རྭ་ནང་བཞིན། རྩ་བ་ཉིད་ནས་མེད་མཁན་ཅིག་ཡིན་ན། འོན་ཏེ་འབྲས་བུ་དེ་ནི་རི་བོང་རྭ་བཞིན་དུ་གཏན་ནས་མེད་ན་ཡང་། གཏན་ནས་མེད་ན་རི་བོང་རྭ་ནང་བཞིན་ཆགས་རེད། རི་བོང་རྭ་སྐྱེས་པ་དང་ནམ་མཁའི་མེ་ཏོག་སྐྱེས་པ་ལ་རྒྱུ་དགོས་མི་འདུག་བ། དེ་ཡིན་ཙང་རྒྱུ་ཡིས་གོས་པ་ཅི་ཞིག་ཡོད། དེ་རེད། དཔེ་ཡག་པོ་འདུག་བ། དེ་ཚིག་གཉིས་འདི་གི། བྱས་ཙང་དངོས་གནས་དྲང་གནས། རང་བཞིན་གྱིས་མེད་ཟེར་དེ་མེད་པའི་དོན་དག་ཁྱོན་ནས་རེད་མི་འདུག་བ། སྟོང་པ་ཉིད་ཀྱི་དོན་དག་དེ་མེད་ཟེར་དེ་ཁྱོན་ནས་རེད་མི་འདུག་དེ་གསལ་པོ་ཞིག་འདུག་བ། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡིས་གོས་པ་ཅི་ཞིག་ཡོད་ཟེར་དེ་རང་བཞིན་གྱིས་ཡོད་པ་དེ་བཀག་སོང་ང་། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡིས་གོས་པ་ཅི་ཞིག་ཡོད་ཟེར་དེ་གཏན་ནས་མེད་པ་བཀག་སོང་ང་། བྱས་ཙང་སྟོང་པ་ཉིད་ཀྱི་དོན་དེ་གཏན་ནས་མེད་པ་ཡིན་ན་དེ་བཀག་ཡ་ཡོད་མ་རེད་བ། རེད་སོང་བ། བྱས་དེ་ཡིན་དུས་སྤྱོད་འཇུག་གི་དགོངས་པ་ངོ་མ་དེ། གཏན་ནས་མེད་པ་ཡང་མ་ཡིན། ཡོད་ན་ཡང་རང་བཞིན་གྱིས་ཡོད་པ་ཡང་མ་ཡིན། དེ་བར་དུ་དེ་ལ་རྟོག་པས་བཏགས་ཙམ་གྱིས་ཡོད་ཟེར་གྱི། འོ་ད་དེ་ལས་དགོས་གོ། འོ་དེ། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡིས་གོས་པ་ཅི་ཞིག་ཡོད་ཅེས། ད་དེ་རེད་དེ། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་འགྱུར་དུ་མེད། དེ་ཡག་པོ་འདུག་བ། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་དེ་གཞུག་གུ་ལབ་རྒྱུ་བྱས། དངོས་པོ་མེད་པར་འགྱུར་དུ་མེད། དེ་ཡག་པོ་ཅིག་ཤེས་པ་བྱས་ཨ། དངོས་པོ་མེད་པར་ལབ་མི་འདུག་བ། དངོས་པོ་མེད་པ་ལབ་འདུག་བ། དངོས་པོ་མེད་པ་ཟེར་དུས་དངོས་པོ་གཏན་ནས་མེད་པ་དེ་བྱས། དངོས་པོ་གཏན་ནས་མེད་པ་དེ་བྱས། དངོས་པོ་མེད་པ། བསྒྱུར་དུ་མེད། བསྒྱུར་ཟེར་དུས་བའོ་ས་ག་དེ་སྒྲ་ཡོད་རྒྱ་ཞིང་བསྒྱུར་ར་བསྒྱུར་ལབ་འདུག་བ། དངོས་པོ་གཏན་ནས་མེད་པ་ཞིག་ཡོད་པར་འགྱུར་ཡ་ཨ་ནི་ཡོད་མ་རེད་ལ། ཧ་གོ་སོང་། ད་གང་ལྟར་རི་བོང་རྭ་ནང་བཞིན་མེད་བསྡད་མཁན་ཅིག་ཡོད་པ་བཟོ་ཡ་ཡོད་མ་རེད་ལ། ད་དངོས་པོ་མེད་པ། དངོས་པོ་མེད་པ་ཞིག་དངོས་པོ་ཡིན་པ་འགྱུར་ཡ་ཡོད་མ་རེད་ལ། དངོས་པོ་མེད་པ། བསྒྱུར་དུ་མེད་ཟེར་དུས་དངོས་པོར་བསྒྱུར་དུ་མེད། འགྲིག་སོང་ཨ། ད་གཞི་ནས་ཧ་གོ་སོང་ཨ། ད་ལ་ད་ལྟོས་དང་། སྤྱིར་བཏང་ང་རང་ཚོ་ཡོད་བསྡད་མཁན་གྱི་འབྲས་བུའི་རིགས་དེ་ཚོ་རྒྱུ་དང་རྐྱེན་མང་པོ་དགོས་མ་རེད། ཁོ་རང་སྒྲུབ་བྱེད་ཀྱི་རྒྱུ་རྐྱེན་ཁ་ཤས་འཛོམས་ན་འབྲས་བུ་འདི་ཡོང་གི་རེད་བ། རེད་བ། ད་རི་བོང་རྭ་འདྲ་བོ་དེ་འདྲས་ནམ་མཁའི་མེ་ཏོག་འདྲ་བོ་དེ་ཚོ་ཤེས་བྱ་ལ་མེད་བསྡད་མཁན་ཅིག་ཡིན་ན་རྒྱུ་ཁ་ཤས་ཕར་བཞག་རྒྱུ་དཔེ་སྟོང་ཕྲག་བྱེ་བ་མང་པོ་ཡོད་ན་ཡང་བཟོ་ཐུབ་ཡ་ཡོད་མ་རེད་བ། བྱས་ཙང་འོ་དེ་གསུངས་ཏེ། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། མེད་མཁན་གྱི་རིགས་ཅིག་ཡོད་པ་བཟོ་ཡ་ལ་རྒྱུ་ཁ་ཤས་ཕར་བཞག་རྒྱུ་བྱེ་བ་མང་པོ་བརྒྱ་ཕྲག་མང་པོ་ཡོད་ན་ཡང་ཡོད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར། རེད་སོང་ཨ། བྱེ་བ་བརྒྱ་ཕྲག་རྒྱུ་ཡིས་བྱེ་བྲག་རྒྱབ་འདུག་བ། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་དངོས་པོ་མེད་པ་ཞིག་དངོས་པོ་ཡིན་པ་བསྒྱུར་དུ་མེད། ཧ་གོ་སོང་ཨ། ད་མེད་པའི་རྒྱུ་མཚན་ག་རེ། ད་མེད་པའི་རྒྱུ་མཚན་དེ་ལ། གལ་ཏེ་ཡོད་ན་ལབ་དགོས་རེད་བ། བརྟག་པ་མཐའ་བཟུང་གི། གལ་ཏེ་དངོས་པོ་མེད་མཁན་ཅིག་ཡོད་པ་བཟོ་ཡ་ཡོད་ན་ལབ་དགོས་རེད་བ། ད་དེ་ལ་ཡ་གཉིས་ཡོད་རེད། གཉིས་ག་རེ། སྔར་དངོས་པོ་མེད་པའི་གནས་སྐབས། སྔར་དངོས་པོ་མེད་པའི་གནས་སྐབས་དེ། གནས་སྐབས་བམ་དུས་ཚོད་ཡོད་རེད་བ། སྔར་དངོས་པོ་མེད་པའི་གནས་སྐབས་ཀྱི་དུས་ཚོད་དེ་བཏང་ནས་ཨ་ནི་དངོས་པོ་ཡོད་པ་ཆགས་རེད་པས། ཡང་ན་སྔར་དངོས་པོ་མེད་པའི་གནས་སྐབས་དེ་མ་བཏང་ནས་དངོས་པོ་ཆགས་རེད་པས། དྲི་བ་གཉིས་རེད། འགྲིག་སོང་ཡ། འདི་པ་རུ་དེ་འདི་བཅུག་ད། གལ་ཏེ་ཡོད་ན་ཟེར། གལ་ཏེ་ཡོད་ན་ཟེར། དངོས་པོ་མེད་པ་ཞིག་དངོས་པོར་འགྱུར་ཡ་ཡོད་པ་ཡིན་ན། ཡོད་སྟངས་དེ་ལ་གཉིས་རེད། སྔར་དངོས་པོ་མེད་པའི་གནས་སྐབས་དེ་མ་བཏང་ནས་དངོས་པོ་མེད་པའི་གནས་སྐབས་རང་འཇགས་བཞག་ནས། སྔར་མེད་པའི་དངོས་པོ་མེད་བསྡད་པ་ཅིག་གི་གནས་སྐབས་ད་ག་རང་རང་འཇགས་བཞག་ནས་དངོས་པོ་ཆགས་ཟེར་གྱི་རེད། ཡང་ན་སྔར་དངོས་པོ་མེད་པའི་གནས་སྐབས་དེ་ཨ་ནི་འགྱུར་བ་ཕྱིན་ནས་དངོས་པོ་ཆགས་རེད་ཟེར་གྱི་རེད་ཟེར་ནས་དྲི་བ་གཉིས་རེད། དྲི་བ་གཉིས་ནས་དྲི་བ་དང་པོ་དེ། སྔར་དངོས་པོ་མེད་པའི་གནས་སྐབས་ཡང་རེད། གཞུག་མ་དངོས་པོ་ཆགས་དུས་ཡང་དངོས་མེད་ཡང་རེད། དངོས་པོ་ཡང་རེད། ཨེ་འདྲས་ལབ་པ་ཡིན་ན། ཁྱད་མཚར་ར་ཆགས་སོང་ཨ། ད་དེ་བྱས་ན་འདི་རེད། བརྟག་པ་དང་པོ་ལ་གནོད་བྱེད། གནས་སྐབས་དེ་དངོས་ཇི་ལྟར་ཡིན་ལབ་རེད་ད། གནས་སྐབས་དེ་ཟེར་དུས་དངོས་པོ་མེད་པའི་གནས་སྐབས་དེ། དངོས་ཇི་ལྟར་ཡིན་ཟེར་དུས་དངོས་པོར་ག་འདྲས་འགྱུར་གྱི་རེད་ལབ། ཁོ་དངོས་པོ་མེད་པའི་གནས་སྐབས་ད་ག་རང་ལ་མུ་མཐུད་ནས་གནས་ཀྱི་ཡོད་ན། འགྱུར་བ་རྒྱུན་ནས་མ་འགྲོ་བ་བྱས་ནས་གནས་ཀྱི་ཡོད་ན་དེ་དངོས་པོ་ག་འདྲས་ཆགས་ཀྱི་རེད། རེད་བ། ཨོ་ད་དེ་རེད། གནས་སྐབས་དེ་དངོས་ཇི་ལྟར་ཡིན། བརྟག་པ་དང་པོ་ལ་གནོད་བྱེད་དེ་རེད། དངོས་གྱུར་གཞན་ཡང་གང་ཞིག་ཡིན་ཟེར་ཏེ་བརྟག་པ་གཉིས་པ་ལ་གནོད་བྱེད་རེད། བརྟག་པ་གཉིས་པ་ག་རེད་ཟེར་ན་དེ་འདྲས་མ་རེད་ད། སྔར་དངོས་པོ་མེད་པའི་གནས་སྐབས་སྔ་མ་རེད། ཡིན་ན་ཡང་དངོས་པོ་མེད་པའི་གནས་སྐབས་དེ་ནས་ག་ལེ་ག་ལེ་འགྱུར་ནས་ཨ་ནི་དངོས་པོ་ཆགས་པ་རེད་འདུག་ཟེར་ལབ་ཀྱི་ཡིན་ན་རེད་བ། ད་དངོས་པོ་མེད་པའི་གནས་སྐབས་དེ་ག་ལེ་འགྱུར་ནས་དངོས་པོ་ཆགས་རེད་ལབ་ཀྱི་ཡིན་ན། ད་འདི་བར་དུ་དེ་ལ། དངོས་པོ་མེད་པའི་གནས་སྐབས་དེ་བཏང་ཚར་བ་ཡིན་ཙང་། དེ་འདྲའི་གི་ཆོས་དེ་དངོས་མེད་མ་རེད། ག་ལེ་འགྱུར་བ་ཕྱིན་ནས་དངོས་པོ་ཆགས་དགོས་ཀྱི་ཡོད་ཙང་ད་ལྟ་དངོས་པོ་ཆགས་རྒྱུ་རེད། དངོས་པོ་མ་རེད། བྱས་ཙང་དངོས་མེད་ཡང་མ་ཡིན་མཁན། དངོས་པོ་ཡང་མ་ཡིན་མཁན་གྱི་འདི་བར་དུ་ལ་ཨ་ནི་ཕུང་གསུམ་པའི་ཨ་ནི་ཆོས་ཅིག་གཞན་ཅིག་ག་འདྲ་སེ་ཡོད་རེད་ཟེར་འདི་བཏང་སྟེ། དངོས་གྱུར་གཞན་ཡང་གང་ཞིག་ཡིན། དངོས་གྱུར་ཟེར་ཏེ་དངོས་པོར་འགྱུར་ཡག་གི་ཆོས་དེ་ཟེར། གཞན་ཡང་ཞེས་པའི་ཚིག་དེ་གིས་ཕུང་གསུམ་པ་གཞན། ཕུང་གསུམ་པ་གཞན་ཟེར་ག་རེ། དངོས་མེད་ཀྱི་གནས་སྐབས་ཡང་མ་ཡིན་མཁན། དངོས་པོ་ཡང་མ་ཡིན་མཁན་དེ་འདྲའི་ཅིག་ག་འདྲ་སེ་ཡོད་རེད་ལབ་ད། དངོས་གྱུར་གཞན་ཡང་དངོས་གྱུར་དངོས་པོར་འགྱུར་རྒྱུ་གི་ཆོས་དེ། དངོས་མེད་ཡང་མ་ཡིན། དངོས་པོ་ཡང་མ་ཡིན་མཁན་གྱི་ཕུང་གསུམ་པ་གཞན་ཡང་གང་ཞིག་ཡིན་ཏེ་མིན་ནོ་ཞེས། མེད་ཚེ་དངོས་ཡོད་སྲིད་མིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར་ཟེར་དུས་ཡང་དང་གི་བརྟག་པ་གཉིས་ཀྱི་ནང་ནས་བརྟག་པ་དང་པོ་ལ་གནོད་བྱེད་ཀྱི་རིགས་པ་གཞན་ཅིག་བཏང་ཟེར། མེད་ཚེ་ཟེར་དུས་དངོས་མེད་ཀྱི་གནས་སྐབས་ཀྱི་ཚེ། དངོས་པོ་མེད་པའི་གནས་སྐབས་ཀྱི་ཚེ་ལ་ཟེར། མེད་ཚེ་ཟེར་དུས་དངོས་པོ་མེད་པའི་གནས་སྐབས་ཀྱི་ཚེ། དངོས་ཡོད་སྲིད་མིན་ན་ཟེར་དུས་དངོས་པོར་འགྱུར་བ་དེ་སྲིད་ཀྱི་མ་རེད། དེ་སྲིད་ཀྱི་མ་ཡིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར། དངོས་མེད་ཀྱི་དངོས་པོ་ཡོད་པ་དུས་ག་ཚོད་ག་དུས་ཆགས་རེད་ལབ་ད། དངོས་པོ་ཡོད་པར་ནམ་ཞིག་འགྱུར་བྱས། ད་དངོས་པོ་སྐྱེས་པར་མ་གྱུར་པར་དངོས་མེད་དག་ནི་སྒྲ་མི་འགྱུར་ཟེར་ཏེ་བརྟག་པ་གཉིས་པའི་གི། བརྟག་པ་གཉིས་པ་ལ་གནོད་བྱེད་ཡང་བསྐྱར་བཏང་ཡིན་པ་རེད། བརྟག་པ་གཉིས་པ་ག་རེ། དངོས་མེད་ཀྱི་གནས་སྐབས་དེ་བཏང་ནས་དངོས་པོ་ཆགས་རེད་ཟེར་དེ་ཡིན་པ། དེ་ཡིན་ན་བརྟག་པ་གཉིས་པ་ལྟར་ན། འབྲས་བུའི་དངོས་པོ་དེ་དངོས་པོ་ཡིན་པའི་གནས་སྐབས་དེ་སྐྱེས་པར་མ་གྱུར་པ་དེ་སྲིད་དུ། དངོས་མེད་དང་ནི་ཨ་ནི་བྲལ་མི་འགྱུར་ཟེར་དུས་དངོས་མེད་ཀྱི་གནས་སྐབས་དང་ཁ་བྲལ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཙང་ཡིན་ཙང་། དངོས་མེད་དང་ནི་མ་བྲལ་ན་དངོས་པོ་ཡོད་པའི་སྐབས་མི་སྲིད། ཆོས་ཅན་དེ་དངོས་མེད་ཀྱི་གནས་སྐབས་དང་མ་བྲལ་ན་དངོས་མེད་རང་བསྡད་དགོས་རེད། དེ་ཡིན་ཙང་དངོས་པོ་ཆགས་ཡག་རྩ་བ་ཉིད་ནས་ཡོད་མ་རེད། དངོས་པོའི་གི་གནས་སྐབས་ཆགས་ཡག་ཡོད་མ་རེད་ལ། དངོས་མེད་ཀྱི་གནས་སྐབས་དང་ནི་མ་བྲལ་ན་དངོས་པོ་ཡོད་པའི་གནས་སྐབས་མི་སྲིད། འོ་ཡ། འོ་ད་འདི་ཡན་ཆད་ཀྱི་དངོས་པོ་མེད་པར་འགྱུར་དུ་མེད་ཟེར་གྱི་ད་སྒྲུབ་བྱེད་ཆ་ཚང་ཚར་རེད་པ། ད་འོ་དེ་དེ་རེད། ཡང་ཁ་ཅིག་གིས། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར་ཟེར་དེ་གི་ཡང་ཁ་ཅིག་གིས་དེ་འདྲ་ལབ་རེད། འོ། དངོས་པོ་མེད་པ་ཞིག་དངོས་པོ་ལ་འགྱུར་ཡ་མེད་ཟེར་དེ་འགྲིག་གི་འདུག་ཡིན་ན་ཡང་དངོས་པོ་ཡིན་མཁན་ཅིག་དངོས་པོ་མེད་པ་ཆགས་ཡ་ཡོད་རེད། ཧ་གོ་སོང་། དངོས་པོ་ཡིན་མཁན་ཅིག་དངོས་པོ་མེད་པ་ཆགས་ཡ་ཡོད་རེད་ལབ་རེད། རེད་བ། ད་ང་རང་ཚོ་ཧོབ་སྟེ་བལྟས་ན་དེ་ཡོད་པའི་བཟོ་འདྲ་ཅིག་རེད་བ། ད་ལྟ་མིག་གིས་མཐོང་བསྡད་ཡ་གི་སོ་སོའི་ལག་པ་ལ་ཡ་ཡོད་བསྡད་པའི་ཁ་ལག་ཅིག་ཡིན་ན། ཁོ་ཟ་གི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 ་བཞུགས་ཏེ་ཁ་ལག་དེ་མེད་པ་ཆགས་འགྲོ་ཡ་ཡོད་རེད་བ། བྱས་ཙང་ཀ་དང་པོ་དངོས་པོ་རེད་བ། ཁ་ལག་དེ་མིག་གིས་མཐོང་གི་ཡོད་རེད་བ། གཞུག་གུ་ཟས་ནས་ཁ་ལག་དེ་མེད་པ་ཆགས་འགྲོ་རེད་བ། བྱས་ཙང་། ཡོད་དེ་དངོས་པོ་ཡོད་མཁན་ཅིག་མེད་པ་ཆགས་ཡོད་རེད་དེ་ལས། ད་སྤྱིར་བཏང་འདི་འདྲའི་ལབ་པ་ཡིན་ན་ད་མ་འགྲིག་པ་མི་འདུག་སྟེ། ཡིན་ན་ཡང་ཁ་ཅིག་ཁོའི་འདོད་པ་དེ་ག་རེ་རང་ངོས་ནས་ཡོད་པ་གཞི་བཞག་རེད། དེ་ཡིན་ཙང་། རང་ངོས་ནས་ཡོད་པའི་དངོས་པོ་ཞིག་མེད་པ་ཆགས་ཀྱི་ཡོད་པ་དེ་སེམས་ལ་བཞག་ནས་ཁ་ནས་ག་རེ་ལབ་དགོས་རེད། དངོས་པོ་མེད་པར་འགྱུར་བ་ཡོད་ལབ། ད་དངོས་པོ་གཅིག་མེད་པ་ཆགས་ཡོད་ལབ། ད་དེ་ཐལ་འགྱུར་བའི་ངོས་ནས་བཤད་ན། རང་ངོས་ནས་གྲུབ་པ་མ་ཡིན་པའི་ཐོག་ནས་སྐད་ཆ་བཤད་ན་འགྲིག་གི་རེད། ཡིན་ན་ཡང་རང་ངོས་ནས་གྲུབ་པའི་དངོས་པོ་ཞིག་མེད་པ་ཆགས་ཡ་ཡོད་ལབ་ན་འགྲིག་གི་མ་རེད། ག་རེ་བྱས་ནས། རང་ངོས་ནས་ཡོད་པའི་དངོས་པོ་ལབ་ཚར། རང་ངོས་ནས་ཡོད་པའི་དངོས་པོ་ཟེར་དུས་ལྟོས་མེད་ཀྱི་དངོས་པོ་ཆགས་ཚར། ལྟོས་མེད་ཀྱི་དངོས་པོ་ཟེར་དུས་རྒྱུ་རྐྱེན་ག་འདྲ་ཅིག་མཐུན་པའི་རྐྱེན་དང་མི་མཐུན་པའི་རྐྱེན་ག་རེ་འཕྲད་ན་ཡང་མེད་པ་ཆགས་ཡ་ཡོད་མ་རེད། ཁོ་ལྟོས་མེད་ཀྱི་ཡོད་པ་རེད་བ། མ་ལྟོས་པའི་ཡོད་པ་ཅིག་རྐྱེན་གྱིས་འགྱུར་བ་བཏང་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་། ལྟོས་མེད་ཀྱི་རང་ངོས་ནས་གྲུབ་པའི་དངོས་པོ་ཞིག་ཨ་ནི་མེད་པར་གྱུར་ལབ་པ་ཡིན་ན། ཁོ་རང་ངོས་ནས་གྲུབ་པའི་ཆ་ནས་ཨ་ནི་དངོས་པོ་གཅིག་ཆགས། མེད་པར་གྱུར་པའི་ཆ་ནས་དངོས་མེད་གཅིག་ཆགས། དངོས་པོ་ཡིན་མཁན་དངོས་མེད་ཡིན་མཁན་གཉིས་ཀྱི་གཞི་མཐུན་ཐལ་འགྲོ་གི་རེད་ལབ་སྟེ། དངོས་པོའང་མེད་པར་འགྱུར་མིན་ཏེ། དེ་འགྱུར་བ་ཡིན་ན། རང་ངོས་ནས་གྲུབ་པའི་དངོས་པོ་གཅིག་ཡིན་པའི་ཆ་ནས། རང་ངོས་ནས་གྲུབ་པའི་ཆ་ནས་དངོས་པོ་མུ་མཐུད་ནས་གནས་དགོས་རེད། ཁྱོད་རང་གིས་དངོས་མེད་ཡིན་ཟེར་ཅིག་བཤད་པ་ཡིན་ཙང་དངོས་མེད་ཡང་བཞག་དགོས་རེད། དངོས་པོ་ཡིན་མཁན་དངོས་མེད་ཡིན་མཁན་གཉིས་ཀྱི་རང་བཞིན་གཉིས་ཁས་ལེན་དགོས་རེད་ལ། རང་བཞིན་གཉིས་སུ་ཐལ་འགྱུར་བྱ། རང་བཞིན་གཉིས་དེ་ག་རེ། དངོས་པོ་ཡིན་པའི་རང་བཞིན་གཅིག་དངོས་པོ་མ་ཡིན་པའི་རང་བཞིན་གཅིག་དངོས་མེད་ཡིན་པའི་རང་བཞིན་གཅིག་བྱས་ནས་གཉིས་སུ་ཐལ་བར་འགྱུར། འོ་དེ། ད་འདིའི་སྡོམ་རྒྱག་ན་མྱུ་གུ་ཆོས་ཅན། རང་བཞིན་གྱིས་སྐྱེ་བ་མེད་དེ། ཡོད་པ་རང་བཞིན་གྱིས་སྐྱེ་བ་ཡང་མེད། མེད་པ་རང་བཞིན་གྱིས་སྐྱེ་བ་ཡང་མེད་པའི་ཕྱིར། ད་རྒྱུ་མཚན་འདི་རེད། ད་ཡོད་མེད་སྐྱེ་འགོག་གི་རིགས་པ་རྡོག་རྡོག་ཚུར་བསྒྲིལ་ན། འདི་བྱེད། དཔེར་ན་མོ་གཤམ་གྱི་བུ་བཞིན་ཟེར་བཀོད་རྒྱུ་རེད། ཡ། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། འདི་བར་དུ་འགྲིག་ད་དེ་ནས་ས་བཅད། ད་ས་དེ་འདི་ཡིན་པ། གཉིས་པ་ནི་ཟེར་དེ་ཡིན་པ། ད་གཉིས་པ་དེ་ག་རེ་ཡིན་གོ་ཟེར་ན། གཏན་ཚིགས་བསྒྲུབས་ནས་སྐྱེ་བ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་དེ་རེད། དེ་ལྟར་འགག་པ་ཡོད་མིན་ཞིང་། དངོས་པོའང་ཡོད་མིན་དེ་ཡི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། སྐྱབས་སུ་མཆི། ད་ཞེ་པོ་གསུངས་པ། དེ་ལྟར་ཟེར་དུས་ཙམ་པ། ད་ངས་གོང་དུ་རང་བཞིན་གྱིས་མེད་པའི་རྒྱུ་མཚན་ལ་རྟེན་འབྲེལ་བཀོད་ཡོད། རྟེན་འབྲེལ་གྱི་རྟགས་ཀྱིས་རྟག་མཐའ་དང་ཆད་མཐའ་བཀག་ཡག་ཆ་ཚང་ངས་བཤད་ཚར་བ་ཡིན་པ། དེ་འདྲ་ཡིན་ཙང་རང་བཞིན་གྱིས་སྐྱེ་བ་ཡོད་མ་རེད། ཐོག་མར་སྐྱེ་ཡོང་དུས་རང་བཞིན་གྱིས་སྐྱེ་བ་ཡང་ཡོད་མ་རེད། ཐ་མ་འགག་དུས་རང་བཞིན་གྱིས་འགག་ཡང་ཡོད་མ་རེད་གསུངས། ད་དེ་ལྟར་ཟེར་དུས་ཐོག་མར་སྐྱེ་བ་དེའི་ཚེ་རང་བཞིན་གྱིས་སྐྱེ་བ་མེད་པ་དེ་ལྟར། འགག་པ་ཡོད་མིན་ཞིང་ཟེར་དུས་ཐ་མ་འགག་ཡོང་དུས་ཡང་རང་བཞིན་གྱིས་འགག་པ་ཡོད་པ་མིན། འོ་ཡ། དེ་ལྟར་འགག་པ་ཡོད་མིན་ཞིང་བྱས། ད་འདི་ལ་ཡང་དུས་ཚོད་མི་འདུག་མ་གཏོགས་གཞན་དུས་ཚོད་ཡོད་ན། ལུགས་འདི་ལ་ཡང་འགག་པ་ཟེར་བའི་ཁ་ཐུག་དེ་ལ་ཞིག་པ་ཟེར་མཁན་ཅིག་གསུངས་ནས་ཞིག་པ་དངོས་པོ་ཡིན་པ་ཁས་ལེན་གྱི་ཡོད་རེད། རང་རྒྱུད་པ་མན་ཆད་ཀྱིས་ཞིག་པ་རྟག་པ་ཁས་ལེན་གྱི་ཡོད་རེད། ད་བྱེ་བྲག་སྨྲ་བས་ཀྱིས་ཞིག་པ་དངོས་པོ་ཁས་ལེན། ད་འདི་འདྲའི་སྐོར་ཅིག་ཡོད་རེད། ད་འདི་ཚོ་ཞུ་མི་དགོས་པ་བྱེད་ད། དེ་ལྟར་འགག་པ་ཡོད་མིན་ཞིང་། དངོས་པོའང་ཡོད་མིན་ཞེས་པ་དེ་གིས་སྐྱེ་བ་དང་འགག་པའི་བྱ་བ་བྱེད་མཁན་གྱི་སྐྱེ་འགག་ཅན་གྱི་དངོས་པོ་ཡང་རང་བཞིན་གྱིས་ཡོད་པ་མིན། དངོས་པོའང་ཡོད་མིན་བྱས། དེའི་ཕྱིར་ཟེར་དེ་ལ། དངོས་པོའི་རིགས་ལ་སྐྱེ་བ་དང་འགག་པ་དང་གནས་པ་གསུམ་རང་བཞིན་གྱིས་མེད་པ་དེའི་ཕྱིར། དེ་འདྲ་ཡིན་ཙང་འགྲོ་བ་འདི་དག་ཐམས་ཅད་ནི་ཟེར་དུས། དཔལ་དུ་ཁོ་རང་ང་རང་ཚོའི་གི་དངོས་གནས་རེད་ད། བསམ་བློ་ཅིག་བཏང་ཡ་ཡིན་ན། ང་རང་ཚོའི་གི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ལ་འགྲོ་སྟངས་གཉིས་ཡོད་རེད། གནས་སྐབས་ཀྱི་འགྲོ་སྟངས་ག་རེ་ཆགས་ཡོད་ཟེར་ལབ་ན། ང་རང་ཚོ་ལྟོས་དང་། སྐྱེ་བ་ནས་བཟུང་སྟེ་མ་ཤིའི་བར་དུ། མར་དགོང་དག་གཅིག་ཉལ། ཞོགས་པ་ཡར་གཅིག་ལངས། དེ་ནས་པས་ཉི་མ་ཉིན་གང་ཡར་འགྲོ་མར་འགྲོ་ཆ་ཚང་ཅིག་བྱས། ག་པར་བསྡད་ཀྱི་ཡིན་ནའི་བསྡད། འོ་ད། ཅིག་འགྲོ་བ་དང་གནས་པ་དང་། མར་འགྲོ་བ་དང་འོང་བ་དང་གནས་པ་གསུམ་གྱི་ཐོག་ནས་ཉིན་རེ་ཉིན་རེ་མི་ཚེ་གཅིག་ཕུད་འགྲོ་གི་འདུག་ག། ད་དུང་པས། ཐག་རིང་པོ་སྐྱེ་བ་སྔ་ཕྱིའི་སྒང་ནས་སྐད་ཆ་བཤད་ན། ང་རང་ཚོའི་འགྲོ་བ་རིགས་དྲུག་གི་སེམས་ཅན་འདི་ཚོ། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་སྐབས་ནས་གསུངས་པ་ནང་བཞིན། ཁམས་གསུམ་འཁོར་བ་ཟེར་དེའི་ནང་ལོགས་ལ། ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་པས་སྐྱེ་བ་བླངས་ནས་འགྲོ་མ་ཚར་བསྡད་དེ་ཡོད་རེད། དེ་ཡིན་ཙང་འགྲོ་བ་ལབ་ད། ང་རང་ཚོ་ལ་འགྲོ་བ་ཟེར་གྱི་དོན་དག་དེ་ཡག་ག་རེད་མི་འདུག་བ། ལས་དང་ཉོན་མོངས་ཀྱི་དབང་གིས་ཁམས་གསུམ་འཁོར་བ་ལ་བསྐོར་ནས་འགྲོ་བསྡད་མཁན་ཅིག་རེད། འཁྱམ་པོ། འཁོར་བ་འཁྱམ་པོ་ཟེར་མཁན་དེ། ཊུ་རི་སི་ཟེར་གྱི་འདུག་བ། འོ་དེ་རེད། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་འགྲོ་བ་རིགས་དྲུག་གི་སེམས་ཅན་འདི་གྱད་ལ་སྐྱེ་བ་དང་གནས་པ་འཇིག་པ་ལ་སོགས་པ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འགྲོ་བ་འདི་དག་ཐམས་ཅད་ནི། འགྲོ་བ་འདི་དག་ཐམས་ཅད་ནི། མ་བརྟགས་མ་དཔྱད་པའི་ངོས་ནས་བལྟས་ན་འགྲོ་བ་ཡོད། འོང་བ་ཡོད། གནས་པ་ཡོད། འཁྱམས་མ་ཚར་བ་བསྡད། ཡིན་ན་ཡང་། བརྟགས་ཤིང་དཔྱད་ན། དེ་རྣམས་ཀྱི་ཆོས་ཀྱི་གནས་ལུགས་རང་གི་ངོ་བོ་ཉིད་ཀྱིས་གྲུབ་མིན་གྱི་དཔྱད་ན། སྐྱེ་བ་འགག་པ་གནས་པ་གང་ཡང་མི་འདུག་གསུངས་ད། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་པ་དང་མ་འགགས་པ་ཉིད། རང་བཞིན་གྱིས་མ་སྐྱེས་པ་དང་རང་བཞིན་གྱིས་མ་འགགས་པ། ད་འདིའི་སྒང་ལ་གཟོད་མ་ནས་ཞི་བ་དང་རང་བཞིན་གྱིས་མྱང་འདས་ཟེར་ནས་བཞི། གཉིས་སྣོན་པའི་རྒྱབ་ད། རྟག་ཏུ་མ་སྐྱེས་མ་འགགས་ཉིད། འོ་ད་དེ་ཡན་ཆད་ཀྱིས་དེ་གྲུབ་པ་ཞིག་ད་གསུམ་པ། གསུམ་པ་ནི་ཟེར། གསུམ་པ་འདི་ཡིན་པ། དེས་ན་སྲིད་ཞི་མཉམ་ཉིད་དུ་གྲུབ་པར་བསྟན་པ། ད་འདི་ས་བཅད་ཁོ་རང་། སྲིད་པ་ཟེར་ནས་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་འཁོར་བ་སྡུག་ཅག་ཞེ་པོ་ཅིག་བརྩིས་བསྡད་ཀྱི་སྤང་བྱ་སྲིད་པ་དེ་ཡང་དོན་དམ་གྱི་ངོས་ནས་བརྟགས་ཤིང་དཔྱད་ན་རང་བཞིན་གྱིས་མེད། ཐོབ་བྱ་མྱང་འདས་ཟེར་ནས་ཐར་པ་ཐམས་ཅད་མཁྱེན་པ་ཟེར་འདི་འདྲའི་གི་ཐོབ་བྱ་བཟང་པོ་བརྩིས་བསྡད་ཡ་དེ་ཡང་མ་བརྟགས་མ་དཔྱད་པའི་ངོས་ནས་བཟང་པོ་ཙམ་རེད་མ་གཏོགས་བརྟགས་ཤིང་དཔྱད་ན་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད། དེ་འདྲ་ཡིན་པ་ཡིན་ཙང་སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཨ་ནི་བཟང་ངན་གང་ཡིན་ཡང་ཐམས་ཅད་རང་བཞིན་གྱིས་མེད་པ་གཅིག་པ་རེད་ཟེར་ནས་ད་འདི་གསུང་དགོས་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། ཟེར་འདི་གིས་སྲིད་པ་རང་བཞིན་གྱིས་མེད་པ་དེ་སྟེ། མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ནི་ཁྱད་པར་མེད་ཞེས་པ་འདི་གིས་ཞི་བ་དེ་ཡང་ཨ་ནི་རང་བཞིན་གྱིས་མེད་པ་དེ་སྟེ། ད་འདི་ལ་འདི་འདུག་བ། ཨ་ལེ་མ་རེད། ཨ་ལེ་འདུག་སེ་ལབ་ན་ཡག་པོ་ཡོད་ས་རེད། གོང་འོག་ཅིག་བསྒྲིགས་ན་སྙིང་རྗེ་པོ་ཆགས་ས་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར་དུས་འགྲོ་བ་ཟེར་དུས་ཙམ་པ། ད་གིན་ཞུས་པ་ནང་བཞིན་གྱི་ཁམས་གསུམ་འཁོར་བ་ལ་འགྲོ་བསྡད་མཁན་བྱས། དེ་འདྲའི་གི་འཁོར་བའི་གནས་སྐབས་ལ་འཁོར་བའི་འགྲོ་བ་རེད། འཁོར་བའི་འགྲོ་བ་དེ་གིས། མ་རིག་པའི་དབང་དུ་མ་སོང་བ་བྱས་ནས་རིག་པ་ཡེ་ཤེས་ཀྱི་དབང་དུ་སོང་ན་མ་འོངས་པ་ཐར་པ་མྱང་འདས་ཀྱི་ས་ལ་འགྲོ་གི་ཡོད་རེད། ཐར་པ་ཐོབ་པ་དེའི་ཚེ་ཐར་པའི་འགྲོ་བ་རེད། རེད་བ། ད་ལྟ་འཁོར་བའི་འགྲོ་བ། མ་འོངས་པ་ཐར་པའི་འགྲོ་བ་ཆགས་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲའི་གི་འགྲོ་བ་དེ། རྨི་ལམ་ལྟ་བུ་སྟེ་ལབ་པ་ད། དེ་འདྲའི་གི་འགྲོ་བ་དེ། མ་བརྟགས་མ་དཔྱད་པའི་ངོས་ནས་ང་ཚོས་ཏོག་ཙམ་བལྟས་ཡོང་དུས། འགྲོ་བ་དེ་གི་དཔེ་བསམ་རྒྱུ་མང་པོ། དེ་བསམ་རྒྱུ་མང་པོ་ལ་བརྟེན་ནས་བྱ་རྒྱུ་མང་པོ། དེ་འདྲ་ཡིན་པ་ཡིན་ཙང་བྱ་བ་བྱེད་པ་སྣ་ཚོགས་པ་ཅིག་ཡོད་རེད། བཟང་ངན་གྱི་བྱ་བ་སྣ་ཚོགས་པ་ཅིག་བྱེད་པ་ཅིག་མིག་གིས་མཐོང་གི་ཡོད་རེད། བློ་ལ་སྣང་གི་ཡོད་རེད། དེ་འདྲའི་གི་འགྲོ་བའི་བྱ་བྱེད་མང་པོ་འདི་གས་དེ་བློ་ལ་ཡང་སྣང་ཡོང་དུས་བྱ་བྱེད་འདི་གས་དེ་བློ་ལ་ཡང་རང་ངོས་ནས་གྲུབ་པ་འདྲ་པོ་ཅིག་གིས་ཨ་ནི་སྣང་གི་ཡོད་རེད། ཡིན་ན་ཡང་གནས་ཚུལ་ངོ་མ་བརྟགས་ཤིང་དཔྱད་པ་ཡིན་ན་ཨ་ནི་ བྱ་བྱེད་འགྲོ་བའི་བྱ་བྱེད་མང་པོ་འདི་གས་དེ་རང་གི་ངོས་ནས་འདུ་བས་བཙལ་ན་ཨ་ནི་ཡོད་མ་རེད། དེ་དཔེར་ན་རྨི་ལམ་ནང་བཞིན་རེད། བདེན་པ་རེད་ད། ང་ཚོ་རྨི་ལམ་ཅིག་བཏང་ཡོང་དུས་མཚམས་མཚམས་དཔེ་དེ་སོ་སོ་ཡིད་མ་ཆེས་དེ་འདྲ་ཡོང་གི་འདུག་བ། དགོང་དག་མར་འདུག་སེ་ཉལ་ནས་ཞོགས་ཀས་ཡར་གཉིད་མ་སད་བར་དུ་རྨི་ལམ་བསྟུད་མར་བཏང་ཡ་དེ་འདྲ་ཡོང་གི་འདུག་བ། ད་རྨི་ལམ་བསྟུད་མར་དེ་འདྲ་བཏང་ཡོང་དུས་དེ་ནས་དཔེ་སོ་སོ་དཔེ་ས་ཆ་གཅིག་ལ་ཕར་འགྲོ་བ་དང་དེ་ནས་དེ་ལ་གཅིག་གི་མི་འདྲ་མི་འདྲ་ཐུག་ཡ་དང་སྐད་ཆ་འདྲ་མི་འདྲ་བཤད་ཡ་མཚམས་མཚམས་དམག་རྒྱག་ཡ་དེ་ནས་དཔེ་གཅིག་གི་གནམ་ལ་འཕུར་ཡ་ད་འདྲ་མི་འདྲ་ཞེ་པོ་ཅིག་བསྟན་ནས། ཨ་ནི་ཡོང་གི་འདུག་བྱས་ཙང་རྨི་ལམ་གྱི་ནང་ལོགས་ལ། རྨི་ལམ་བཏང་ཡོང་དུས་བྱ་བ་ཅིག་བྱེད་ཀྱི་འདུག་བ་ད། རྨི་ལམ་གྱི་བྱ་བ་ཟེར་བ་དེ་ལ། བྱས་ཙང་རྨི་ལམ་གྱི་བྱ་བ་ཅིག་བྱེད་ཀྱི་ཡོད་པ་དེ། ཨ་ནི་བྱ་བ་བྱེད་པའི་གནས་སྐབས་ལ། དཔེ་ད་རྨི་ལམ་ནང་ལ་དངངས་སྐྲག་དང་དེ་འདྲའི་གི་ཚོར་བ་ཆ་ཚང་ཡོད་རེད་པ། དངངས་སྐྲག་ཞེད་སྣང་ཆ་ཚང་ཡོད་རེད། སྐྱིད་པོ་བྱུང་ན་སྐྱིད་སྣང་། སྡུག་པོ་བྱུང་ན་སྡུག་སྣང་ཆ་ཚང་ཡོད་རེད། སྡུག་པོ་བྱུང་བའི་རྐྱེན་གྱིས་ཐ་ན་དཔེ་ཞོགས་ཀས་ཡར་ལངས་དུས་དཔེ་མིག་ཆུ་བཏང་ཡག་དེ་འདྲ་ཡོད་རེད། བྱས་ཙང་དེ་རྨི་ལམ་གྱི་ནང་ལ་བྱ་བ་བྱེད་པ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དོན་ངོ་མའི་གནས་ཚུལ་ལ་གཉིད་སད་ཡོང་དུས་རྨི་ལམ་ནང་ལ་བཏང་བའི་བྱ་བ་འདི་གས་དེ་དངོས་གནས་རེད་པས་བལྟས་ན་མི་འདུག་བ། དེ་ནང་བཞིན། འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཀྱིས་བྱ་བ་སྣ་ཚོགས་པ་ཅིག་རང་ངོས་ནས་གྲུབ་པའི་ཚུལ་གྱིས་བྱ་བ་འདི་བྱེད་ཀྱི་ཡོད་པ་འདྲ་པོ་ཅིག་སྣང་གི་ཡོད་རེད་དེ། བདེན་པའི་གནས་ཚུལ་རང་ངོས་ནས་གྲུབ་མ་གྲུབ་ཅིག་བཙལ་ག་བྱེད་ན། རང་ངོས་ནས་གྲུབ་པའི་ཚུལ་གྱིས་བདེན་པའི་ཚུལ་གྱིས་བྱ་བ་བྱེད་པ་དེ་མི་འདུག་དཔེར་ན་རྨི་ལམ་བཞིན་རེད། འོ་ད་དེ་གསུངས། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཞེས་པའི་ཚིག་འདི་གིས་ན། ཆོས་རབ་ཏུ་རྣམ་འབྱེད་སྟོང་ཉིད་རྟོགས་པའི་རྟེན་འབྱུང་སྟོང་པ་ཉིད་ཀྱི་ཚུལ་ལ་དཔྱོད་པའི་ཤེས་རབ་ཀྱིས་མ་དཔྱད་ན་རང་ངོས་ནས་གྲུབ་པ་འདྲ་པོ་ཅིག་སྣང་ན་ཡང་། དེ་འདྲའི་ཤེས་རབ་དེ་གིས་རྣམ་པར་དཔྱད་ན། ཆུ་ཤིང་དང་འདྲ་བ། ཆུ་ཤིང་དང་འདྲ་བ་ཟེར་དགོས་ཡ་དེ་ག་རེ། སྙིང་པོ་མེད་པའི་དོན། ང་ཚོ་ཆུ་ཤིང་ཟེར་གྱི་ཡོང་གི་འདུག་བ། འགའ་ཤས་ཟེར་ན་ཀེ་ལའི་སྡོང་པོ་དེ་རེད་ཟེར་གྱི་འདུག་ད་ག་འདྲ་ག་རེ་ཡིན་ན་མེད་ནས། ཤིང་དེ་ཕྱི་ལོགས་པགས་པ་ཡོད་དེ་ངེས་ཅིག་པགས་པ་དེ་ཚུར་བཀོག་པ་ཡིན་ན་ནང་ལོགས་སྟོང་པ་ཡིན་མཁན། ང་ཚོ་སྨྱུག་མ་ནང་བཞིན། འོ་དེ་འདྲས་ཅིག་ལ་ཡ་ཆུ་ཤིང་ཟེར་གྱི་ཡོད་རེད། བྱས་ཙང་ང་རང་ཚོ་གི་ཕྱི་ལོགས་ཀྱི་རྣམ་པ་མཐོང་སྟངས་དེ་རང་ངོས་ནས་ཡོད་པ་འདྲ་པོ་ཅིག་རྐྱང་རྐྱང་མཐོང་བསྡད་ཀྱི་ཡོད་རེད། བཏགས་དོན་བཙལ་ཡོང་བ་ཡིན་ན། དངོས་གནས་དྲང་གནས་ཕ་གི་རང་གི་སྟེང་ནས་སྙིང་པོ་རང་ངོས་ནས་གྲུབ་པའི་སྙིང་པོ། བདེན་པར་གྲུབ་པའི་སྙིང་པོ་ཞིག་འདུག་པས་བཙལ་ན་ཁྱོན་ནས་མི་འདུག་ཟེར་ད། དེ་ད་རྣམ་པར་དཔྱད་ན་ཆུ་ཤིང་འདྲ་བྱས། དེ་འདྲ་ཡིན་པ་ཡིན་ཙང་། འགྲོ་བ་ཁོ་རང་གི་གནས་སྟངས་དེ་འདི་འདྲ་ཡིན་དུས། འགྲོ་བ་ཁོ་རང་གི་བྱ་བ་བྱེད་སྟངས་འདི་འདྲ་ཡིན་ཙང་། འགྲོ་བའི་གི་བྱ་བ་སྡུག་ཅག་བྱས་པ་ལ་བརྟེན་ནས་འཁོར་བ་འཁོར་ཡ་དང་། འགྲོ་བའི་བྱ་བ་བཟང་པོ་བྱས་པ་ལ་བརྟེན་ནས་ཐར་པ་ཐོབ་ཡ་བྱས་ནས། མྱ་ངན་ལས་འདས་པ་དང་མྱ་ངན་ལས་མ་འདས་པའི་གནས་སྐབས་གཉིས་དེ་ཡང་། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་དཔྱད་ན། རང་བཞིན་གྱིས་མེད་པ་གཅིག་པ་རེད་ཤག་ཟེར་ནས་གསུངས་ནས། མྱ་ངན་འདས་དང་ཟེར་དུས་འགྲོ་བའི་བསམ་པ་བཟང་པོ་དང་བྱ་བ་བཟང་པོ་ལ་བརྟེན་ནས་མཐར་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་གནས་སྐབས་ཀྱི་མྱང་འདས་དེ་དང་ཐོབ་བྱ་མྱང་འདས་དེ་དང་། ཡང་འགྲོ་བའི་བསམ་པ་ཉོན་མོངས་དང་བྱ་བ་ངན་པའི་རྐྱེན་གྱིས་འཁོར་བ་ལ་ལྷུང་བསྡད་པའི་གནས་སྐབས་ཀྱི་ལས་ཉོན་གྱིས་འཆིང་བའི་མྱང་འདས་མ་ཡིན་པ་བྱས་ནས་གཉིས་བཞག་ནས། མྱ་ངན་འདས་པ་དང་མྱ་ངན་ལས་མ་འདས་པའི་འཁོར་བ་གཉིས་ཀ། དེ་ཉིད་དུ་ནི་ཟེར་དུས་དེ་ཉིད་ཟེར་ཡ་དེ་དེ་ཁོ་ན་ཉིད། དེ་ཁོ་ན་ཉིད་ཟེར་དུས་སྟོང་པ་ཉིད། དེ་ཁོ་ན་ཉིད་དུ་ཟེར་བ། དེ་ཉིད་དུ་ནི་ཟེར་དུས་དེ་ཁོ་ན་ཉིད་དུ་ནི། དེ་བཞིན་ཉིད་དུ་ནི། དེ་ཁོ་ན་ཉིད་དུ་ནི་ཁྱད་པར་མེད་ཟེར་དུས་ཁྱད་པར་རྩ་བ་ཉིད་ནས་མི་འདུག་ཐམས་ཅད་རང་བཞིན་གྱིས་མེད་པ་སྟོང་པ་ཡིན་པ་གཅིག་པ་རེད་ཤག་གསུངས། འཁོར་བ་ཡིན་ན་ཡང་རང་བཞིན་གྱིས་སྟོང་། མྱང་འདས་ཡིན་ཐར་པ་ཡིན་ན་ཡང་རང་བཞིན་གྱིས་སྟོང་། སྲིད་པ་དང་ཞི་བ་གཉིས་ཀ་རང་བཞིན་གྱིས་སྟོང་པ་སྟོང་མཉམ་རེད་ཤག་གསུངས་རེད། ཨོ་ཡ། དེ་ཉིད་དུ་ནི་ཁྱད་པར་མེད། ད་ད་རིང་འདིར་བཞག་གི་ཡིན་ད།